དད་ལྡན་ཆོས་ཞུ་བ་སེར་སྐྱ་མི་མང་ཡོངས་ལ་སྔ་དྲོ་བདེ་ལེགས་ཟེར་ནས་ཞུ་རྒྱུ་དང་། དེ་ནས་རྣམ་པ་ལྷན་རྒྱས་ཚོ་ལ་གསལ་བསྒྲགས་ཅིག་ཞུ་ཡ་ལ། དེ་ནས་བཀའ་བརྒྱུད་སྨོན་ལམ་གྱི་མཛད་རིམ་ལྟར་དུ་བྱས་པ་ཡིན་ན། विश्व शान्तिका अग्रदूत शाक्यमुनि गौतम बुद्धले महाबोधि ज्ञान प्राप्त गर्नुभएको अर्थात् बुद्धत्व प्राप्त गर्नुभएको महापवित्र तीर्थस्थल बोधगयामा आयोजना हुन गइरहेको 40औँ अन्तर्राष्ट्रिय कज्यू मोनलमको पूर्व धर्म प्रवचन कार्यक्रममा सहभागी जनाउनुभएका परम पूजनीय शिलानायक गोछरी ग्याछा रिम्पोछेज्यूको प्रमुख उपस्थितिमा उपस्थित हुनुभएका अन्य रिम्पोछेज्यूहरू, त्यसै गरी टुल्कु, खेम्बु, भिक्षु भिक्षुणीगण र श्रद्धालु भक्तजनहरू लगायत विभिन्न देश विदेशबाट सहभागी जनाउनुभएका सम्पूर्ण श्रद्धालु महानुभावज्यूहरूमा 40औँ अन्तर्राष्ट्रिय कज्यू मोनलमको पूर्व धर्म प्रवचन कार्यक्रममा हार्दिक स्वागत जनाउँदै शुभ बिहानीका साथ ट्रस्टीलेख व्यक्त गर्न चाहन्छु। उक्त पूर्व धर्म प्रवचन कार्यक्रम अलिकति परिवर्तन भएको छ, भएको यहाँहरूलाई जानकारी गराउन चाहन्छु। बिहान 8 बजेदेखि बाधा विदारक तारा स्तुति अर्थात् भर्सन डोसुमको पाठ पर्नेछ भने दिउँसोदेखि मात्रै धर्म प्रवचन कार्यक्रम रहेको यहाँलाई जानकारी गराउँदछु। धन्यवाद। ཡང་འཛིན་མཆོག་གི་དངོས་གྲུབ་བརྙེས། པདྨ་འབྱུང་གནས་ཞེས་སུ། འཁོར་དུ་མཁའ་འགྲོ་མང་པོས་བསྐོར། ཁྱོད་ཀྱི་རྗེས་སུ་ གྲུབ་ནས། བྱིན་གྱིས་བརླབ་ཕྱིར་གཤེགས་སུ་གསོལ། གུ་རུ་པདྨ་སིདྡྷི་ཧཱུྃ། ཨོཾ་ཨཱཿཧཱུྃ་བཛྲ་གུ་རུ་པདྨ་སིདྡྷི་ཧཱུྃ། ཆོས་སྐུའི་སྣང་བ་མཐའ་ཡས་ལ་གསོལ་བ་འདེབས། ལོངས་སྐུ་ཐུགས་རྗེ་ཆེན་པོ་ལ་གསོལ་བ་འདེབས། སྤྲུལ་སྐུ་པདྨ་འབྱུང་གནས་ལ་གསོལ་བ་འདེབས། བདག་གི་བླ་མ་ངོ་མཚར་གྲུབ་པའི། རྒྱ་གར་ཡུལ་དུ་སྐུ་འཁྲུངས་དུས་མཚམས་ཚེ། བོད་ཡུལ་དབུས་སུ་ཞབས་བྱོན་དྲན་པ་འདུག། ཨོ་རྒྱན་ཡུལ་དུ་སྐུ་བཞུགས་འགྲོ་དོན་མཛད། ཐུགས་རྗེས་བདག་ལ་བྱིན་གྱིས་རློབས། བརྩེ་བས་བདག་སོགས་ལམ་སྣ་དྲོངས། དགོངས་པས་བདག་ལ་དངོས་གྲུབ། ནུས་པས་བདག་སོགས་བར་ཆད་སོལ། ཕྱི་ཡི་བར་ཆད་ཕྱི་རུ་སོལ། ནང་གི་བར་ཆད་ནང་དུ་སོལ། གསང་བའི་བར་ཆད་དབྱིངས་སུ་སོལ། གུས་པས་ཕྱག་འཚལ་སྐྱབས་སུ་མཆི། ཨོཾ་ཨཱཿཧཱུྃ་བཛྲ་གུ་རུ་པདྨ་སིདྡྷི་ཧཱུྃ། སྐུ་ཡི་ངོ་མཚར་མཐོང་བའི་ཚེ། གཡས་པས་རཱ་ཏྲའི་ཕྱག་རྒྱ་ཅན། གཡོན་པས་འགུགས་པའི་ཕྱག་རྒྱ་མཛད། ཞལ་བགྲད་མཆེ་གཙིགས་གྱེན་ལ་གཟིགས། རྒྱལ་བའི་གདུང་འཛིན་འགྲོ་བའི་མགོན། ཐུགས་རྗེས་བདག་ལ་བྱིན་གྱིས་རློབས། བརྩེ་བས་བདག་སོགས་ལམ་སྣ་དྲོངས། དགོངས་པས་བདག་ལ་དངོས་གྲུབ། ནུས་པས་བདག་སོགས་བར་ཆད་སོལ། ཕྱི་ཡི་བར་ཆད་ཕྱི་རུ་སོལ། ནང་གི་བར་ཆད་ནང་དུ་སོལ། གསང་བའི་བར་ཆད་དབྱིངས་སུ་སོལ། གུས་པས་ཕྱག་འཚལ་སྐྱབས་སུ་མཆི། ཨོཾ་ཨཱཿཧཱུྃ་བཛྲ་གུ་རུ་པདྨ་སིདྡྷི་ཧཱུྃ། དམ་ཆོས་རིན་ཆེན་གསན་པའི་ཚེ། སྐུ་གཟུགས་འོད་ཟེར་མདངས་དང་ལྡན། ཕྱག་གཡས་སྡེ་སྣོད་གླེགས་བམ། གཡོན་པས་ཕུར་པའི་པོ་ཏི་བསྣམས། ཟབ་མོའི་ཆོས་རྣམས་ཐུགས་སུ་ཆུད། ཡང་ལེ་ཤོད་ཀྱི་པཎྜི་ཏ། ཐུགས་རྗེས་བདག་ལ་བྱིན་གྱིས་རློབས། བརྩེ་བས་བདག་སོགས་ལམ་སྣ་དྲོངས། དགོངས་པས་བདག་ལ་དངོས། ནུས་པས་བདག་སོགས་བར་ཆད་སོལ། ཕྱི་ཡི་བར་ཆད་ཕྱི་རུ་སོལ། ནང་གི་བར་ཆད་ནང་དུ་སོལ། གསང་བའི་བར་ཆད་དབྱིངས་སུ་སོལ། གུས་པས་ཕྱག་འཚལ་སྐྱབས་སུ་མཆི། ཨོཾ་ཨཱཿཧཱུྃ་བཛྲ་གུ་རུ་པདྨ་སིདྡྷི། དམ་ཅན་དམ་ལ་བཏགས་པའི་ཚེ། དྲི་མེད་གནས་མཆོག་ཉམས་རེ་དགའ། རྒྱ་གར་བོད་ཡུལ་ས་མཚམས་སུ། བྱིན་གྱིས་བརླབས་ནས་བྱོན་པའི་ཚེ། ཁྲི་སྲོང་བོད་ཉིད་བསྟན་པའི་རིར། མེ་ཏོག་པདྨ་དགུན་དབྱངས་ཅན། ཆུ་མིག་བྱང་ཆུབ་བདུད་རྩིའི་ཆུ། དེ་སྟེང་དེ་ཡི་གནས་མཆོག་སུ། ལྕེ་མཆོག་ཚུལ་བཟང་ཆོས་གོས་སོགས། ཕྱག་གཡས་རྡོ་རྗེ་རྩེ་དགུ་བསྣམས། གཡོན་པས་རིན་ཆེན་ཟ་མ་ཏོག། རཀྟ་བདུད་རྩི་ནང་དུ་བཏང་། མཁའ་འགྲོ་དམ་ཅན་དམ་ལ་བཏགས། ཡི་དམ་ཞལ་གཟིགས་དངོས་གྲུབ་བརྙེས། ཐུགས་རྗེས་བདག་ལ་བྱིན་གྱིས་རློབས། བརྩེ་བས་བདག་སོགས་ལམ་སྣ་དྲོངས། དགོངས་པས་བདག་ལ་དངོས་གྲུབ་སྩོལ། ནུས་པས་བདག་སོགས་བར་ཆད་སོལ། ཕྱི་ཡི་བར་ཆད་ཕྱི་རུ་སོལ། ནང་གི་བར་ཆད་ནང་དུ་སོལ། གསང་བའི་བར་ཆད་དབྱིངས་སུ་སོལ། གུས་པས་ཕྱག་འཚལ་སྐྱབས་སུ་མཆི། ཨོཾ་ཨཱཿཧཱུྃ་བཛྲ་གུ་རུ་པདྨ་སིདྡྷི། རྒྱལ་བའི་བསྟན་པ་བཙུགས་པའི་ཚེ། གཡའ་རི་ནགས་ལ་སྒྲུབ་པ་མཛད། གཉན་པོ་རྣམས་ཀྱིས་དབྱིངས་སུ་སྦས། རྡོ་རྗེ་ཕྱག་རྒྱའི་ལག་རྗེས་བྲིས། དྲིལ་ཞིང་སེང་ལྡེང་ནགས་སུ་སྦས། མེ་འབར་འཁྲུགས་ཤིང་མཚོ་ཡང་། གསེར་གྱི་མུ་ཏིག་ས་གང་མཛད། གཡག་བྱ་ནག་པོ་རྡུལ་དུ་རློག། བྲན་གྱི་འདུན་མས་བདུད་ཀྱིས་ཤེས། ཐུགས་རྗེས་བདག་ལ་བྱིན་གྱིས་རློབས། བརྩེ་བས་བདག་སོགས་ལམ་སྣ་དྲོངས། དགོངས་པས་བདག་ལ་དངོས་གྲུབ་སྩོལ། ནུས་པས་བདག་སོགས་བར་ཆད་སོལ། ཕྱི་ཡི་བར་ཆད་ཕྱི་རུ། ནང་གི་བར་ཆད་ནང་དུ་སོལ། གསང་བའི་བར་ཆད་དབྱིངས་སུ་སོལ། གུས་པས་ཕྱག་འཚལ་སྐྱབས་སུ་མཆི། ཨོཾ་ཨཱཿཧཱུྃ་བཛྲ་གུ་རུ་པདྨ་སིདྡྷི་ཧཱུྃ། སྲིན་པོའི་ཁ་གནོན་མཛད་པའི་ཚེ། ཆེ་ཆུང་སྤྲུལ་སྐུའི་ཆ་ལུགས་ཅན། ཡ་མཚན་གཟུགས་བཟང་ཁ་དོག་ལེགས། མཚན་བྲིས་དབུ་སྐྲ་སེར་ལ་མཛེས། དགུང་ལོ་16ལོན་པའི་ཚེ། རིན་ཆེན་རྒྱན་ཆ་སྣ་ཚོགས་སོགས། འཇའ་ཡི་འཁར་བའི་ཕོར་པ་བསྣམས། བདུད་དང་སྲིན་པོའི་ཁ་གནོན་མཛད། གཡོན་པས་སེང་ལྡེང་ཕོར་པ་བསྣམས། མོས་པའི་བུ་ལ་སྲུང་སྐྱོབ། མགུལ་ན་འཇའ་ཡི་ཕོར་པ་བསྣམས། ཡི་དམ་ལྷ་དང་གཉིས་སུ་མེད། གཉིས་མེད་སྤྲུལ་སྐུ་འཛམ་གླིང་གི། རྡོ་རྗེ་བདག་ལ་བྱིན་གྱིས་རློབས། བརྩེ་བས་བདག་སོགས་ལམ་སྣ་དྲོངས། དགོངས་པས་བདག་ལ་དངོས་གྲུབ་སྩོལ། ནུས་པས་བདག་སོགས་བར་ཆད་སོལ། ཕྱི་ཡི་བར་ཆད་ཕྱི་རུ་སོལ། ནང་གི་བར་ཆད་ནང་དུ་སོལ། གསང་བའི་བར་ཆད་དབྱིངས་སུ་སོལ། མགོན་པོའི་ཞབས་སུ་སྐྱབས་སུ་མཆི། ཨོཾ་ཨཱཿཧཱུྃ་བཛྲ་གུ་རུ་པདྨ་སིདྡྷི། འདྲེ་ཡི་ཡུལ་དུ་དགོངས་པའི་རྩལ། མེ་དཔུང་ཤུགས་ཀྱིས་ས་གཞི་ལ། འདབ་བརྒྱ་གངས་ཀྱི་མཚོ་ནང་དུ། པདྨའི་སྟེང་དུ་སད་སེར་པདྨའི་ནང་ན་དགོངས་པ་མཛད། ཚེ་ཡང་པདྨ་འབྱུང་གནས། རྫོགས་པའི་སངས་རྒྱས་དངོས་སུ་བྱོན། དེ་འདྲ་སྤྲུལ་སྐུ་ཡ་མཚན་ཅན། ཐུགས་རྗེས་བདག་ལ་བྱིན་གྱིས་རློབས། བརྩེ་བས་བདག་སོགས་ལམ་སྣ་དྲོངས། དགོངས་པས་བདག་ལ་དངོས་གྲུབ་སྩོལ། ནུས་པས་བདག་སོགས་བར་ཆད་སོལ། ཕྱི་ཡི་བར་ཆད་ཕྱི་རུ་སོལ། ནང་གི་བར་ཆད་ནང་དུ་སོལ། གསང་བའི་བར་ཆད་དབྱིངས་སུ་སོལ། མགོན་པོའི་ཞབས་སུ་སྐྱབས་སུ་མཆི། ཨོཾ་ཨཱཿཧཱུྃ་བཛྲ་གུ་རུ་པདྨ་སིདྡྷི། བོད་ཀྱི་ཉི་མ་མཛད་པའི་ཚེ། དད་ལྡན་འགྲོ་བ་འདྲེན་པའི་དཔལ། གང་ལ་གང་འདུལ་སྐུར་སྟོན་ནས། ཙང་ག་ལ་ཡི་ལ་ཐོག་ཏུ། སྒྲོལ་བའི་དགེ་བསྙེན་དམ་ལ་བཏགས། ཡུལ་ནི་ཚ་བའི་ཚ་ཤོད་དུ། ལྷ་ཡི་དགེ་བསྙེན་དྲེགས་པ་ཅན། 21 དམ་ལ་བཏགས། མ་ཡུལ་དེ་ཡི་བྱམས་སྤྲིན་དུ། དགེ་སློང་བཞི་ལ་དངོས་གྲུབ་གནང་། ཁྱད་པར་འཕགས་པའི་རིག་འཛིན་མཆོག། ཐུགས་རྗེས་བདག་ལ་བྱིན་གྱིས། བརྩེ་བས་བདག་སོགས་ལམ་སྣ་དྲོངས། དགོངས་པས་བདག་ལ་དངོས་གྲུབ། ནུས་པས་བདག་སོགས་བར་ཆད་སོལ། ཕྱི་ཡི་བར་ཆད་ཕྱི་རུ་སོལ། ནང་གི་བར་ཆད་ནང་དུ་སོལ། གསང་བའི་བར་ཆད་དབྱིངས་སུ། མགོན་པོའི་ཕྱག་འཚལ་སྐྱབས་སུ་མཆི། ཨོཾ་ཨཱཿཧཱུྃ་བཛྲ་གུ་རུ་པདྨ་སིདྡྷི་ཧཱུྃ། དཔལ་མོ་ཐང་གི་དཔལ་ཐང་དུ། བརྟན་མ་12དམ་ལ། བོད་ཡུལ་ཁ་ལེ་ལ་ཐོག་ཏུ། གངས་དཀར་ཤ་མེད་དམ་ལ། འདམ་ཤོད་ལ་བོད་གཉན་དྲུང་དུ། ཐང་ལ་ཡར་ཤོད་དམ་ལ། ཧས་པོ་རི་ཡི་ཡང་ཁོང་དུ། ལྷ་སྲིན་ཐམས་ཅད་དམ་ལ་བཏགས། ཆེ་བའི་ལྷ་འདྲེ་ཐམས་ཅད་ཀྱིས། ལ་ལའི་སྲོག་གི་སྙིང་པོ། ལ་ལས་བསྟན་པ་སྲུང་བར་བྱེད། ལ་ལས་བྲན་དུ་ཁས་བླངས་བྱེད། མཐུ་དང་རྫུ་འཕྲུལ་སྟོབས་པོ་ཆེ། ཐུགས་རྗེས་བདག་ལ་བྱིན་གྱིས་རློབས། བརྩེ་བས་བདག་སོགས་ལམ་སྣ་དྲོངས། དགོངས་པས་བདག་ལ་དངོས་གྲུབ་སྩོལ། ནུས་པས་བདག་སོགས་བར་ཆད་སོལ། ཕྱི་ཡི་བར་ཆད་ཕྱི་རུ་སོལ། ནང་གི་བར་ཆད་ནང་དུ་སོལ། གསང་བའི་བར་ཆད་དབྱིངས་སུ་སོལ། མགོན་པོའི་ཕྱག་འཚལ་སྐྱབས་སུ་མཆི། ཨོཾ་ཨཱཿཧཱུྃ་བཛྲ་གུ་རུ་པདྨ་སིདྡྷི་ཧཱུྃ། དམ་པ་ཆོས་ཀྱི་བསྟན་པ་ནི། རྒྱལ་མཚན་ལྟ་བུར་བཙུགས་པའི་ཚེ། བསམ་ཡས་མ་བཞེངས་ལྷུན་གྱིས། རྒྱལ་པོའི་དགོངས་པ་མཐར་ཕྱིན་ཚེ། སྐྱེས་མཆོག་གསུམ་གྱི་མཚན་ཡང་གསོལ། གཅིག་ནི་པདྨ་འབྱུང་གནས་ཞེས། གཅིག་ནི་པདྨ་སམ་བྷ་ཝ། གཅིག་ནི་མཚོ་སྐྱེས་རྡོ་རྗེ་ཞེས། གསང་མཚན་རྡོ་རྗེ་དྲག་པོ་རྩལ། ཐུགས་རྗེས་བདག་ལ་བྱིན་གྱིས་རློབས། བརྩེ་བས་བདག་སོགས་ལམ་སྣ། དགོངས་པས་བདག་ལ་དངོས་གྲུབ་སྩོལ། ནུས་པས་བདག་སོགས་བར་ཆད་སོལ། ཕྱི་ཡི་བར་ཆད་ཕྱི་རུ་སོལ། ནང་གི་བར་ཆད་ནང་དུ་སོལ། གསང་བའི་བར་ཆད་དབྱིངས་སུ་སོལ། མགོན་པོའི་ཕྱག་འཚལ་སྐྱབས་སུ། ཨོཾ་ཨཱཿཧཱུྃ་བཛྲ་གུ་རུ་པདྨ་སིདྡྷི། བསམ་ཡས་མཆིམས་ཕུར་སྒྲུབ་པ་མཛད། ཇི་སྙེད་རྡོ་རྗེའི་དངོས་གྲུབ་རྣམས། སྒྱུ་ལུས་ཐར་པའི་ལམ་ལ་འགོད། འདུལ་ཚུལ་བོན་གྱི་བསྟན་པ། ཆོས་སྐུ་དྲི་མེད་རིན་ཆེན་ལྡན། སྐལ་ལྡན་སངས་རྒྱས་ས་ལ་འགོད། ཐུགས་རྗེས་བདག་ལ་བྱིན་གྱིས་རློབས། བརྩེ་བས་བདག་སོགས་ལམ་སྣ་དྲོངས། དགོངས་པས་བདག་ལ་དངོས་གྲུབ་སྩོལ། ནུས་པས་བདག་ལ་སོགས་བར་ཆད་སོལ། ཕྱི་ཡི་བར་ཆད་ཕྱི་རུ་སོལ། ནང་གི་བར་ཆད་ནང་དུ་སོལ། གསང་བའི་བར་ཆད་དབྱིངས་སུ་སོལ། གུས་པས་ཕྱག་འཚལ་སྐྱབས་སུ་མཆི། ཨོཾ་ཨཱཿཧཱུྃ་བཛྲ་གུ་རུ་པདྨ་སིདྡྷི་ཧཱུྃ། དེ་ནས་ཨོ་རྒྱན་ཡུལ་དུ་བྱོན། ད་ལྟ་སེམས་དཔའི་ག་ནས་མི་ལས་ལྷར་གྱུར་ཡ་མཚན་ཅན། སྤྱོད་པ་རྨད་བྱུང་ངོ་མཚར་ཅན། མཐུ་དང་རྫུ་འཕྲུལ་སྟོབས་པོ་ཆེ། ཐུགས་རྗེས་བདག་ལ་བྱིན་གྱིས་རློབས། བརྩེ་བས་བདག་སོགས་ལམ་སྣ་དྲོངས། དགོངས་པས་བདག་ལ་དངོས་གྲུབ། འདུན་པས་བདག་སོགས་བར་ཆད་སོལ། ཕྱི་ཡི་བར་ཆད་ཕྱི་རུ་སོལ། ནང་གི་བར་ཆད་ནང་དུ་སོལ། གསང་བའི་བར་ཆད་དབྱིངས་སུ་སོལ། གུས་པས་ཕྱག་འཚལ་སྐྱབས་སུ་མཆི། ཨོཾ་ཨཱཿཧཱུྃ་བཛྲ་གུ་རུ་པདྨ་སིདྡྷི་ཧཱུྃ། སྐུ་གསུང་ཐུགས་ལྡན་འགྲོ་བ་འདྲེན་པའི་སྒྲིབ་པ་ཀུན་སྤངས་ཁམས་གསུམ་ས་ལེར། དངོས་གྲུབ་མཆོག་བརྙེས་བདེ་ཆེན་མཆོག་གི་སྐུ། བྱང་ཆུབ་སྒྲུབ་པའི་བར་ཆད་ངེས་པར་སེལ། ཐུགས་རྗེས་བདག་ལ་བྱིན་གྱིས་རློབས། བརྩེ་བས་བདག་སོགས་ལམ་སྣ་དྲོངས། དགོངས་པས་བདག་ལ་དངོས་གྲུབ་སྩོལ། འདུན་པས་བདག་སོགས་བར་ཆད་སོལ། ཕྱི་ཡི་བར་ཆད་ཕྱི་རུ་སོལ། ནང་གི་བར་ཆད་ནང་དུ་སོལ། གསང་བའི་བར་ཆད་དབྱིངས་སུ་སོལ། གུས་པས་ཕྱག་འཚལ་སྐྱབས་སུ་མཆི། ཨོཾ་ཨཱཿཧཱུྃ་བཛྲ་གུ་རུ་པདྨ་སིདྡྷི་ཧཱུྃ། ཨོཾ་ཨཱཿཧཱུྃ་བཛྲ་གུ་རུ་པདྨ་ཐོད་ཕྲེང་རྩལ། བཛྲ་ས་མ་ཡ་ཛཿ་སིདྡྷི་ཕ་ལ་ཧཱུྃ། ཨེ་མ་ཧོ། ནུབ་ཕྱོགས་བདེ་བ་ཅན་གྱི་ཞིང་ཁམས་སུ། སྣང་བ་མཐའ་ཡས་ཐུགས་རྗེ་བྱིན་རླབས་གཡོ། འགྲོ་ཀུན་པདྨ་འབྱུང་གནས་བྱིན་བརླབས་ཏེ། འཛམ་བུ་གླིང་དུ་འགྲོ་བའི་དོན་ལ། འགྲོ་དོན་རྒྱུན་ཆད་མེད་པའི་ཐུགས་རྗེ་ཅན། ཨོ་རྒྱན་པདྨ་འབྱུང་གནས་ལ་གསོལ་བ་འདེབས། བསམ་པ་ལྷུན་གྱིས་འགྲུབ་པར་བྱིན་གྱིས་རློབས། རྒྱལ་པོ་ཁྲི་སྲོང་ལྡེའུ་བཙན་མན་ཆད། ཆོས་རྒྱལ་གདུང་བརྒྱུད་མཐའ་ལ་མ་སྟོངས་བར། དུས་གསུམ་རྒྱུན་ཆད་མེད་པར་བྱིན་གྱིས་རློབས། བོད་ཀྱི་ཆོས་སྐྱོང་རྒྱལ་པོ་གཉན་ཆེན་པོ། རྒྱལ་པོ་ཆོས་སྤྱོད་སྐྱོང་བའི་ཐུགས་རྗེ། ཨོ་རྒྱན་པདྨ་འབྱུང་གནས་ལ་གསོལ་བ་འདེབས། བསམ་པ་ལྷུན་གྱིས་འགྲུབ་པར་བྱིན་གྱིས་རློབས། སྐུ་ནི་ལྷོ་ནུབ་སེམས་དཔའི་བཀའ་ནན་མཛད། ཐུགས་རྗེས་བོད་ཀྱི་སེམས་ཅན་ཡོངས་ལ། མ་རིག་ལོག་པའི་སེམས་ཅན་འདྲེན་པའི་དཔལ། ཉོན་མོངས་དུག་གི་སེམས་ཅན་ཐབས་ཀྱིས། བརྩེ་གདུང་རྒྱུན་ཆད་མེད་པའི་ཐུགས་རྗེ་ཅན། ཨོ་རྒྱན་པདྨ་འབྱུང་གནས་ལ་གསོལ་བ། བསམ་པ་ལྷུན་གྱིས་འགྲུབ་པར་བྱིན་གྱིས་རློབས། དོན་གཉིས་གཉིས་མེད་མཐའ་ལ་ཐུག་པའི། ནམ་རེ་དགུང་རེ་བོད་ཀྱི་དོན་ལ་བྱོན། ཉི་ཟེར་ཆར་དུ་ཐང་ལ་ཆིབས་ཏེ། ཡར་ངོ་ཚེས་བཅུ་དུས་བཟང་དངོས་སུ་བྱོན། འགྲོ་དོན་སྟོབས་ཆེན་མཛད་པའི་ཐུགས་རྗེ་ཅན། ཨོ་རྒྱན་པདྨ་འབྱུང་གནས་ལ་གསོལ་བ་འདེབས། བསམ་པ་ལྷུན་གྱིས་འགྲུབ་པར་བྱིན་གྱིས་རློབས། ང་རྒྱལ་ཐ་མལ་རྩོད་དུས་སྙིགས་མ་ལ། སེམས་ཅན་ཐམས་ཅད་ཉོན་མོངས་དུག་ལྔ། ཉོན་མོངས་ཆོས་ཉོན་དུག་ལྔ་རང་རྒྱུད་གཅོད། དེ་འདྲའི་དོན་རྣམས་གུ་རུའི་ཐུགས་རྗེ། དེ་དོན་མཐོ་རིས་འདྲེན་པའི་ཐུགས་རྗེ་ཅན། ཨོ་རྒྱན་པདྨ་འབྱུང་གནས་ལ་གསོལ་བ་འདེབས། བསམ་པ་ལྷུན་གྱིས་འགྲུབ་པར་བྱིན་གྱིས་རློབས། ཧོར་སོག་འཇིགས་པའི་དམག་གིས་མཐའ་བསྐོར། ཆོས་འཁོར་སྙིང་པོ་གཅིག་ལ་འདོམས་པའི་ཚེ། ཡིད་གཉིས་ཐེ་ཚོམ་མེད་པར་གསོལ་བ་འདེབས། ཨོ་རྒྱན་ལྷ་སྲིན་སྡེ་བརྒྱད་འཁོར་གྱིས་བསྐོར། ཧོར་སོག་དམག་དཔུང་འདེད་པར་ཐེ་ཚོམ། ཨོ་རྒྱན་པདྨ་འབྱུང་གནས་ལ་གསོལ་བ་འདེབས། བསམ་པ་ལྷུན་གྱིས་འགྲུབ་པར་བྱིན་གྱིས། སེམས་ཅན་རྒྱུད་ལ་འཇིགས་པའི་ནད་བྱུང་ཚེ། མི་བཟད་སྡུག་བསྔལ་ནད་ཀྱིས་ཉེན་པ། ཡིད་གཉིས་ཐེ་ཚོམ་མེད་པར་གསོལ་བ་འདེབས། ཨོ་རྒྱན་སྨན་གྱི་བླ་དང་དབྱེར་མེད་པའི། ཚེ་ཟད་མ་ཡིན་བར་ཆད་ངེས་པར་སེལ། ཨོ་རྒྱན་པདྨ་འབྱུང་གནས་ལ་གསོལ་བ་འདེབས། བསམ་པ་ལྷུན་གྱིས་འགྲུབ་པར་བྱིན་གྱིས་རློབས། འབྱུང་བ་དགྲ་ལ་ས་ཆུ་མཉམ་པའི་ཚེ། སེམས་ཅན་མུ་གེ་ནད་ཀྱིས་ཉེན་པ་ན། ཡིད་གཉིས་ཐེ་ཚོམ་མེད་པར་གསོལ་བ་འདེབས། ཨོ་རྒྱན་མཁའ་འགྲོའི་ནོར་ལྷའི་ཚོགས་དང་བཅས། དབུལ་ཕོངས་བཀྲེས་སྐོམ་སེལ་བར་ཐེ་ཚོམ་མེད། ཨོ་རྒྱན་པདྨ་འབྱུང་གནས་ལ་གསོལ་བ་འདེབས། བསམ་པ་ལྷུན་གྱིས་འགྲུབ་པར་བྱིན་གྱིས། ལས་ཅན་སྒྲུབ་པའི་དོན་དུ་འདིར་འདུས་ན། དམ་ཚིག་སོ་སོ་མེད་པའི་བ་དན་གྱིས། ཡིད་གཉིས་ཐེ་ཚོམ་མེད་པར་གསོལ་བ་འདེབས། ཨོ་རྒྱན་ཡི་དམ་ལྷ་དང་དབྱེར་མེད། ཕ་ནོར་བུ་ཡིས་ལེན་པར་ཐེ་ཚོམ་མེད། ཨོ་རྒྱན་པདྨ་འབྱུང་གནས་ལ་གསོལ་བ་འདེབས། བསམ་པ་ལྷུན་གྱིས་འགྲུབ་པར་བྱིན་གྱིས་རློབས། སྦས་ཡུལ་ནགས་ཁྲོད་དབེན་ས་སྙོམས་པའི། ག་ཞར་བུ་ཡི་མཚོ་བཞིན་ལམ་ཁ་ན། ཡིད་གཉིས་ཐེ་ཚོམ་མེད་པར་གསོལ་བ། ཨོ་རྒྱན་གཞི་བདག་གཉན་པོ་འཁོར་གྱིས་བསྐོར། མཆོད་རྫས་ལྷ་རྣམས་འདྲེན་པར་ཐེ་ཚོམ། ཨོ་རྒྱན་པདྨ་འབྱུང་གནས་ལ་གསོལ་བ་འདེབས། བསམ་པ་ལྷུན་གྱིས་འགྲུབ་པར་བྱིན་གྱིས། སྟག་གཟིག་དོམ་དྲེད་དུར་ཁྲོད་བྱེ་བ་ཅན། འདྲོག་ཅིང་འཇིགས་པའི་འཕྲང་ལ་འགྲིམ་པའི་ཚེ། ཡིད་གཉིས་ཐེ་ཚོམ་མེད་པར་གསོལ་བ་འདེབས། ཨོ་རྒྱན་དཔའ་བོ་གིང་དང་སྲུང་མར། གདུག་པའི་སེམས་ཅན་སྒྲོལ་བར་ཐེ་ཚོམ་མེད། ཨོ་རྒྱན་པདྨ་འབྱུང་གནས་ལ་གསོལ་བ། བསམ་པ་ལྷུན་གྱིས་འགྲུབ་པར་བྱིན་གྱིས་རློབས། ས་ཆུ་མེ་རླུང་འབྱུང་བའི་བར་ཆད། རྒྱུད་ལ་ཉེན་ཅིང་འཇིགས་པའི་དུས་བྱུང་ཚེ། ཡིད་གཉིས་ཐེ་ཚོམ་མེད་པར་གསོལ་བ། ཨོ་རྒྱན་འབྱུང་བ་བཞི་ཡི་ལྷ་མོར་བཅས། འབྱུང་བ་རང་སར་ཞི་བར་ཐེ་ཚོམ་མེད། ཨོ་རྒྱན་པདྨ་འབྱུང་གནས་ལ་གསོལ་བ་འདེབས། བསམ་པ་ལྷུན་གྱིས་འགྲུབ་པར་བྱིན་གྱིས། ལམ་བཟང་འཇིགས་པའི་འཕྲང་ལ་འགྲིམ་པའི་ཚེ། སེམས་ཉིད་ཆགས་པ་ཆེན་པོས་ཉེན་པ། ཡིད་གཉིས་ཐེ་ཚོམ་མེད་པར་གསོལ་བ་འདེབས། ཨོ་རྒྱན་ཕྱག་རྒྱ་བཞི་ཡི་དགོངས་པར། ཚུར་མི་མངོན་ངང་ཚུལ་བླ་མར་བྱེད། ཨོ་རྒྱན་པདྨ་འབྱུང་གནས་ལ་གསོལ་བ། བསམ་པ་ལྷུན་གྱིས་འགྲུབ་པར་བྱིན་གྱིས་རློབས། གང་ཞིག་གཞལ་མེད་མ་གྱུར་མཐའ་སྐོར། མཚོན་ཆ་རྣོན་པོ་འདེབས་ཤིང་ཉེན་པ་ན། ཡིད་གཉིས་ཐེ་ཚོམ་མེད་པར་གསོལ་བ་འདེབས། ཨོ་རྒྱན་རྡོ་རྗེ་གུར་དང་ལྡན་པ་ཡིས། གཤེད་མ་བསྒྲལ་ཞིང་མཚོན་ཆ་འཐོར་བར། ཨོ་རྒྱན་པདྨ་འབྱུང་གནས་ལ་གསོལ་བ་འདེབས། བསམ་པ་ལྷུན་གྱིས་འགྲུབ་པར་བྱིན་གྱིས། ནམ་ཞིག་ཚེ་ཟད་འཆི་བའི་དུས་བྱུང་ཚེ། གནད་གཅོད་སྡུག་བསྔལ་དྲག་པོས་ཉེན་པ། ཡིད་གཉིས་ཐེ་ཚོམ་མེད་པར་གསོལ་བ་འདེབས། ཨོ་རྒྱན་སྣང་བ་མཐའ་ཡས་སྤྲུལ་པ། བདེ་བ་ཅན་གྱི་ཞིང་དུ་མཉེས་པར་བགྱི། ཨོ་རྒྱན་པདྨ་འབྱུང་གནས་ལ་གསོལ་བ། བསམ་པ་ལྷུན་གྱིས་འགྲུབ་པར་བྱིན་གྱིས་རློབས། སྒྱུ་ལུས་ཡར་བུ་ཞིག་པའི་བར་དོར། འཁྲུལ་སྣང་ཉིང་འཁྲུལ་སྡུག་བསྔལ་ཉེན་པ་ན། ཡིད་གཉིས་ཐེ་ཚོམ་མེད་པར་གསོལ་བ་འདེབས། ཨོ་རྒྱན་དུས་གསུམ་མཁྱེན་པའི་རྡོ་རྗེ་ཡིས། འཁྲུལ་སྣང་རང་སར་གྲོལ་བར་ཐེ་ཚོམ། ཨོ་རྒྱན་པདྨ་འབྱུང་གནས་ལ་གསོལ་བ་འདེབས། བསམ་པ་ལྷུན་གྱིས་འགྲུབ་པར་བྱིན་གྱིས་རློབས། གཞན་ཡང་ལས་དང་རྐྱེན་གྱིས་དབང་གྱུར་ཏེ། འཁྲུལ་སྣང་མངོན་པར་ཞེན་ཅིང་སྡུག་བསྔལ། ཡིད་གཉིས་ཐེ་ཚོམ་མེད་པར་གསོལ་བ་འདེབས། ཨོ་རྒྱན། མཁྱེན་བདེ་ཆེན་རྒྱལ་པོ་ངོ་བོ། སྡུག་བསྔལ་དྲག་པོ་རྩད་ནས་གཞིག་པར་བྱེད། ཨོ་རྒྱན་པདྨ་འབྱུང་གནས་ལ་གསོལ་བ། བསམ་པ་ལྷུན་གྱིས་འགྲུབ་པར་བྱིན་གྱིས་རློབས། ཨོ་རྒྱན་དུ་མ་བྱོན་པ་མཁྱེན་པ། ཁྱད་པར་བོད་ཀྱི་རྗེ་འབངས་མདོ་སྔགས་ལ། དད་གུས་མོས་པའི་གདུང་ཤུགས་དྲག་པོ་ཡིས། ཡིད་གཉིས་ཐེ་ཚོམ་མེད་པར་གསོལ་བ་འདེབས། ཨོ་རྒྱན་རྡོ་རྗེ་འཕོ་འགྱུར་མེད་པ། ཨོ་རྒྱན་པདྨ་འབྱུང་གནས་ལ་གསོལ་བ་འདེབས། བསམ་པ་ལྷུན་གྱིས་འགྲུབ་པར་བྱིན་གྱིས་རློབས། ཨོ་རྒྱན་རྗེས་འཇུག་འཁོར་བ་སྤོང་འདོད་ན། རྩེ་གཅིག་གདུང་བའི་གདུང་ཤུགས་དྲག་པོ་ཡིས། ཁྱེད་རིགས་ཕ་མ་བོད་འདྲེ་གདུང་དབྱངས་ཀྱིས། ཡིད་གཉིས་ཐེ་ཚོམ་མེད་པར་གསོལ་བ། ཨོ་རྒྱན་པདྨ་འབྱུང་གནས་ལ་གསོལ་བ་འདེབས། བསམ་པ་ལྷུན་གྱིས་འགྲུབ་པར་བྱིན་གྱིས་རློབས། དུས་གསུམ་སངས་རྒྱས་གུ་རུ་རིན་པོ་ཆེ། དངོས་གྲུབ་ཀུན་དང་བདེ་བ་ཆེན་པོའི། བར་ཆད་ཀུན་སེལ་མཐུ་སྟོབས་དྲག་པོ་རྩལ། གསོལ་བ་འདེབས་སོ་བྱིན་གྱིས་བརླབ་ཏུ་གསོལ། ཕྱི་ནང་གསང་བའི་བར་ཆད་ཞི་བ་དང་། བསམ་པ་ལྷུན་གྱིས་འགྲུབ་པར་བྱིན་གྱིས་རློབས། དུས་གསུམ་སངས་རྒྱས་གུ་རུ་རིན་པོ་ཆེ། དངོས་གྲུབ་ཀུན་དང་བདེ་བ་ཆེན་པོའི། བར་ཆད་ཀུན་སེལ་མཐུ་སྟོབས་དྲག་པོ་རྩལ། གསོལ་བ་འདེབས་སོ་བྱིན་གྱིས་བརླབ་ཏུ། ཕྱི་ནང་གསང་བའི་བར་ཆད་ཞི་བ་དང་། བསམ་པ་ལྷུན་གྱིས་འགྲུབ་པར་བྱིན་གྱིས། དུས་གསུམ་སངས་རྒྱས་གུ་རུ་རིན་པོ་ཆེ། དངོས་གྲུབ་ཀུན་དང་བདེ་བ་ཆེན་པོའི། བར་ཆད་ཀུན་སེལ་མཐུ་སྟོབས་དྲག་པོ་རྩལ། གསོལ་བ་འདེབས་སོ་བྱིན་གྱིས་བརླབ་ཏུ། ཕྱི་ནང་གསང་བའི་བར་ཆད་ཞི་བ་དང་། བསམ་པ་ལྷུན་གྱིས་འགྲུབ་པར་བྱིན་གྱིས་རློབས། རྒྱལ་ཀུན་དགྱེས་ཡུམ་ཆོས་དབྱིངས་ཀུན་བཟང་མ། བོད་འབངས་སྐྱོབ་པའི་མ་གཅིག་དྲིན་མོ་ཅན། དངོས་གྲུབ་མཆོག་སྩོལ་བདེ་ཆེན་མཁའ་འགྲོའི་གཙོ། ཡེ་ཤེས་མཚོ་རྒྱལ་ཞབས་ལ་གསོལ་བ། ཕྱི་ནང་གསང་བའི་བར་ཆད་ཞི་བ་དང་། བླ་མེད་སྐུ་ཚེ་བརྟན་པར་བྱིན་གྱིས་རློབས། ནད་མུག་མཚོན་ཁ་ཞི་བར་བྱིན་གྱིས་རློབས། བྱད་ཕུར་རྦོད་གཏོང་ཞི་བར་བྱིན་གྱིས། ཚེ་འཕེལ་ཤེས་རབ་རྒྱས་པར་བྱིན་གྱིས་རློབས། བསམ་པ་ལྷུན་གྱིས་འགྲུབ་པར་བྱིན་གྱིས་རློབས། པདྨ་འབྱུང་གནས་ཁྱེད་སྐུ་ཅི་འདྲ་དང་། འཁོར་དང་སྐུ་ཚེ་ཚད་དང་ཞིང་ཁམས། ཁྱོད་ཀྱི་མཚན་མཆོག་བཟང་པོ་ཅི་འདྲ་བ། དེ་འདྲ་ཁོ་ནར་བདག་སོགས་གྱུར་པར། ཁྱོད་ལ་བསྟོད་ཅིང་གསོལ་བ་བཏབ་པས། བདག་སོགས་གང་དུ་གནས་པའི་ས་ཕྱོགས། ནད་དང་དབུལ་ཕོངས་འཐབ་རྩོད་ཞི་བ་དང་། ཆོས་དང་བཀྲ་ཤིས་འཕེལ་བར་མཛད་དུ་གསོལ། ན་མོ་བྷ་ག་བ་ཏེ། སུ་མེ་རུ་ཀལྤ་རཱ་ཛཱ་ཡ་ཏ་ཐཱ་ག་ཏཱ་ཡ་ཨ་ར་ཧ་ཏེ་སམ་ཡག་སམ་བུདྡྷ་ཡ་ཏ་དྷྱཱ་ཏ། ཨོཾ་ཀལྤེ་ཀལྤེ་མ་ཧཱ་ཀལྤེ་ཀལྤེ་པ་རི་ཤོ་དྷ་ནེ་སྭཱ་ཧཱ། རྒྱ་གར་པཎ་ཆེན་བོད་ལ་བཀའ་དྲིན་ཆེ། པདྨ་འབྱུང་གནས་སྐུ་ལ་འདས་འཁྲུངས་མེད། ད་ལྟ་ལྷོ་ནུབ་སྲིན་པོའི་ཁ་གནོན། ཨོ་རྒྱན་རིན་པོ་ཆེ་ལ་མཆོད་པ། pour les Français. Si vous voulez suivre les prières en français, allez-y sur 89.9. Correction, pour les Français, c'est 99.9. 99.9. པོ་འདྲ། ལྷ་ཡི་གནས་མཆོག་ནི། དམ་ཡེ་ལྗང་གུ་ལས་གྲུབ་ཅིང་། ཟླ་ཡི་འོད་ཀྱིས་འགྲོ་བ་སྒྲོལ། སྒྲོལ་མ་འཁོར་བཅས་ཞལ་སོ་སོ། ལྷ་དང་ལྷ་མིན་མཆོད་པས་བརྒྱན། ཞབས་ཀྱི་པདྨོ་ལ་བཏུད་དེ། ཕོངས་པ་ཀུན་ལས་སྒྲོལ་མཛད་མ། སྒྲོལ་མ་ཡུམ་ལ་ཕྱག་འཚལ་ལོ། རྗེ་བཙུན་འཕགས་མ་སྒྲོལ་མ་དང་། ཕྱོགས་བཅུ་དུས་གསུམ་བཞུགས་པ་ཡི། རྒྱལ་བ་སྲས་བཅས་ཐམས་ཅད་ལ། ཀུན་ནས་དང་བས་ཕྱག་འཚལ་ལོ། མེ་ཏོག་བདུག་སྤོས་མར་མེ་དྲི། ཞལ་ཟས་རོལ་མོ་ལ་སོགས་པ། དངོས་འབྱོར་ཡིད་ཀྱིས་སྤྲུལ་ནས་འབུལ། འཕགས་མའི་ཚོགས་ཀྱིས་བཞེས་སུ་གསོལ། ཐོག་མ་མེད་ནས་ད་ལྟའི་བར། མི་དགེ་བཅུ་དང་མཚམས་མེད་ལྔ། སེམས་ནི་ཉོན་མོངས་དབང་གྱུར་པའི། སྡིག་པ་ཐམས་ཅད་བཤགས་པར་བགྱི། ཉན་ཐོས་རང་རྒྱལ་བྱང་ཆུབ་སེམས། སོ་སོར་སྐྱེ་བོ་ལ་སོགས་པའི། དུས་གསུམ་དགེ་བ་ཅི་བསགས་པའི། བསོད་ནམས་ལ་ནི་བདག་ཡི་རང་། སེམས་ཅན་རྣམས་ཀྱི་བསམ་པ་དང་། བློ་ཡི་བྱེ་བྲག་ཇི་ལྟ་བར། ཆེ་ཆུང་ཐུན་མོང་ཐེག་པ་ཡི། ཆོས་ཀྱི་འཁོར་ལོ་བསྐོར་དུ་གསོལ། འཁོར་བ་ཇི་སྲིད་མ་སྟོངས་པར། མྱ་ངན་མི་འདའ་ཐུགས་རྗེ་ཡིས། སྡུག་བསྔལ་རྒྱ་མཚོར་བྱིང་བ་ཡི། སེམས་ཅན་རྣམས་ལ་གཟིགས་སུ་གསོལ། བདག་གིས་བསོད་ནམས་ཅི་བསགས་པ། ཐམས་ཅད་བྱང་ཆུབ་མཆོག་གྱུར་ནས། རིང་པོར་མི་ཐོགས་འགྲུབ་པ་ཡི། དྲན་པའི་དཔལ་དུ་བདག་གྱུར་ཅིག་རྗེ་བཙུན་མ་འཕགས་མ་སྒྲོལ་མ་ལ་ཕྱག་འཚལ་ལོ། ཕྱག་འཚལ་སྒྲོལ་མ་མྱུར་མ་དཔའ་མོ། སྤྱན་རས་སྐད་ཅིག་གློག་དང་འདྲ། འཇིག་རྟེན་གསུམ་མགོན་ཆོས་ཀྱི་ཕྱག་རྒྱའི། གེ་སར་བྱེ་བ་ལས་ནི་བྱུང་། ཕྱག་འཚལ་སྟོན་གྱི་ཟླ་བ་ཀུན་ཏུ། གང་བ་བརྒྱ་ནི་བརྩེགས་པའི་ཞབས། སྐར་མ་སྟོང་ཕྲག་ཚོགས་པ་རྣམས་ཀྱིས། རབ་ཏུ་ཕྱེ་བའི་འོད་རབ་འབར། ཕྱག་འཚལ་གསེར་སྔོ་ཆུ་མིག་སྐྱེས་ཀྱི། པདྨའི་ཕྱག་ནི་རྣམ་པར་རྒྱས། སྦྱིན་པ་བརྩོན་འགྲུས་དཀའ་ཐུབ་ཞི་བ། བཟོད་པ་བསམ་གཏན་སྤྱོད་ཡུལ་ཡིན། ཕྱག་འཚལ་དེ་བཞིན་གཤེགས་པའི་གཙུག་ཏོར། མཐའ་ཡས་རྣམ་པར་རྒྱལ་བ་སྤྱོད། མ་ལུས་ཕ་རོལ་ཕྱིན་པ་ཐོབ་པའི། རྒྱལ་བའི་སྲས་ཀྱིས་ཤིན་ཏུ་བསྟེན། ཕྱག་འཚལ་དུས་མཐའ་རབ་དབང་ཡུལ་གྱི། དུས་དང་ཕྱོགས་དང་ནམ་མཁའ་གང་། འཇིག་རྟེན་བདུན་པོ་ཞབས་ཀྱིས་མནན་ཏེ། ལུས་པ་མེད་པར་འགུགས་པར་ནུས། ཕྱག་འཚལ་བརྒྱ་བྱིན་མེ་ལྷ་ཚངས་པ། རླུང་ལྷ་སྣ་ཚོགས་དབང་ཕྱུག་སྤྱོད། འབྱུང་པོ་རོ་ལངས་དྲི་ཟ་རྣམས་དང་། གནོད་སྦྱིན་ཚོགས་ཀྱིས་མདུན་ནས་བསྟེན། ཕྱག་འཚལ་བདེ་བྱེད་ཕྱག་དང་དཔལ་གྱི། ཕ་རོལ་ཁྲོ་རྒོད་རབ་ཏུ་འཇོམས། ཡི་གུམ་ཡུལ་ཀྱང་ཞབས་ཀྱིས་མནན་ཏེ། ལུས་པ་འཕྲོག་པ་ཤིན་ཏུ་འབར། ཕྱག་འཚལ་ཏུ་རེ་འཇིགས་པ་ཆེན་པོ། བདུད་ཀྱི་དཔའ་བོ་རྣམ་པར་འཇོམས། ཆུ་སྐྱེས་ཕྱག་ནི་ཁྲོ་གཉེར་ལྡན། དགྲ་བོ་ཐམས་ཅད་མ་ལུས་གསོད། ཕྱག་འཚལ་དཀོན་མཆོག་གསུམ་མཚོན་ཕྱག་རྒྱའི། སོར་མོས་ཐུགས་ཀར་རྣམ་པར་བརྒྱན། མ་ལུས་ཕྱོགས་ཀྱི་འཁོར་ལོས་བརྒྱན་པའི། རང་གི་འོད་ཀྱི་ཚོགས་རྣམས་འཕྲོ། ཕྱག་འཚལ་རབ་ཏུ་དགའ་བའི་བརྗིད་ཀྱིས། དབུ་རྒྱན་འོད་ཀྱི་ཕྲེང་བ་འབེབས། བཞད་པ་རབ་བཞད་དུང་རྣ་ར་ཡིས། བདུད་དང་འཇིག་རྟེན་དབང་དུ་མཛད། ཕྱག་འཚལ་ས་གཞི་སྐྱོང་བའི་ཚོགས་རྣམས། ཐམས་ཅད་འགུགས་པར་ནུས་པ་ཉིད། ཁྲོ་གཉེར་གཡོ་བའི་ཡིད་ཀྱི་དབང་གིས། ཕོངས་པ་ཐམས་ཅད་རྣམ་པར་སྒྲོལ། ཕྱག་འཚལ་ཟླ་བའི་དུམ་བུའི་འོད་ཀྱིས། བརྒྱན་པ་ཐམས་ཅད་ཤིན་ཏུ་འབར། རལ་པའི་ཁྲོད་ན་འོད་དཔག་མེད་ལས། ཐག་པ་བཞིན་དུ་འོད་ནི་མཛད། ཕྱག་འཚལ་བསྐལ་པ་ཐ་མའི་མེ་ལྟར། འབར་བའི་ཕྲེང་བའི་དབུས་ན་གནས། གཡས་བརྐྱང་གཡོན་བསྐུམ་ཀུན་ནས་བསྐོར། དགྲ་ཡི་དཔུང་ནི་རྣམ་པར་འཇོམས། ཕྱག་འཚལ་ས་གཞིའི་ངོས་ན་ཕྱག་རྒྱའི། མཐིལ་གྱིས་གནོན་ཅིང་ཞབས་ཀྱིས་བརྡུང་། ཁྲོ་གཉེར་ཅན་མཛད་ཡིད་ཀྱི་དབང་གིས། རིམ་པ་བདུན་པོ་རྣམས་ནི་འགེམས། ཕྱག་འཚལ་བདེ་མ་དགྱེས་མ་ཞི་མ། མྱ་ངན་འདས་ཞི་སྤྱོད་ཡུལ་ཉིད། སྭཱ་ཧཱ། ཨོཾ་དང་ཡང་དང་ལྡན་པའི་སྡིག་པ་ཆེན་པོ་འཇོམས་པ་ཉིད། ཕྱག་འཚལ་ཀུན་ནས་ཀུན་རབ་དགའ་བའི་སྒྲ་ཡིས་ལུས་ནི་རབ་ཏུ་བརྒྱན། ཡིད་ཀྱིས་མཆོད་པའི་ངག་ནི་བཀོད་པའི་རིག་པ་དབང་ལས་སྒྲོལ་མ་ཉིད། ཕྱག་འཚལ་ཏུ་རེ་ཞབས་ནི་བརྡབས་པའི་ཧཱུྃ་གི་རྣམ་པའི་ས་བོན། རི་རབ་མན་དཱ་ར་དང་འབིགས་འཇིག་རྟེན་གསུམ་ན་གཡོ་བ་ཉིད། ཕྱག་འཚལ་ལྷ་ཡི་མཚོ་ཡི་རྣམ་པའི་རི་དྭགས་མཐའ་ཅན་ཕྱག་ན་བསྣམས། ཏཱ་ར་གཉིས་བརྗོད་བོན་ཉིད་དབྱིངས་ཀྱི་དུག་རྣམས་མ་ལུས་པ་ནི་སེལ། ཕྱག་འཚལ་ལྷ་ཡི་བསོད་ནམས་རྒྱལ་པོ་ལྷ་དང་མིའམ་ཅི་ཡི་གདན། ཀུན་ནས་གོ་ཆ་དཀའ་བའི་བརྗིད་ཀྱིས་ཚུལ་དང་སྨོན་ལམ་ངན་པ་སེལ། ཕྱག་འཚལ་ཉི་མ་ཟླ་བ་རྒྱས་པའི་ཇི་སྙེད་པ་ལ་འོད་རབ་གསལ། ཨ་ར་གཉིས་བརྗོད་ཏུཏྟཱ་ར་ཡིས་ཤིན་ཏུ་དྲག་པོའི་རིམས་ནི་སེལ། ཕྱག་འཚལ་དེ་ཉིད་བསོད་ནམས་བཀོད་པའི་ཞི་བའི་མཐུ་དང་ཡང་དག་ལྡན། རླུང་དང་རོ་ལངས་གནོད་སྦྱིན་ཚོགས་རྣམས་འཇོམས་པ་ཏུ་རེ་རབ་མཆོག་ཉིད། རྩ་བའི་སྔགས་ཀྱི་བསྟོད་པ་སྟེ། ཕྱག་འཚལ་བ་ནི་21། ཨོཾ་རྗེ་བཙུན་མ་འཕགས་མ་སྒྲོལ་མ་ལ་ཕྱག་འཚལ་ལོ། ཕྱག་འཚལ་སྒྲོལ་མ་མྱུར་མ་དཔའ་མོ། སྤྱན་ནི་བརྒྱད་གཅིག་གློག་དང་འདྲ་མ། འཇིག་རྟེན་གསུམ་མགོན་ཆོས་ཀྱི་དབྱངས་ཀྱི། རྒྱལ་སྲས་བྱེ་བ་ལས་ནི་བྱུང་མ། ཕྱག་འཚལ་སྟོན་གྱི་ཟླ་བ་ཀུན་ཏུ་གང་བ། གྱུར་ནས་གཙིགས་པའི་ཞལ་མ། སྐར་མ་སྟོང་ཕྲག་ཚོགས་པ་རྣམས་ཀྱིས། རབ་ཏུ་ཕྱེ་བའི་འོད་རབ་འབར་མ། ཕྱག་འཚལ་གསུང་བ་གཞོན་ནུར་གྱུར་གྱི། པདྨའི་ཕྱག་ནི་རྣམ་པར་རྒྱས་མ། སྦྱིན་པ་བརྩོན་འགྲུས་གར་དུ་ཞི་བ། བཟོད་པ་གསུམ་ལྡན་སྤྱོད་ཡུལ་ཉིད་མ། ཕྱག་འཚལ་དེ་བཞིན་གཤེགས་པའི་གཙུག་ཏོར། མཐའ་ཡས་རྣམ་པར་རྒྱལ་བ་སྤྱོད་མ། མ་ལུས་ཕ་རོལ་ཕྱིན་པ་ཐོབ་པའི། རྒྱལ་བའི་སྲས་ཀྱིས་ཤིན་ཏུ། ཕྱག་འཚལ་ཏུཏྟཱ་ར་ཧཱུྃ་ཡི་གེ། མདུན་དང་ཕྱོགས་དང་ནམ་མཁའ་གང་མ། འཇིག་རྟེན་མགོན་པོ་ཞབས་ཀྱིས་མནན་ཏེ། ལུས་པ་མེད་པར་འགུགས་པར་ནུས། ཕྱག་འཚལ་བརྒྱ་བྱིན་མེ་ལྷ་ཚངས་པ། རླུང་ལྷ་སྣ་ཚོགས་དབང་ཕྱུག་སྤྱོད་མ། འབྱུང་པོ་རོ་ལངས་དྲི་ཟ་རྣམས་དང་། གནོད་སྦྱིན་ཚོགས་ཀྱི་གདོན་ནི་འདུལ་མ། ཕྱག་འཚལ་འདོད་ཆགས་ལྗང་མདོག་དཔལ་གྱི། ཕ་རོལ་འཁྲུག་པ་རབ་ཏུ་འཇོམས་མ། ཨི་ཁུང་གཡོན་བརྐྱང་ཞབས་ཀྱིས་མནན་ཏེ། མེ་འབར་འཁྲུག་པ་ཤིན་ཏུ་འབར་མ། ཕྱག་འཚལ་ཏུ་རེ་འཇིགས་པ་ཆེན་མོ། བདུད་ཀྱི་དཔའ་བོ་རྣམ་པར་འཇོམས་མ། ཆོས་ཀྱི་ཞལ་ནི་ཁྲོ་གཉེར་ལྡན་མཛད། དགྲ་བོ་ཐམས་ཅད་མ་ལུས་སེལ་མ། ཕྱག་འཚལ་དཀོན་མཆོག་གསུམ་མཚོན་ཕྱག་རྒྱའི། སྲིན་པོའི་ཟློས་གར་རྣམ་པར་རྒྱལ་མ། མ་ལུས་ཆོས་ཀྱི་འཁོར་ལོ་བརྒྱན་པའི། རང་གི་འོད་ཀྱིས་ཚོགས་རྣམས་སྒྲོལ་མ། ཕྱག་འཚལ་རབ་ཏུ་དགའ་བར་བྱེད་པའི། དབུ་རྒྱན་འོད་ཀྱི་ཕྲེང་བ་སྤེལ་མ། བཞད་པ་རབ་བཞད་ཏུཏྟཱ་ར་ཡིས། བདུད་དང་འཇིག་རྟེན་དབང་དུ་མཛད་མ། ཕྱག་འཚལ་ས་གཞི་སྐྱོང་བའི་ཚོགས་རྣམས། ཐམས་ཅད་འགུགས་པར་ནུས་པ་ཉིད་མ། ཁྲོ་གཉེར་གཡོ་བའི་ཡི་གེ་ཧཱུྃ་ནི། ཕུང་པོ་ཐམས་ཅད་རྣམ་པར་སྒྲོལ་མ། ཕྱག་འཚལ་ཟླ་བའི་དུམ་བུ་དབུས་ཀྱི། བརྒྱན་པ་ཐམས་ཅད་ཤིན་ཏུ་འབར་མ། རལ་པའི་ཁྲོད་ན་འོད་དཔག་མེད་ལས། རྟག་པར་ཤིན་ཏུ་འོད་ནི་མཛད་མ། ཕྱག་འཚལ་དཀར་པོ་དམ་པའི་མེ་དང་། འབར་བའི་ཕྲེང་བའི་དབུས་ན་གནས་མ། གཡས་བརྐྱང་ཨི་ཁུང་ཀུན་ནས་བསྐོར། དགྲ་ཡི་དཔུང་ནི་རྣམ་པར་འཇོམས་མ། ཕྱག་འཚལ་ས་གཞིའི་ངོས་ལ་ཕྱག་སྟེ། ཏིལ་གྱི་སྣོད་ཅན་ཞབས་ཀྱིས་བརྡུང་མ། ཁྲོ་གཉེར་ཅན་མཛད་ཡི་གེ་ཧཱུྃ་གིས། རིམ་པ་དང་པོ་རྣམས་ནི་བརྒྱན་མ། ཕྱག་འཚལ་བདེ་མ་དགྱེས་མ་བཞད་མ། མྱ་ངན་འདས་ཞི་སྤྱོད་ཉིད་མ། སྭཱ་ཧཱ་ཨོཾ་དང་ཡང་དག་ལྡན་པའི། སྡིག་པ་ཆེན་པོ་འཇོམས་པ་ཉིད་མ། ཕྱག་འཚལ་ཀུན་ནས་བསྐོར་བ་དགའ་བའི། དགྲ་ཡི་ལུས་ནི་རབ་ཏུ་བརྒྱན་མ། ཡིད་ཀྱིས་མཆོད་པའི་ངག་ནི་བཀོད་པའི། དྲུག་པ་ཧཱུྃ་ལས་སྒྲོལ་མ་ཉིད་མ། ཕྱག་འཚལ་ཏུ་རེ་ཞབས་ནི་བརྡབས་པའི། ཧཱུྃ་ནི་རྣམ་པའི་ས་བོན་ཉིད་མ། རི་རབ་མན་དཱ་ར་དང་འབིགས་བྱེད། འཇིག་རྟེན་གསུམ་ན་གཡོ་བ་ཉིད་མ། ཕྱག་འཚལ་ལྷ་ཡི་མཚོ་ཡི་རྣམ་པའི། རི་དྭགས་མཐའ་ཅན་ཕྱག་ན་བསྣམས་མ། ཏཱ་རེ་གཉིས་བརྗོད་བོན་གྱི་དབྱིངས་ཀྱི། དུག་རྣམས་མ་ལུས་པ་ནི་སེལ་མ། ཕྱག་འཚལ་ལྷ་ཡི་བསོད་ནམས་རྒྱལ་པོ། ལྷ་དང་མིའམ་ཅི་ཡི་གདན་མ། ཀུན་ནས་གོ་ཆ་དཀའ་བའི་ཚུལ་གྱིས། བརྩོན་དང་སྨོན་ལམ་ངན་པ་སེལ། ཕྱག་འཚལ་ཉི་མ་ཟླ་བ་རྒྱས་པའི། ཇི་སྙེད་པ་ལ་རབ་གསལ་མ། ཧ་ར་གཉིས་བརྗོད་ཏུཏྟཱ་ར་ཡིས། ཤིན་ཏུ་དྲག་པོའི་རིམས་ནི་སེལ་མ། ཕྱག་འཚལ་དེ་ཉིད་གསུམ་ལ་བཀོད་པའི། ཞི་བའི་མཐུ་དང་ཡང་དག་ལྡན་མ། བདུད་དང་རོ་ལངས་གནོད་སྦྱིན་ཚོགས་རྣམས། འཇོམས་པ་ཏུ་རེ་རབ་མཆོག་ཉིད་མ། རྩ་བའི་སྔགས་ཀྱི་བསྟོད་པ་སྟེ། ཕྱག་འཚལ་བ་ནི་21། ཨོཾ་རྗེ་བཙུན་མ་འཕགས་མ་སྒྲོལ་མ་ལ་ཕྱག་འཚལ་ལོ། ཕྱག་འཚལ་སྒྲོལ་མ་མྱུར་མ་དཔའ་མོ། སྤྱན་ནི་བརྒྱད་གཅིག་གློག་དང་འདྲ་མ། འཇིག་རྟེན་གསུམ་མགོན་ཆོས་ཀྱི་ཞལ་གྱི། རྒྱལ་སྲས་བྱེ་བ་ལས་ནི་བྱུང་མ། ཕྱག་འཚལ་སྟོན་གྱི་ཟླ་བ་ཀུན་ཏུ་གང་བ། གྱུར་ནས་གཙིགས་པའི་ཞལ་མ། སྐར་མ་སྟོང་ཕྲག་ཚོགས་པ་རྣམས་ཀྱིས། རབ་ཏུ་ཕྱེ་བའི་འོད་རབ་འབར་མ། ཕྱག་འཚལ་སེང་གེ་གཞོན་ནུ་བྱེད་ཀྱི། པདྨའི་ཕྱག་ནི་རྣམ་པར་རྒྱས་མ། སྦྱིན་པ་བརྩོན་འགྲུས་གར་དུ་ཞི་བ། བཟོད་པ་བསམ་གཏན་སྤྱོད་ཡུལ་ཉིད་མ། ཕྱག་འཚལ་དེ་བཞིན་གཤེགས་པའི་ཚོགས་དག་ལ། མཐའ་ཡས་རྣམ་པར་རྒྱལ་བ་སྤྱོད་མ། མ་ལུས་ཕ་རོལ་ཕྱིན་པ་ཐོབ་པའི། རྒྱལ་བའི་སྲས་ཀྱིས་ཤིན་ཏུ་བསྟེན་མ། ཕྱག་འཚལ་བསྟོད་དང་རབ་བསྔགས་ཡིད་ཀྱིས། སྟོད་དང་ཕྱོགས་དང་ནམ་མཁའ་ཁམས་མང་། འཇིག་རྟེན་བདུན་པོ་ཞབས་ཀྱིས་མནན་ཏེ། བསླུ་བ་མེད་པར་འགུགས་པར་ནུས་མ། ཕྱག་འཚལ་བརྒྱ་བྱིན་མེ་ལྷ་ཚངས་པ། རླུང་ལྷ་རྣམས་སུ་དབང་ཕྱུག་སྤྱོད་མ། འབྱུང་པོ་རོ་ལངས་དྲི་ཟ་རྣམས་དང་། གནོད་སྦྱིན་ཚོགས་ཀྱིས་མདུན་ནས་འདུད་མ། ཕྱག་འཚལ་བྲེ་ཆེན་ཕྱག་དང་བོད་ཀྱི། ཕ་རོལ་གྲུ་གུ་རབ་ཏུ་འཇོམས་མ། གཡས་བསྐུམ་གཡོན་བརྐྱང་ཞབས་ཀྱིས་མནན་ཏེ། སྨད་པ་འཁྲུགས་པ་ཤིན་ཏུ་འབར་མ། ཕྱག་འཚལ་མཐོ་རིས་གཟིགས་པ་ཆེན་པོ། བདུད་ཀྱི་དཔའ་བོ་རྣམ་པར་འཇོམས་མ། ཆུ་སྐྱེས་ཞལ་ནི་ཁྲོ་གཉེར་ལྡན། དགྲ་བོ་ཐམས་ཅད་མ་ལུས་གསོད་མ། ཕྱག་འཚལ་དཀོན་མཆོག་གསུམ་སོགས་ཕྱག་རྒྱས། གསུམ་པ་ཐུབ་པ་རྣམ་པར་རྒྱལ་མ། མ་ལུས་པར། རང་གི་འོད་ཀྱིས་ཚོགས་རྣམས་སྒྲོལ་མ། ཕྱག་འཚལ་རབ་ཏུ་དགའ་བར་སྤྱོད་པའི། དབུ་རྒྱན་འོད་ཀྱི་ཕྲེང་བ་སྤེལ་མ། ཞི་བ་རང་བཞིན་དུག་དང་ར་ཡིས། བདུད་དང་འཇིག་རྟེན་དབང་དུ་མཛད་མ། ཕྱག་འཚལ་ས་གཞི་རྒྱལ་བའི་ཚོགས་རྣམས། དག་ཅིང་འགུགས་པར་ནུས་པ་ཉིད་མ། ཁྲོ་གཉེར་གཡོ་བའི་ཡིད་ཀྱི་དཔུང་གིས། དཔུང་པོ་ཐམས་ཅད་རྣམ་པར། ཕྱག་འཚལ་ཟླ་བའི་དུམ་བུ་དབུ་བརྒྱན། བརྒྱན་པ་ཐམས་ཅད་ཤིན་ཏུ་འབར་མ། རབ་དགའི་ཁྲོ་རྣམས་འོག་པག་མེད་ལས། རྟག་པར་ཤིན་ཏུ་འོད་ནི་མཛད་མ། ཕྱག་འཚལ་བསྐལ་པ་ཐ་མའི་མེ་དང་། འབར་བའི་ཕྲེང་བའི་དབུས་ན་གནས་མ། གཡས་བརྐྱང་གཡོན་བསྐུམ་ཀུན་ནས་བསྐོར་དགའ། དགྲ་ཡི་དཔུང་ནི་རྣམ་པར་འཇོམས་མ། ཕྱག་འཚལ་ས་གཞི་མ་ལ་ཕྱག་རྒྱས། དེ་སྐད་རྣལ་འབྱོར་ཞབས་ཀྱིས་བཏུད། ཁྲོ་གཉེར་ཅན་མཛད་ཡིད་ཀྱི་དཔུང་གིས། རིན་པོ་དུམ་བུ་རྣམས་ནི་བརྒྱན་མ། ཕྱག་འཚལ་བདེན་པར་དགྱེས་པར་བཞད་མ། མྱ་ངན་འདས་ཞི་སྤྱོད་ཡུལ་ཉིད་མ། གསོལ་བ་ཧཱུྃ་དང་ཡང་དག་ལྡན་པས། སྡིག་པ་ཆེན་པོ་འཇོམས་པ་ཉིད་མ། ཕྱག་འཚལ་ཀུན་ནས་བསྐོར་བར་དགའ་བའི། དགྲ་ཡི་ལུས་ནི་རབ་ཏུ་འགེམས་མ། ཡི་གེ་10་པའི་ངག་ནི་བཀོད་པས། རིག་མ་ཧཱུྃ་ལས་གྲུབ་པ་ཉིད་མ། ཕྱག་འཚལ་རྡོ་རྗེ་ཞབས་ནི་བརྡབས་པས། ཧཱུྃ་གི་རྣམ་པའི་ས་བོན་ཉིད་མ། རི་རབ་མེ་དང་ར་དང་འབིགས་བྱེད། འཇིག་རྟེན་གསུམ་ལ་གཡོ་བ་ཉིད་མ། ཕྱག་འཚལ་ལྷ་ཡི་མཚོ་ཡི་རྣམ་པའི། རི་དྭགས་སྟག་ཆེན་ཕྱག་ན་བསྣམས་པ། ལྟར་མཉེས་གཤིན་དཔལ་གྱི་ཡིད་ཀྱིས། དུག་རྣམས་མ་ལུས་པ་ནི་སེལ་མ། ཕྱག་འཚལ་ལྷ་ཡི་གཙུག་ན་རྒྱལ་པོ། ལྷ་དང་མི་འམ་ཅི་ཡིས་བསྟེན་མ། ཀུན་ནས་གོ་ཆ་དགའ་བ་སྤྱོད་ཀྱིས། རྩོད་དང་རྨི་ལམ་ངན་པ་སེལ་མ། ཕྱག་འཚལ་ཉི་མ་ཟླ་བ་རྒྱས་པའི། སྤྱན་གྱིས་འབུ་ལ་འོད་རབ་གསལ་མ། རབ་མཉེས་གཤིན་དུག་དང་ར་ཡིས། ཤིན་ཏུ་དྲག་པོའི་རིམས་ནི་སེལ་མ། ཕྱག་འཚལ་དེ་སྐད་བསོད་ནམས་བཀོད་པས། ཞི་བའི་མཐུ་དང་ཡང་དག་ལྡན་མ། བདུད་དང་རོ་ལངས་གནོད་སྦྱིན་ཚོགས་རྣམས། འཇོམས་པ་མཐོ་རིས་རབ་མཆོག་ཉིད་མ། རྩ་བའི་སྔགས་ཀྱིས་བསྟོད་པ་འདི། ཕྱག་འཚལ་བ་ནི་21། ཨོཾ་རྗེ་བཙུན་མ་འཕགས་མ་སྒྲོལ་མ་ལ་ཕྱག་འཚལ། ཕྱག་འཚལ་སྒྲོལ་མ་མྱུར་མ་དཔའ་མོ། སྤྱན་ནི་སྐྱེ་འཆིའི་གློག་དང་འདྲ་མ། འཇིག་རྟེན་གསུམ་མགོན་ཆུ་ཡི་ཞབས་ཀྱིས། རྒྱལ་སྲིད་བྱེ་བ་ལ་ནི། ཕྱག་འཚལ་མདུན་བསྐྱེད་དག་ཀུན་ཏུ། གང་བ་བརྒྱ་ནི་མཛེས་པའི་སྤྱན་མ། སྐར་མ་སྟོང་ཕྲག་ཚོགས་པ་རྣམས་ཀྱིས། རབ་ཏུ་ཕྱེ་བའི་དབུས་རབ། ཕྱག་འཚལ་སེར་སྔོ་གཞོན་ནུའི་དཀྱིལ་གྱི། པདྨའི་ལྗོན་ནི་རྣམ་པར་རྒྱས་མ། སྦྱིན་པ་བརྩོན་འགྲུས་ཀུན་ཏུ་ཞི་བ། བཟོད་པ་བསམ་གཏན་སྤྱོད་ཡུལ་ཉིད་མ། ཕྱག་འཚལ་དེ་ཡི་ཞི་བའི་ཚོགས་དང་། མཐའ་ཡས་རྣམ་པར་རྒྱལ་བ་སྤྱོད། མ་ལུས་ཕ་རོལ་ཕྱིན་པ་ཐོབ་པའི། རྒྱལ་བའི་སྲས་ཀྱིས་ཤིན་ཏུ་བསྟེན་མ། ཕྱག་འཚལ་མཐུ་དང་རབ་དཔུང་ཡིད་ཀྱིས། བདུད་དང་ཕྱོགས་དང་ནམ་མཁའ་གང་། འཇིག་རྟེན་བདུན་པོ་ཞབས་ཀྱིས་མནན་ཏེ། བསླུ་བ་མེད་པར་འགུགས་པར་ནུས་མ། ཕྱག་འཚལ་བརྒྱ་བྱིན་མེ་ལྷ་ཚངས་པ། རླུང་ལྷ་རྣམས་སུ་དབང་ཕྱུག་སྤྱོད་མ། འབྱུང་པོ་རོ་ལངས་དྲི་ཟ་རྣམས་དང་། གནོད་སྦྱིན་ཚོགས་ཀྱིས་མདུན་ནས་བསྟོད་མ། ཕྱག་འཚལ་བདེ་གཤེགས་ཕྱག་དང་བོད་ཀྱི། ཕ་རོལ་གྲུ་གུ་རབ་ཏུ་འཇོམས་མ། གཡས་བསྐུམ་གཡོན་བརྐྱང་ཞབས་ཀྱིས་མནན་ཏེ། སྨད་པ་འཁྲུགས་པ་ཤིན་ཏུ་འབར་མ། ཕྱག་འཚལ་མཐོ་རིས་གཟིགས་པ་ཆེན་པོ། བདུད་ཀྱི་དཔའ་བོ་རྣམ་པར་འཇོམས་མ། ཆུ་སྐྱེས་ཞལ་ནི་ཁྲོ་གཉེར་ལྡན་མཛད། དགྲ་བོ་ཐམས་ཅད་མ་ལུས་གསོད་མ། ཕྱག་འཚལ་དཀོན་མཆོག་གསུམ་སོགས་ཕྱག་རྒྱས། གསུམ་པ་ཐུབ་པ་རྣམ་པར་རྒྱལ་མ། མ་ལུས་ཕྱོགས་ཀྱི་འཁོར་ལོས་བརྒྱན་པའི། རང་གི་འོད་ཀྱིས་ཚོགས་རྣམས་སྒྲོལ་མ། ཕྱག་འཚལ་རབ་ཏུ་དགའ་བར་སྤྱོད་པའི། དབུ་རྒྱན་འོད་ཀྱི་ཕྲེང་བ་སྤེལ་མ། ཞི་བ་རང་བཞིན་དུག་དང་ར་ཡིས། བདུད་དང་འཇིག་རྟེན་དབང་དུ་མཛད་མ། ཕྱག་འཚལ་ས་གཞི་རྒྱལ་བའི་ཚོགས་རྣམས། དག་ཅིང་འགུགས་པར་ནུས་པ་ཉིད་མ། ཁྲོ་གཉེར་གཡོ་བའི་ཡིད་ཀྱི་དཔུང་གིས། དཔུང་པོ་ཐམས་ཅད་རྣམ་པར་སྒྲོལ་མ། ཕྱག་འཚལ་ཟླ་བའི་དུམ་བུ་དབུ་བརྒྱན། བརྒྱན་པ་ཐམས་ཅད་ཤིན་ཏུ་འབར་མ། རབ་དགའི་ཁྲོ་རྣམས་འོག་པག་མེད་ལས། རྟག་པར་ཤིན་ཏུ་འོད་ནི་མཛད་མ། ཕྱག་འཚལ་བསྐལ་པ་ཐ་མའི་མེ་དང་། འབར་བའི་ཕྲེང་བའི་དབུས་ན་གནས་མ། གཡས་བརྐྱང་གཡོན་བསྐུམ་ཀུན་ནས་བསྐོར་དགའི། དགྲ་ཡི་དཔུང་ནི་རྣམ་པར་འཇོམས་མ། ཕྱག་འཚལ་ས་གཞི་མ་ལ་ཕྱག་རྒྱས། དེ་སྐད་རྣལ་འབྱོར་ཞབས་ཀྱིས་བཏུད་མ། ཁྲོ་གཉེར་ཅན་མཛད་ཡིད་ཀྱི་དཔུང་གིས། རིམ་པ་དུ་མ་རྣམས་ནི་བརྒྱན་མ། ཕྱག་འཚལ་བདེན་པར་དགྱེས་པར་བཞད་མ། མྱ་ངན་འདས་ཞི་སྤྱོད་ཡུལ་ཉིད་མ། གསོལ་བ་ཧཱུྃ་དང་ཡང་དག་ལྡན་པས། སྡིག་པ་ཆེན་པོ་འཇོམས་པ་ཉིད་མ། ཕྱག་འཚལ་ཀུན་ནས་བསྐོར་བར་དགའ་བའི། དགྲ་ཡི་ལུས་ནི་རབ་ཏུ་འགེམས་མ། ཡི་གེ་10་པའི་ངག་ནི་རིག་པ་ཧཱུྃ་ལས་གྲུབ་པ་ཉིད་མ། ཕྱག་འཚལ་རྡོ་རྗེ་ཞབས་ནི་བརྡབས་པས། ཧཱུྃ་གི་རྣམ་པའི་ས་བོན་ཉིད་མ། རི་རབ་མེ་དང་ར་དང་འབིགས་བྱེད། འཇིག་རྟེན་གསུམ་ལ་གཡོ་བ་ཉིད་མ། ཕྱག་འཚལ་ལྷ་ཡི་མཚོ་ཡི་རྣམ་པའི། རི་དྭགས་སྟག་ཆེན་ཕྱག་ན་བསྣམས་པ། ལྟར་མཉེས་གཤིན་དཔལ་གྱི་ཡིད་ཀྱིས། དུག་རྣམས་མ་ལུས་པ་ནི་སེལ་མ། ཕྱག་འཚལ་ལྷ་ཡི་གཙུག་ན་རྒྱལ་པོ། ལྷ་དང་མི་འམ་ཅི་ཡིས་བསྟེན་མ། ཀུན་ནས་གོ་ཆ་དགའ་བ་སྤྱོད་ཀྱིས། རྩོད་དང་རྨི་ལམ་ངན་པ་སེལ་མ། ཕྱག་འཚལ་ཉི་མ་ཟླ་བ་རྒྱས་པའི། སྤྱན་གྱིས་འབུ་ལ་འོད་རབ་གསལ་མ། ཧ་ར་མཉེས་གཤིན་དུག་དང་ར་ཡིས། ཤིན་ཏུ་དྲག་པོའི་རིམས་ནི་སེལ་མ། ཕྱག་འཚལ་དེ་ཉིད་བསོད་ནམས་བཀོད་པས། ཞི་བའི་མཐུ་དང་ཡང་དག་ལྡན་མ། བདུད་དང་རོ་ལངས་གནོད་སྦྱིན་ཚོགས་རྣམས། འཇོམས་པ་མཐོ་རིས་རབ་མཆོག་ཉིད་མ། རྩ་བའི་སྔགས་ཀྱིས་བསྟོད་པ་འདི་དང་། ཕྱག་འཚལ་བ་ནི་21། ཨོཾ་རྗེ་བཙུན་མ་འཕགས་མ་སྒྲོལ་མ་ལ་ཕྱག་འཚལ། ཕྱོགས་མཚམས་དྲི་མ་ཉོན་མོངས་པ་མ་འཇིག་རྟེན་རྒྱལ་ཆེན་ལྷ་ལ་གྲགས་པ། འཇིག་རྟེན་གསུམ་མགོན་ཆོས་ཀྱི་ཆར་གྱིས་རྒྱལ་སྲིད་བྱེ་བ་ལས་ནི་བྱུང་མ། ཕྱག་འཚལ་སྟོན་གྱི་ཟླ་བ་གུང་དུ་གང་བ་བརྒྱ་ནི་གཟིགས་པའི་ཞལ་མ། སྐར་མ་སྟོང་ཕྲག་ཚོགས་པ་རྣམས་ཀྱིས་རབ་ཏུ་ཕྱེ་བའི་འོད་རབ་འབར་མ། ཕྱག་འཚལ་སེང་མགོན་ཆོས་ནི་འཆད་ཅིང་པདྨའི་ཕྱག་ནི་རྣམ་པར་རྒྱས་མ། སྦྱིན་པ་བརྩོན་འགྲུས་གར་དུ་ཞི་བ། བཟོད་པ་བསམ་གཏན་ཆོས་ཉན་མ། ཕྱག་འཚལ་དེ་བཞིན་གཤེགས་པའི་གཙུག་ཏོར་མཐའ་ཡས་རྣམ་པར་རྒྱལ་བ་ཆེ་མ། མ་ལུས་ཕ་རོལ་ཕྱིན་མ་ཐོབ། རྒྱལ་བའི་སྲས་ཀྱིས་ཤིན་ཏུ་བསྟེན་པ། ཕྱག་འཚལ་ཐུབ་དང་རང་དབང་ཡིད་ཀྱི་འདོད་དང་ཕྱོགས་དང་ནམ་མཁའ་གང་མ། འཇིག་རྟེན་སྟོན་པ་ཤཱཀྱའི་གནས་འདི་ལུས་པ་མེད་པ་འགོག་པར་ནུས་མ། ཕྱག་འཚལ་བརྒྱ་བྱིན་མེ་ལྷ་ཚངས་པ། རོ་ལངས་སྣ་ཚོགས་དབང་ཕྱུག་ཆེ་མ། འབྱུང་པོ་རོ་ལངས་དྲི་ཟ་རྣམས་དང་གནོད་སྦྱིན་ཚོགས་ཀྱིས་མདུན་ནས་བསྟེན་མ། ཕྱག་འཚལ་བདེ་གཤེགས་ཕྱག་དང་དཔལ་གྱི་ཕ་རོལ་འགྲོ་བ་རབ་ཏུ་འཇོམས་མ། གཡས་བསྐུམ་གཡོན་བརྐྱང་ཤཱཀྱའི་གནས་འདི་མེ་དཔུང་འཁྲུགས་པ་ཤིན་ཏུ་འབར་མ། ཕྱག་འཚལ་མཐོ་རིས་གཟིགས་པ་ཆེན་པོ་བདུད་ཀྱི་དཔའ་བོ་རྣམ་པར་འཇོམས་མ། ཆོས་ཀྱི་སྤྱན་ནི་སྒྲ་སྙན་ལྡན་མཛད་དགྲ་བོ་ཐམས་ཅད་མ་ལུས་སེལ་མ། ཕྱག་འཚལ་དཀོན་མཆོག་གསུམ་མཚོན་ཕྱག་རྒྱའི་སོར་མོ་ཟླ་བས་རྣམ་པར་བརྒྱན་མ། མ་ལུས་ཕྱོགས་ཀྱི་འཁོར་ལོས་བརྒྱན་པའི་རང་རྒྱལ་འོད་ཀྱི་ཚོགས་རྣམས་སྒྲོལ་མ། ཕྱག་འཚལ་རབ་ཏུ་དགའ་བར་སྤྱོད་པའི་དབུ་རྒྱན་འོད་ཀྱི་ཕྲེང་བ་སྤེལ་མ། ཞི་བ་རབ་ཞི་ཏུཏྟཱ་ར་ཡིས་བདུད་དང་འཇིག་རྟེན་དབང་དུ་མཛད་མ། ཕྱག་འཚལ་ས་གཞི་སྐྱོང་བའི་ཚོགས་རྣམས་ཐམས་ཅད་གོ་འཕང་ཐོབ་པར་བགྱིད་མ། འགྲོ་བའི་ཡིད་འོང་གི་ཕོངས་པ་ཐམས་ཅད་རྣམ་པར་སྒྲོལ་མ། ཕྱག་འཚལ་ཟླ་བའི་དུམ་བུས་དབུ་བརྒྱན་བརྒྱན་པ་ཐམས་ཅད་ཤིན་ཏུ་འབར་མ། རལ་པའི་ཁྲོད་ན་འོད་དཔག་མེད་ལས་དག་པ་ཤིན་ཏུ་འོད་ནི་མཛད་མ། ཕྱག་འཚལ་བསྐལ་པ་ཐ་མའི་མེ་ལྟར་འབར་བའི་ཁྲོ་བོའི་དབུས་ན་གནས་མ། གཡས་བརྐྱང་གཡོན་བསྐུམ་ཀུན་ནས་བསྐོར་དགའ་དགྲ་ཡི་དཔུང་ནི་རྣམ་པར་འཇོམས་མ། ཕྱག་འཚལ་ས་གཞི་ངོས་ལ་ཕྱག་བགྱི་སྟེང་གི་གནོད་སྦྱིན་ཞབས་ཀྱིས་བརྡུང་མ། ཁྲོ་གཉེར་མཛད་མཛད་ཡིད་ཀྱི་དབང་གི་རིག་པ་དུམ་བུ་རྣམས་ནི་བརྒྱན་མ། ཕྱག་འཚལ་བདེ་མ་དགྱེས་མ་ཞི་མ་མྱ་ངན་འདས་ཞི་ཆོས་ཉིད་མ། སོགས་དབང་དང་ཡང་དག་ལྡན་པའི་གདུག་པ་ཆེན་པོ་རྫོགས་པ་ཉིད་མ། ཕྱག་འཚལ་ཀུན་ནས་བསྐོར་བར་དགའ་བའི་དགྲ་ཡི་ལུས་ནི་རབ་ཏུ་འགེམས་མ། ཡི་གེ་ཆོས་འཁོར་ངག་ནི་བཀོད་པའི་རིག་པ་ཧཱུྃ་ལས་གྲུབ་པ་ཉིད་མ། ཕྱག་འཚལ་མཐོ་རིས་ཕྱག་ནི་བརྡབས་པའི་ཧཱུྃ་གི་རྣམ་པའི་ས་བོན་ཉིད་མ། རི་རབ་མེ་སྟག་སྒྲ་དང་བེ་ཅོན་འཇིག་རྟེན་གསུམ་ལ་གཡོ་བ་ཉིད་མ། ཕྱག་འཚལ་ལྷ་ཡི་མཚོ་ཡི་རྣམ་པའི་རི་དྭགས་བདག་ཅན་ཕྱག་ན་བསྣམས་པ། རྟག་ཏུ་མཉེས་ཤིང་དཔལ་གྱི་ཡིད་ཀྱིས་བདུད་རྣམས་མ་ལུས་པ་ནི་སེལ་མ། ཕྱག་འཚལ་ལྷ་ཡི་ཚོགས་རྣམས་རྒྱལ་པོ་ལྷ་དང་མི་འམ་ཅི་ཡིས་བསྟེན་མ། ཀུན་ནས་གོ་ཆ་དགའ་བའི་ཚུལ་གྱིས་རྩོད་དང་རྨི་ལམ་ངན་པ་སེལ་མ། ཕྱག་འཚལ་ཉི་མ་ཟླ་བ་རྒྱས་པའི་སྤྱན་གྱིས་སྤོ་ལ་བར་གསལ་མ། ཧ་ར་ཡི་མཉེས་བྱེད་ཏུཏྟཱ་ར་ཡིས་ཤིན་ཏུ་དྲག་པོའི་རིམས་ནི་སེལ་མ། ཕྱག་འཚལ་དེ་ཉིད་བསོད་ནམས་བཀོད་པའི་ཞི་བའི་མཐུ་དང་ཡང་དག་ལྡན། བདུད་དང་རོ་ལངས་གནོད་སྦྱིན་ཚོགས་རྣམས་འཇོམས་པ་མཐོ་རིས་རབ་མཆོག་ཉིད་མ། རྩ་བའི་སྔགས་ཀྱིས་བསྟོད་པ་དེ་དག་ཕྱག་འཚལ་བ་ནི་21། ཨོཾ་རྗེ་བཙུན་མ་འཕགས་མ་སྒྲོལ་མ་ལ་ཕྱག་འཚལ་ལོ། ཕྱག་འཚལ་སྒྲོལ་མ་ཉོན་མོངས་ཕག་མོ། སྤྱན་ནི་རྒྱལ་བྱེད་ལྷ་དང་འདྲ་མ། འཇིག་རྟེན་གསུམ་མགོན་ཆོས་ཀྱི་ཆར་གྱིས་རྒྱལ་སྲིད་བྱེ་བ་ལས་ནི་བྱུང་མ། ཕྱག་འཚལ་སྟོན་གྱི་ཟླ་བ་གུང་དུ་གང་བ་བརྒྱ་ནི་གཟིགས་པའི་ཞལ་མ། སྐར་མ་སྟོང་ཕྲག་ཚོགས་པ་རྣམས་ཀྱིས་རབ་ཏུ་ཕྱེ་བའི་འོད་རབ་འབར་མ། ཕྱག་འཚལ་སེང་མགོན་ཆོས་ནི་འཆད་ཅིང་པདྨའི་ཕྱག་ནི་རྣམ་པར་རྒྱས་མ། སྦྱིན་པ་བརྩོན་འགྲུས་གར་དུ་ཞི་བ། བཟོད་པ་བསམ་གཏན་ཆོས་ཉིད་མ། ཕྱག་འཚལ་དེ་བཞིན་གཤེགས་པའི་གཙུག་ཏོར་མཐའ་ཡས་རྣམ་པར་རྒྱལ་བ་ཆེ་མ། མ་ལུས་ཕ་རོལ་ཕྱིན་མ་ཐོབ་པའི་རྒྱལ་བའི་སྲས་ཀྱིས་ཤིན་ཏུ་བསྟེན་མ། ཕྱག་འཚལ་ཐུབ་དང་རང་དབང་ཡིད་ཀྱི་འདོད་དང་ཕྱོགས་དང་ནམ་མཁའ་གང་མ། འཇིག་རྟེན་སྟོན་པ་ཤཱཀྱའི་གནས་འདི་ལུས་པ་མེད་པ་འགོག་པར་ནུས་མ། ཕྱག་འཚལ་བརྒྱ་བྱིན་མེ་ལྷ་ཚངས་པ། རོ་ལངས་སྣ་ཚོགས་དབང་ཕྱུག་གཙོ་མ། འབྱུང་པོ་རོ་ལངས་དྲི་ཟ་རྣམས་དང་གནོད་སྦྱིན་ཚོགས་ཀྱིས་མདུན་ནས་བསྟེན་མ། ཕྱག་འཚལ་འབྲས་བཅས་ཕྱག་དང་དཔལ་གྱི་ཕ་རོལ་འགྲོ་བ་རབ་ཏུ་འཇོམས་མ། གཡས་བསྐུམ་གཡོན་བརྐྱང་ཤཱཀྱའི་གནས་འདི་མེ་དཔུང་འཁྲུགས་པ་ཤིན་ཏུ་འབར་མ། ཕྱག་འཚལ་མཐོ་རིས་གཟིགས་པ་ཆེན་པོ་བདུད་ཀྱི་དཔའ་བོ་རྣམ་པར་འཇོམས་མ། ཆོས་ཀྱི་སྤྱན་ནི་སྒྲ་སྙན་ལྡན་མཛད་དགྲ་བོ་ཐམས་ཅད་མ་ལུས་སེལ་མ། ཕྱག་འཚལ་དཀོན་མཆོག་གསུམ་མཚོན་ཕྱག་རྒྱའི་སོར་མོ་ཟླ་བས་རྣམ་པར་བརྒྱན་མ། མ་ལུས་ཕྱོགས་ཀྱི་འཁོར་ལོས་བརྒྱན་པའི་རང་རྒྱལ་འོད་ཀྱི་ཚོགས་རྣམས་སྒྲོལ་མ། ཕྱག་འཚལ་རབ་ཏུ་དགའ་བར་སྤྱོད་པའི་དབུ་རྒྱན་འོད་ཀྱི་ཕྲེང་བ་སྤེལ་མ། ཞི་བ་རབ་ཞི་ཏུཏྟཱ་ར་ཡིས་བདུད་དང་འཇིག་རྟེན་དབང་དུ་མཛད་མ། ཕྱག་འཚལ་ས་གཞི་སྐྱོང་བའི་ཚོགས་རྣམས་ཐམས་ཅད་འགོག་པར་ནུས་པ་ཉིད་མ། ཁྲོ་གཉེར་གཡོ་བའི་ཡིད་ཀྱི་དབང་གིས་ཕོངས་པ་ཐམས་ཅད་རྣམ་པར་སྒྲོལ་མ། ཕྱག་འཚལ་ཟླ་བའི་དུམ་བུས་དབུ་བརྒྱན་བརྒྱན་པ་ཐམས་ཅད་ཤིན་ཏུ་འབར་མ། རལ་པའི་ཁྲོད་ན་འོད་དཔག་མེད་ལས་དག་པ་ཤིན་ཏུ་འོད་ནི་མཛད་མ། ཕྱག་འཚལ་བསྐལ་པ་ཐ་མའི་མེ་ལྟར་འབར་བའི་ཕྲེང་བའི་དབུས་ན་གནས་མ། གཡས་བརྐྱང་གཡོན་བསྐུམ་ཀུན་ནས་བསྐོར་དགའ་དགྲ་ཡི་དཔུང་ནི་རྣམ་པར་འཇོམས་མ། ཕྱག་འཚལ་ས་གཞི་ངོས་ལ་ཕྱག་བགྱི་སྟེང་གི་གནོད་སྦྱིན་ཞབས་ཀྱིས་བརྡུང་མ། ཁྲོ་གཉེར་ཆེ་མཛད་ཡིད་ཀྱི་དབང་གིས་རིག་པ་དུམ་བུ་རྣམས་ནི་བརྒྱན་མ། ཕྱག་འཚལ་བདེ་མ་དགྱེས་མ་ཞི་མ། མྱ་ངན་འདས་ཞི་ཆོས་ཉིད་མ། སོགས་པ་ཨོཾ་དང་ཡང་དག་ལྡན་པའི་སྡིག་པ་ཆེན་པོ་འཇོམས་པ་ཉིད་མ། ཕྱག་འཚལ་ཀུན་ནས་བསྐོར་དགའ་བའི་དགྲ་ཡི་ལུས་ནི་རབ་ཏུ་འགེམས་མ། ཡི་གེ་ཆོས་འཁོར་ངག་ནི་བཀོད་པའི་རིག་པ་ཧཱུྃ་ལས་གྲུབ་པ་ཉིད་མ། ཕྱག་འཚལ་མཐོ་རིས་ཞབས་ནི་བརྡབས་པའི་དབུ་རྒྱན་རྣམ་པའི་ས་བོན་ཉིད་མ། རི་རབ་མེ་སྟག་སྒྲ་དང་བེ་ཅོན་འཇིག་རྟེན་གསུམ་ལ་གཡོ་བ་ཉིད་མ། ཕྱག་འཚལ་ལྷ་ཡི་མཚོ་ཡི་ནང་དུ་རི་དྭགས་རྡོ་རྗེ་ཕྱག་ན་བསྣམས་པ། རྟག་ཏུ་མཉེས་ཤིང་དཔལ་གྱི་ཡིད་ཀྱིས་བདུད་རྣམས་མ་ལུས་པ་ནི་སེལ་མ། ཕྱག་འཚལ་ལྷ་ཡི་ཚོགས་རྣམས་རྒྱལ་པོ་ལྷ་དང་མི་འམ་ཅི་ཡིས་བསྟེན་མ། ཀུན་ནས་གོ་ཆ་དགའ་བའི་ཚུལ་གྱིས་རྩོད་དང་རྨི་ལམ་ངན་པ་སེལ་མ། ཕྱག་འཚལ་ཉི་མ་ཟླ་བས་བརྒྱན་པའི་སྤྱན་གྱིས་སྤོ་ལ་བར་གསལ་མ། ཧ་ར་མཉེས་བྱེད་ཏུཏྟཱ་ར་ཡིས་ཤིན་ཏུ་དྲག་པོའི་རིམས་ནི་སེལ་མ། ཕྱག་འཚལ། དེ་ཉིད་བསོད་ནམས་ཀུན་འཕེལ། ཞི་བའི་མཐུ་དང་ཡང་དག་ལྡན་པ། བདུད་དང་རོ་ལངས་གནོད་སྦྱིན་ཚོགས་རྣམས། འཇོམས་པ་མཐོ་རིས་རབ་མཛེས་ཉི་མ། རྩ་བའི་སྔགས་ཀྱིས་བསྟོད་པ་དེ། ཕྱག་འཚལ་བ་ནི་ཉེས་ཀྱི་ཚོགས་ཀྱི། ཨོཾ་རྗེ་བཙུན་མ་འཕགས་མ་སྒྲོལ་མ་ལ་ཕྱག་འཚལ་ལོ། ཕྱག་འཚལ་སྒྲོལ་མ་ཉི་མ་དཔའ། སྤྱན་ནི་སྐད་ཅིག་གློག་དང་འདྲ་མ། འཇིག་རྟེན་གསུམ་མགོན་སྤྱོད་ཡུལ་ཤཱཀྱའི། རྒྱལ་སྲས་ཞི་བ་ལྷས་ནི་བྱུང་མ། ཕྱག་འཚལ་སྟོན་གྱི་ཟླ་བ་ཀུན་ཏུ་གང་བ། ཁྱོད་ནི་བརྩེ་བའི་ཞལ་མངའ། སྐར་མ་སྟོང་ཕྲག་ཚོགས་པ་རྣམས་ཀྱིས། རབ་ཏུ་ཕྱེ་བའི་འོད་རབ་འབར་མ། ཕྱག་འཚལ་གསེར་སྔོན་ཆུ་ནི་སྐྱེས་ཀྱི། པདྨའི་ཞལ་ནི་རྣམ་པར་རྒྱས་མ། སྦྱིན་པ་བརྩོན་འགྲུས་དཀའ་ཐུབ་ཞི་བ། བཟོད་པ་བསམ་གཏན་སྤྱོད་ཡུལ་ཉིད་མ། ཕྱག་འཚལ་དེ་བཞིན་གཤེགས་པའི་གཙུག་ཏོར། མཐའ་ཡས་རྣམ་པར་རྒྱལ་བ་སྤྱོད་མ། མ་ལུས་ཕ་རོལ་ཕྱིན་པ་ཐོབ་པའི། རྒྱལ་བའི་སྲས་ཀྱིས་ཤིན་ཏུ་བསྟེན་མ། ཕྱག་འཚལ་ཏུཏྟཱ་ར་ཧཱུྃ་ཡི་གེ། འདོད་དང་ཕྱོགས་དང་ནམ་མཁའ་གང་མ། འཇིག་རྟེན་མགོན་པོའི་ཞབས་ཀྱིས་མནན་ཏེ། ལྷོད་པ་མེད་པར་ཁུག་པར་ནུས་མ། ཕྱག་འཚལ་བརྒྱ་བྱིན་མེ་ལོང་ཚངས་པ། རླུང་ལྷ་སྣ་ཚོགས་དབང་ཕྱུག་སྤྱོད་མ། འབྱུང་པོ་རོ་ལངས་དྲི་ཟ་རྣམས་དང་གནོད་སྦྱིན་ཚོགས་ཀྱི་བདུད་ནི། ཕྱག་འཚལ་བདེ་ཆེན་ཆུ་དང་འཕེལ་རྒྱས། འབར་བ་སྒྲོལ་བ་རབ་ཏུ་འཇོམས་མ། ཡི་གེ་ཡོན་ཏན་ཞབས་ཀྱིས་མནན་ཏེ། མེད་པར་སྒྲོལ་བ་ཤིན་ཏུ་འབར་མ། ཕྱག་འཚལ་ཏུཏྟཱ་རའི་གཟིགས་པ་ཆེན་པོ། བདུད་ཀྱི་དཔའ་བོ་རྣམ་པར་འཇོམས་མ། ཆུ་ཡི་ཞལ་ནི་འགྲོ་ཀུན་བདེ་མཛད། དགྲ་བོ་ཐམས་ཅད་མ་ལུས་གསོད་མ། ཕྱག་འཚལ་དཀོན་མཆོག་གསུམ་མཆོག་ཕྱག་རྒྱའི། སྲིན་པོ་ཐུགས་ཀར་རྣམ་པར་རྒྱས་མ། མ་ལུས་ཆོས་ཀྱི་འཁོར་ལོ་རྒྱས་པའི། ལྷ་ཡི་འོད་ཀྱི་ཚོགས་རྣམས་སྒྲོལ་མ། ཕྱག་འཚལ་རབ་ཏུ་དགའ་བ་སྤྱོད་པའི། དབུ་རྒྱན་འོད་ཀྱི་ཕྲེང་བ་འབར་མ། ཞི་བ་རབ་ཀྱི་ཏུཏྟཱ་ར་ཡིས། བདུད་དང་འཇིག་རྟེན་དབང་དུ་མཛད་མ། ཕྱག་འཚལ་ས་གཞི་གཡོ་བའི་ཚོགས་རྣམས། ཐམས་ཅད་འགུགས་པར་ནུས་པ་ཉིད་མ། ཀྲུང་དབྱངས་གཡོ་བའི་ཡི་གེ་ཧཱུྃ་གིས། བམ་པོ་ཐམས་ཅད་རྣམ་པར་སྒྲོལ་མ། ཕྱག་འཚལ་ཟླ་བའི་དུམ་བུ་དབུ་བརྒྱན། བརྒྱན་པ་ཐམས་ཅད་ཤིན་ཏུ་འབར་མ། རལ་པའི་ཁྲོད་ན་འོད་དཔག་མེད་ལས། དག་པ་ཤིན་ཏུ་འོད་ནི་མཛད་མ། ཕྱག་འཚལ་བསྐལ་པ་ཐ་མའི་མེ་ལྟར། འབར་བའི་ཕྲེང་བའི་དབུས་ན་གནས་མ། གཡས་བརྐྱང་གཡོན་བསྐུམ་ཀུན་ནས་བསྐོར་དགའ། དགྲ་ཡི་དཔུང་ནི་རྣམ་པར་འཇོམས་མ། ཕྱག་འཚལ་ས་གཞི་ངོས་ལ་ཕྱག་རྒྱའི། སྟོན་གྱི་གནོད་སྦྱིན་ཞལ་གྱིས་གདོང་མ། ཁྲོ་གཉེར་ཅན་མཛད་ཡི་གེ་ཧཱུྃ་གིས། རིམ་པ་བདུན་པོ་རྣམས་ལས་རྒྱལ་མ། ཕྱག་འཚལ་བརྟན་མ་རྒྱལ་མོ་ཆེ་མ། ཉེ་སྙིང་བདེ་གཤེགས་སྤྱོད་ཡུལ་ཉིད་མ། གསོལ་བ་ཨོཾ་དང་ཡང་དག་ལྡན་པའི། སྡིག་པ་ཆེན་པོ་རྫོགས་པ་ཉིད་མ། ཕྱག་འཚལ་ཀུན་ནས་བསྐོར་དགའ་ཡི། དགྲ་ཡི་ལུས་ནི་རབ་ཏུ། ཡི་གེ་བཅུ་པའི་ངང་ནས་བཀོད་པའི། ཕྲེང་བ་ཧཱུྃ་ལས་སྒྲོལ་བ་ཉིད་མ། ཕྱག་འཚལ་མཐོ་རིས་ཤར་ནས་འདབ་པའི། ཧཱུྃ་ཡིག་རྣམ་པའི་ས་བོན་ཉིད་མ། རི་རབ་མནྡ་ར་དང་འབིགས་བྱེད། འཇིག་རྟེན་གསུམ་ལ་གཡོ་བ་ཉིད་མ། ཕྱག་འཚལ་ལྷ་ཡི་གཙོ་བོའི་རྣམ་པའི། རི་དྭགས་རྟ་ཆེན་ཕྱག་ན་བསྣམས་མ། ཏཱ་ར་སྙིང་རྗེ་ཕཊ་ཀྱི་ཡི་གེས། དུག་རྣམས་མ་ལུས་པ་ནི་སེལ་མ། ཕྱག་འཚལ་ལྷ་ཡི་ཚོགས་རྣམས་རྒྱལ་པོ། ལྷ་དང་མིའམ་ཅི་ཡིས་བསྟེན་མ། ཀུན་ནས་གུས་ཕྱག་དགའ་བས་བརྗོད་ཀྱི། རྩོད་དང་རྨི་ལམ་ངན་པ་སེལ་མ། ཕྱག་འཚལ་ཉི་མ་མདོག་བརྒྱད་པའི། སྤྱན་གྱི་སྦོ་ལོག་འོད་རབ་གསལ་མ། ར་སྙིང་རྗེ་ཏུཏྟཱ་ར་ཡིས། ཤིན་ཏུ་དྲག་པོའི་རོ་ནི་སེལ་མ། ཕྱག་འཚལ་དེ་ཉིད་གསུང་དང་བཀོད་པའི། ཞི་བའི་མཐུ་དང་ཡང་དག་ལྡན་མ། བདུད་དང་རོ་ལངས་གནོད་སྦྱིན་ཚོགས་རྣམས། འཇོམས་པ་མཐོ་རིས་རབ་བྱུང་ཉིད་མ། རྩ་བའི་སྔགས་ཀྱིས་བསྟོད་པ་དེ། ཕྱག་འཚལ་བ་ནི་20་རྩ་གཅིག། ཨོཾ་རྗེ་བཙུན་མ་འཕགས་མ་སྒྲོལ་མ་ལ་ཕྱག་འཚལ་ལོ། ཕྱག་འཚལ་སྒྲོལ་མ་ཉི་མ་དཔའ་མོ། སྤྱན་ནི་སྐད་ཅིག་གློག་དང་འདྲ་མ། འཇིག་རྟེན་གསུམ་མགོན་སྤྱོད་ཡུལ་ཤཱཀྱའི། རྒྱལ་སྲས་ཞི་བ་ལྷས་ནི་བྱུང་མ། ཕྱག་འཚལ་སྟོན་གྱི་ཟླ་བ་ཀུན་ཏུ་གང་བ། ཁྱོད་ནི་བརྩེ་བའི་ཞལ་མ། སྐར་མ་སྟོང་ཕྲག་ཚོགས་པ་རྣམས་ཀྱིས། རབ་ཏུ་ཕྱེ་བའི་འོད་རབ་འབར་མ། ཕྱག་འཚལ་གསེར་སྔོན་ཆུ་ནི་སྐྱེས་ཀྱི། པདྨའི་ཞལ་ནི་རྣམ་པར་རྒྱས་མ། སྦྱིན་པ་བརྩོན་འགྲུས་དཀའ་ཐུབ་ཞི་བ། བཟོད་པ་བསམ་གཏན་སྤྱོད་ཡུལ་ཉིད་མ། ཕྱག་འཚལ་དེ་བཞིན་གཤེགས་པའི་གཙུག་ཏོར། མཐའ་ཡས་རྣམ་པར་རྒྱལ་བ་ཆེ་མ། མ་ལུས་ཕ་རོལ་ཕྱིན་པ་ཐོབ་པའི། རྒྱལ་བའི་སྲས་ཀྱིས་ཤིན་ཏུ་བསྟེན་མ། ཕྱག་འཚལ་ཏུཏྟཱ་ར་ཧཱུྃ་ཡི་གེས། འདོད་དང་ཕྱོགས་དང་ནམ་མཁའ་གང་མ། འཇིག་རྟེན་མགོན་པོའི་ཞབས་ཀྱིས་མནན་ཏེ། ལྷོད་པ་མེད་པར་ཁུག་པར་ནུས་མ། ཕྱག་འཚལ་བརྒྱ་བྱིན་མེ་ལོང་ཚངས་པ། རླུང་ལྷ་སྣ་ཚོགས་དབང་ཕྱུག་སྤྱོད་མ། འབྱུང་པོ་རོ་ལངས་དྲི་ཟ་རྣམས་དང་གནོད་སྦྱིན་ཚོགས་ཀྱི་བདུད་ནི་འདུལ་མ། ཕྱག་འཚལ་བདེ་གཤེགས་ཞལ་དང་ཕ་རོལ་སྒྲོལ་བ་རབ་ཏུ་འཇོམས་མ། ཡི་གེ་ཡོན་ཏན་ཞབས་ཀྱིས་མནན་ཏེ། མེད་པར་སྒྲོལ་བ་ཤིན་ཏུ་འབར་མ། ཕྱག་འཚལ་ཏུཏྟཱ་རའི་གཟིགས་པ་ཆེན་པོ། བདུད་ཀྱི་དཔའ་བོ་རྣམ་པར་འཇོམས་མ། ཆུ་ཡི་ཞལ་ནི་ཁྲོ་གཉེར་ལྡན་མཛད། དགྲ་བོ་ཐམས་ཅད་མ་ལུས་གསོད་མ། ཕྱག་འཚལ་དཀོན་མཆོག་གསུམ་མཆོག་ཕྱག་རྒྱའི། སྲིན་པོ་ཐུགས་ཀར་རྣམ་པར་རྒྱས་མ། མ་ལུས་ཆོས་ཀྱི་འཁོར་ལོ་རྒྱས་པའི། རང་གི་འོད་ཀྱི་ཚོགས་རྣམས་སྒྲོལ་མ། ཕྱག་འཚལ་རབ་ཏུ་དགའ་བ་སྤྱོད་པའི། དབུ་རྒྱན་འོད་ཀྱི་ཕྲེང་བ་འབར་མ། ཞི་བ་རབ་ཀྱི་ཏུཏྟཱ་ར་ཡིས། བདུད་དང་འཇིག་རྟེན་དབང་དུ་མཛད་མ། ཕྱག་འཚལ་ས་གཞི་གཡོ་བའི། ཐམས་ཅད་འགུགས་པར་ནུས་པ་ཉིད་མ། ཁྲོ་གཉེར་གཡོ་བའི་ཡི་གེ་ཧཱུྃ་གིས། ཕུང་པོ་ཐམས་ཅད་རྣམ་པར་སྒྲོལ་མ། ཕྱག་འཚལ་ཟླ་བའི་དུམ་བུ་དབུ་བརྒྱན། བརྒྱན་པ་ཐམས་ཅད་ཤིན་ཏུ་འབར་མ། རལ་པའི་ཁྲོད་ན་འོད་དཔག་མེད་ལས། དག་པ་ཤིན་ཏུ་འོད་ནི་མཛད་མ། ཕྱག་འཚལ་བསྐལ་པ་ཐ་མའི་མེ་ལྟར། འབར་བའི་ཕྲེང་བའི་དབུས་ན་གནས་མ། གཡས་བརྐྱང་གཡོན་བསྐུམ་ཀུན་ནས་བསྐོར་དགའ། དགྲ་ཡི་དཔུང་ནི་རྣམ་པར་འཇོམས་མ། ཕྱག་འཚལ་ས་གཞིའི་ངོས་ལ་ཕྱག་རྒྱའི། སྟོན་གྱི་གནོད་སྦྱིན་ཞལ་གྱིས་གདོང་མ། ཁྲོ་གཉེར་ཅན་མཛད་ཡི་གེ་ཧཱུྃ་གིས། རིམ་པ་བདུན་པོ་རྣམས་ལས་རྒྱལ་མ། ཕྱག་འཚལ་བརྟན་མ་རྒྱལ་མོ་ཆེ་མ། ཉེ་སྙིང་བདེ་གཤེགས་སྤྱོད་ཡུལ་ཉིད་མ། གསོལ་བ་ཨོཾ་དང་ཡང་དག་ལྡན་པའི། སྡིག་པ་ཆེན་པོ་འཇོམས་པ་ཉིད་མ། ཕྱག་འཚལ་ཀུན་ནས་བསྐོར་དགའ་བའི། དགྲ་ཡི་ལུས་ནི་རབ་ཏུ་འགེམས་མ། ཡི་གེ་བཅུ་པོ་ངག་ནས་བཀོད་པའི། རིག་པ་ཧཱུྃ་ལས་སྒྲོལ་བ་ཉིད་མ། ཕྱག་འཚལ་ཏུཏྟཱ་རའི་ཞབས་ཀྱིས་བརྡབས་པའི། ཧཱུྃ་ཡིག་རྣམ་པའི་ས་བོན་ཉིད་མ། རི་རབ་མནྡ་ར་དང་འབིགས་བྱེད། འཇིག་རྟེན་གསུམ་ན་གཡོ་བ་ཉིད་མ། ཕྱག་འཚལ་ལྷ་ཡི་གཙོ་བོའི་རྣམ་པའི། རི་དྭགས་རྟ་ཆེན་ཕྱག་ན་བསྣམས་མ། ཏཱ་ར་སྙིང་རྗེ་ཕཊ་ཀྱི་ཡི་ ཡི་གེ། དོན་རྣམས་མ་ལུས་པ་ནི་གསལ་མ། ཕྱོགས་མཚམས་ལྷ་ཡི་ཚོགས་རྣམས་རྒྱལ་པོ། ལྷ་དང་མི་འམ་ཅི་སྟེ་མ། ཀུན་ནས་དགའ་ཞིང་དགའ་བའི་ཚུལ་གྱིས། ཚེ་དང་རྨི་ལམ་མཉམ་པར་གསལ་མ། ཕྱག་འཚལ་སྙན་པ་རྣ་བར་འཇེབས་པའི། ལྕེ་གཉིས་པ་ལ་བར་གསལ་མ། ཧ་ར་ཉེ་ཆེ་ཏུཏྟ་ར་ཡི། ཤིན་ཏུ་དྲག་པོ་རུ་ནི་གསལ་མ། ཕྱག་འཚལ་དེ་ཉིད་བསོད་ནམས་བཀོད་པའི། ཞི་བའི་སྟོབས་དང་དབྱངས་དང་ལྡན་མ། བདུད་དང་རོ་ལངས་གནོད་སྦྱིན་ཚོགས་རྣམས། འཇོམས་པ་ཏུ་རེ་རབ་མཆོག་ཉིད་མ། རྩ་བའི་སྔགས་ཀྱི་བསྟོད་པ་དེ་དང་། ཕྱག་འཚལ་བ་ནི་21། རྗེ་བཙུན་མ་འཕགས་མ་སྒྲོལ་མ་ལ་ཕྱག་འཚལ་ལོ། ཕྱག་འཚལ་སྒྲོལ་མ་མྱུར་མ་དཔའ་མོ། སྤྱན་ནི་བརྒྱད་གཅིག་ལྷ་དང་འདྲ། འཇིག་རྟེན་གསུམ་མགོན་ཆུ་ཡི་ཞལ་གྱི། རྒྱལ་སྲིད་བྱེ་བ་ལས་ནི་བྱུང་མ། ཕྱག་འཚལ་སྟོན་གྱི་ཟླ་བ་ཀུན་ཏུ། གང་བ་བརྒྱ་ནི་བརྩེགས་པའི་ཞལ་མ། སྐར་མ་སྟོང་ཕྲག་ཚོགས་པ་རྣམས་ཀྱིས། རབ་ཏུ་ཕྱེ་བའི་འོད་རབ་འབར་མ། ཕྱག་འཚལ་གསང་བ་མཆོག་ནི་སྤྱོད་བྱེད། པདྨའི་མཆོག་ནི་རྣམ་པར་རྒྱལ་མ། སྦྱིན་པ་བརྩོན་འགྲུས་གར་དུ་བྱེད་པ། ཟབ་པ་གསུམ་ལྡན་སྤྱོད་ཡུལ་ཉིད་མ། ཕྱག་འཚལ་དེ་ཡི་ཞབས་པད་གཙུག་ཏུ། མཐའ་ཡས་རྣམ་པར་རྒྱལ་བ་སྤྱོད་མ། མ་ལུས་ཕ་རོལ་ཕྱིན་པ་ཐོབ་པའི། རྒྱལ་བའི་སྲས་ཆེན་ཤིན་ཏུ་བསྟེན་མ། ཕྱག་འཚལ་ཏུཏྟ་ར་ཧཱུྃ་ཡིག་གིས། བདུད་དང་ཕྱོགས་དང་ནམ་མཁའ་གང་མ། འཇིག་རྟེན་གསུམ་པོ་ཞབས་ཀྱིས་མནན་ཏེ། ལུས་པ་མེད་པར་འགུགས་པར་ནུས་མ། ཕྱག་འཚལ་བརྒྱ་བྱིན་མེ་ལྷ་ཚངས་པ། རླུང་ལྷ་སྣ་ཚོགས་དབང་ཕྱུག་སྤྱོད་མ། འབྱུང་པོ་རོ་ལངས་དྲི་ཟ་རྣམས་དང་། གནོད་སྦྱིན་ཚོགས་ཀྱིས་མདུན་ནས་བསྟོད་མ། ཕྱག་འཚལ་བདེ་བྱེད་ཕྱག་དང་ཕཊ་ཀྱིས། མ་རུངས་འཁྲུགས་ཀུན་རབ་ཏུ་འཇོམས་མ། གཡས་བསྐུམ་གཡོན་བརྐྱང་ཞབས་ཀྱིས་མནན་ཏེ། མེ་དཔུང་འཁྲུགས་པ་ཤིན་ཏུ་འབར་མ། ཕྱག་འཚལ་ཏུ་རེ་འཇིགས་པ་ཆེན་པོ། བདུད་ཀྱི་དཔའ་བོ་རྣམ་པར་འཇོམས་མ། ཆུ་སྐྱེས་ཞལ་ནི་ཁྲོ་གཉེར་ལྡན་མཛད། དགྲ་བོ་ཐམས་ཅད་མ་ལུས་སེལ་མ། ཕྱག་འཚལ་དཀོན་མཆོག་གསུམ་མཚོན་ཕྱག། སྲིན་པོ་ཐུབ་པས་རྣམ་པར་བརྒྱན་མ། མ་ལུས་ཆོས་ཀྱི་འཁོར་ལོས་བརྒྱན་པའི། རང་རྒྱལ་འོད་ཀྱི་ཚོགས་རྣམས་སྒྲོལ་མ། ཕྱག་འཚལ་རབ་ཏུ་དགའ་བར་སྤྱོད་པའི། དབུ་རྒྱན་འོད་ཀྱི་ཕྲེང་བ་སྤེལ་མ། ཞི་བ་རབ་སྤྱོད་ཏུཏྟ་ར་ཡིས། བདུད་དང་འཇིག་རྟེན་དབང་དུ་མཛད་མ། ཕྱག་འཚལ་ས་གཞི་སྐྱོང་བའི་ཚོགས་རྣམས། ཐམས་ཅད་འགུགས་པར་ནུས་པ་ཉིད་མ། ཁྲོ་གཉེར་གཡོ་བའི་ཡི་གེ་ཧཱུྃ་གིས། ཕུང་པོ་ཐམས་ཅད་རྣམ་པར་སྒྲོལ་མ། ཕྱག་འཚལ་ཟླ་བའི་དུམ་བུ་དབུ་བརྒྱན། སྡིག་པ་ཐམས་ཅད་ཤིན་ཏུ་བོར་མ། རལ་པའི་ཁྲོད་ན་འོད་དཔག་མེད་ལས། རྟོག་པ་ཤིན་ཏུ་འོད་རབ་མཛད་མ། ཕྱག་འཚལ་བསྐལ་པ་ཐ་མའི་མེ་ལྟར། འབར་བའི་ཕྲེང་བའི་དབུས་ན་གནས་མ། གཡས་བརྐྱང་གཡོན་བསྐུམ་ཀུན་ནས་འཁོར་དགའ། དགྲ་ཡི་དཔུང་ནི་རྣམ་པར་འཇོམས་མ། ཕྱག་འཚལ་ས་གཞིའི་ངོས་ལ་ཕྱག་གིས། ཐོད་ཀྱི་སྣོད་ཀྱིས་ཞབས་ཀྱིས་བརྡུང་མ། ཁྲོ་གཉེར་ཕྱག་འཚལ་ཡི་གེ་ཧཱུྃ་གིས། རིམ་པ་དང་པོ་རྣམས་ནི་བརྒྱན་མ། ཕྱག་འཚལ་བདེ་མ་རྒྱལ་མ་ཞི་མ། མྱ་ངན་འདས་ཞི་སྤྱོད་ཡུལ་ཉིད་མ། སོ་བ་ཨོཾ་དང་དབྱངས་དང་ལྡན་པའི། སྡིག་པ་ཆེན་པོ་འཇོམས་པ་ཉིད་མ། ཕྱག་འཚལ་ཀུན་ནས་འཁོར་ལ་དགའ་བའི། དགྲ་ཡི་ལུས་ནི་རབ་ཏུ་འགེམས་མ། ཡི་གེ་བཅུ་པོའི་ངག་ནི་བཀོད་པའི། རིག་པ་ཧཱུྃ་ལས་གྲུབ་པ་ཉིད་མ། ཕྱག་འཚལ་ཏུ་རེ་ཞལ་ནི་གདངས་པའི། དབུ་རྒྱན་རྣམ་པར་གསལ་བའི་ཉིད་མ། རི་རབ་མེ་ཏོག་རི་དྭགས་དཔལ་གྱི། འཇིག་རྟེན་གསུམ་ན་གཡོ་བ་ཉིད་མ། ཕྱག་འཚལ་ལྷ་ཡི་གཙོ་ཡི་རྣམ་པའི། རི་དྭགས་རྟགས་ཅན་ཕྱག་ན་བསྣམས་པ། ཏཱ་ར་ཉེར་གཅིག་ཕཊ་ཀྱི་ཡི་གེས། བདུད་རྣམས་མ་ལུས་པ་ནི། ཕྱག་འཚལ་ལྷ་ཡི་ཚོགས་རྣམས་རྒྱལ་པོ། ལྷ་དང་མིའམ་ཅི་ཡིས་བསྟེན་མ། ཀུན་ནས་ངུ་ཞིང་དགའ་བའི་ཚུལ་གྱིས། ཚེ་དང་རྨི་ལམ་མཉམ་པར་གསལ་མ། ཕྱག་འཚལ་ཉི་མ་ཟླ་བ་རྒྱས་པའི། སྤྱན་གཉིས་པོ་ལ་བ་ར་གསལ་མ། ཧ་ར་ཉེར་གཅིག་ཏུཏྟ་ར་ཡིས། ཤིན་ཏུ་དྲག་པོ་རུ་ནི་གསལ་མ། ཕྱག་འཚལ་དེ་ཉིད་བསོད་ནམས་བཀོད་པའི། ཞི་བའི་སྟོབས་དང་དབྱངས་དང་ལྡན་མ། བདུད་དང་རོ་ལངས་གནོད་སྦྱིན་ཚོགས་རྣམས། འཇོམས་པ་ཏུ་རེ་རབ་སྤྱོད་ཉིད་མ། རྩ་བའི་སྔགས་ཀྱི་བསྟོད་པ་དེ་དང་། ཕྱག་འཚལ་བ་ནི་21། ཨོཾ་རྗེ་བཙུན་མ་འཕགས་མ་སྒྲོལ་མ་ལ་ཕྱག་འཚལ་ལོ། ཕྱག་འཚལ་སྒྲོལ་མ་མྱུར་མ་དཔའ་མོ། སྤྱན་ནི་བརྒྱད་གཅིག་ལྷ་དང་འདྲ་མ། འཇིག་རྟེན་གསུམ་མགོན་ཆུ་ཡི་ཞལ་གྱི། རྒྱལ་སྲིད་བྱེ་བ་ལས་ནི་བྱུང་མ། ཕྱག་འཚལ་སྟོན་གྱི་ཟླ་བ་ཀུན་ཏུ། གང་བ་བརྒྱ་ནི་བརྩེགས་པའི་ཞལ་མ། སྐར་མ་སྟོང་ཕྲག་ཚོགས་པ་རྣམས་ཀྱིས། རབ་ཏུ་ཕྱེ་བའི་བུ་རམ་འབར་མ། ཇི་ལྟར་བཟང་བ་ཆུ་ནི་སྐྱེས་ཀྱི། པདྨའི་ཆར་ནི་རྣམ་པར་བརྒྱན་མ། སྦྱིན་པ་ཚུལ་ལ་དགའ་ལ་གཞོལ་བ། བཟོད་པ་གསུམ་ལྡན་སྤྱོད་ཉིད་མ། ཕྱག་འཚལ་དེ་བཞིན་གཤེགས་པའི་གཙུག་ཏོར། མཐའ་ཡས་རྣམ་པར་རྒྱལ་བ་སྤྱོད་མ། མ་ལུས་ཕ་རོལ་ཕྱིན་པ་ཐོབ་པའི། རྒྱལ་བའི་སྲས་ཀྱིས་ཤིན་ཏུ་བསྟེན་མ། ཕྱག་འཚལ་མཐུ་དང་རང་དབང་ཉིད་ཀྱིས། སྟོད་དང་ཕྱོགས་དང་ནམ་མཁའ་གང་མ། འཇིག་རྟེན་སྟོན་པ་ཞབས་ཀྱིས་མནན་ཏེ། བསླུ་བ་མེད་པར་འགུགས་པར་ནུས་མ། ཕྱག་འཚལ་བརྒྱ་བྱིན་མེ་ལྷ་ཚངས་པ། རླུང་ལྷ་སྣ་ཚོགས་དབང་ཕྱུག་མཚོན་མ། འབྱུང་པོ་རོ་ལངས་དྲི་ཟ་རྣམས་དང་གནོད་སྦྱིན་ཚོགས་ཀྱིས་མདུན་ནས་བསྟེན་མ། ཕྱག་འཚལ་ལྷས་བྱིན་ཕྱག་དང་དཔལ་གྱིས། ཕ་རོལ་འཁྲུག་པ་རབ་ཏུ་འཇོམས་མ། ཡིད་དགའ་གཡོན་གྱི་ཕྱག་རྒྱས་མནན་ཏེ། མེ་དཔུང་འཁྲུག་པ་ཤིན་ཏུ་འབར་མ། ཕྱག་འཚལ་མཐོ་རིས་གཟིགས་པ་ཆེན་པོ། བདུད་ཀྱི་དཔའ་བོ་རྣམ་པར་འཇོམས་མ། ཆོས་ཀྱི་ཞལ་ནི་ཁྲོ་གཉེར་ལྡན་མཛད། དགྲ་བོ་ཐམས་ཅད་མ་ལུས་སེལ་མ། ཕྱག་འཚལ་དཀོན་མཆོག་གསུམ་མཚོན་ཕྱག་རྒྱས། སེམས་དཔའ་ཐུགས་ཀར་རྣམ་པར་བརྒྱན་མ། མ་ལུས་ཆོས་ཀྱི་འཁོར་ལོས་བརྒྱན་པའི། རང་བཞིན་འོད་ཀྱི་ཚོགས་འཕྲོ་མ། ཕྱག་འཚལ་རབ་ཏུ་དགའ་བ་བརྗིད་པའི། དབུ་རྒྱན་འོད་ཀྱི་ཕྲེང་བ་སྤེལ། ཤེས་པ་རང་བཞིན་མཐུ་དང་རང་ཡིན། བདུད་དང་འཇིག་རྟེན་དབང་དུ་མཛད་མ། ཕྱག་འཚལ་བཟང་ཞིང་སྐྱོབ་པའི་ཚོགས་རྣམས། བདག་ཉིད་མགོན་པོ་ནུས་པ་ཉིད་མ། ཁྲོ་གཉེར་གཡོ་བའི་ཡིད་ཀྱི་དབང་གིས། ཕུང་པོ་ཐམས་ཅད་རྣམ་པར་སྒྲོལ་མ། ཕྱག་འཚལ་ཟླ་བའི་དུམ་བུ་དབུ་བརྒྱན། བརྒྱན་པ་ཐམས་ཅད་ཤིན་ཏུ་འབར་མ། རལ་པའི་ཁྲོད་ན་འོད་དཔག་མེད་ལས། རྟག་པར་ཤིན་ཏུ་འོད་ནི་མཛད་མ། ཕྱག་འཚལ་བསྐལ་པ་ཐ་མའི་མེ་ལྟར། འབར་བའི་ཕྲེང་བའི་དབུས་ན་གནས་མ། གཡས་བརྐྱང་གཡོན་བསྐུམ་ཀུན་ནས་བསྐོར་དགའ། དགྲ་ཡི་དཔུང་ནི་རྣམ་པར་འཇོམས་མ། ཕྱག་འཚལ་ས་གཞིའི་ངོས་ལ་ཕྱག་གིས། ཏིལ་གྱི་སྣོད་ཅན་ཞབས་ཀྱིས་བརྡུང་མ། ཁྲོ་གཉེར་ཅན་མཛད་ཡིད་ཀྱི་དབང་གིས། རིངས་པར་དུམ་བུ་རྣམས་ནི་འགྱེད་མ། ཕྱག་འཚལ་བདེན་པ་ཉིད་མ་ཞི་མ། མྱ་ངན་འདས་ཞི་སྤྱོད་ཡུལ་ཉིད་མ། གསོ་བ་དབང་དང་ཡང་དག་ལྡན་པའི། སྡིག་པ་ཆེན་པོ་འཇོམས་པ་ཉིད་མ། ཕྱག་འཚལ་ཀུན་ནས་བསྐོར་ལ་དགའ་བའི། དགྲ་ཡི་ལུས་ནི་རབ་ཏུ་འགེམས་མ། ཡིད་ཀྱི་བཅུད་པོ་ལྔ་ནི་བཀོད་པའི། རིག་པ་ཧཱུྃ་ལས་གྲུབ་པ་ཉིད་མ། ཕྱག་འཚལ་མཐོ་རིས་ཞལ་ནི་གདངས་པའི། དབང་གི་རྣམ་པར་རྫོགས་པའི་ཉིད་མ། རི་རབ་མེ་མདག་རབ་ཏུ་འབིགས་བྱེད། འཇིག་རྟེན་གསུམ་ལ་གཡོ་བ་ཉིད་མ། ཕྱག་འཚལ་ལྷ་ཡི་མཚོ་ཡི་རྣམ་པའི། རི་དྭགས་རྟགས་ཅན་ཕྱག་ན་བསྣམས་མ། རྟག་ཏུ་མཉེས་ཕྱིར་ཕལ་གྱི་ཡིད་ཀྱི། གདོན་རྣམས་མ་ལུས་པ་ནི་སེལ་མ། ཕྱག་འཚལ་ལྷ་ཡི་ཚོགས་རྣམས་རྒྱལ་པོ། ལྷ་དང་མིའམ་ཅི་ཡིས་བསྟེན་མ། ཀུན་ནས་མགུ་ཞིང་དགའ་བའི་ཆོས་ཀྱི། ཚུལ་དང་སྨོན་ལམ་ངན་པ་སེལ་མ། ཕྱག་འཚལ་ཉི་མ་ཟླ་བ་རྒྱས་པའི། སྤྱན་གཉིས་པོ་ལ་བ་རབ་གསལ་མ། ཧ་ར་ཉེར་སྤྱོད་མཐུ་དང་རང་ཡིན། ཤིན་ཏུ་དྲག་པོ་རུ་ནི་སེལ་མ། ཕྱག་འཚལ་དེ་ཉིད་ཚོགས་རྣམས་བཀོད་པའི། ཞི་བའི་མཐུ་དང་ཡང་དག་ལྡན་མ། བདུད་དང་རོ་ལངས་གནོད་སྦྱིན་ཚོགས་རྣམས། འཇོམས་པ་མཐོ་རིས་རབ་མཆོག་ཉིད་མ། རྩ་བའི་སྔགས་ཀྱིས་བསྟོད་པ་འདི་དང་། ཕྱག་འཚལ་བ་ནི་21། ཨོཾ་རྗེ་བཙུན་མ་འཕགས་མ་སྒྲོལ་མ་ལ་ཕྱག་འཚལ་ལོ། ཕྱག་འཚལ་སྒྲོལ་མ་མྱུར་མ་དཔའ་མ། སྤྱན་ནི་སྐད་ཅིག་གློག་དང་འདྲ་མ། འཇིག་རྟེན་གསུམ་མགོན་ཆོས་ཀྱི་ཕྱག་རྒྱས། ཇི་ལྟར་བྱ་བ་ལུས་ནི། ཕྱག་འཚལ་སྟོན་གྱི་ཟླ་བ་ཀུན་ཏུ། གང་བ་བརྒྱ་ནི་མཛེས་པའི་ཞལ་མ། སྐར་མ་སྟོང་ཕྲག་ཚོགས་པ་རྣམས་ཀྱིས། རབ་ཏུ་ཕྱེ་བའི་བུ་རམ་འབར་མ། ཕྱག་འཚལ་གསུང་མགོན་ཆུ་ནི་སྐྱེས་ཀྱི། པདྨའི་ཆར་ནི་རྣམ་པར་བརྒྱན་མ། སྦྱིན་པ་བརྩོན་འགྲུས་ཀུན་ཏུ་ཞི་བ། བཟོད་པ་གསུམ་ལྡན་སྤྱོད་ཡུལ་ཉིད་མ། ཕྱག་འཚལ་དེ་བཞིན་གཤེགས་པའི་གཙུག་ཏོར། མཐའ་ཡས་རྣམ་པར་རྒྱལ་བ་སྤྱོད་མ། མ་ལུས་ཕ་རོལ་ཕྱིན་པ་ཐོབ་པའི། རྒྱལ་བའི་སྲས་ཀྱིས་ཤིན་ཏུ་བསྟེན་མ། ཕྱག་འཚལ་མཐུ་དང་རང་དབང་ཉིད་ཀྱིས། སྟོད་དང་ཕྱོགས་དང་ནམ་མཁའ་གང་མ། འཇིག་རྟེན་སྟོན་པ་ཞབས་ཀྱིས་མནན་ཏེ། བསླུ་བ་མེད་པར་འགུགས་པར་ནུས་མ། ཕྱག་འཚལ་བརྒྱ་བྱིན་མེ་ལྷ་ཚངས་པ། རླུང་ལྷ་སྣ་ཚོགས་དབང་ཕྱུག་མཚོན་མ། འབྱུང་པོ་རོ་ལངས་དྲི་ཟ་རྣམས་དང་གནོད་སྦྱིན་ཚོགས་ཀྱིས་མདུན་ནས་བསྟེན་མ། ཕྱག་འཚལ་ཏིལ་གྱི་ཆར་དང་དཔལ་གྱིས། ཕ་རོལ་འཁྲུག་པ་རབ་ཏུ་འཇོམས་མ། ཡིད་དགའ་གཡོན་གྱི་ཕྱག་རྒྱས་མནན་ཏེ། མེ་དཔུང་འཁྲུག་པ་ཤིན་ཏུ་འབར་མ། ཕྱག་འཚལ་མཐོ་རིས་གཟིགས་པ་ཆེན་པོ། བདུད་ཀྱི་དཔའ་བོ་རྣམ་པར་འཇོམས་མ། ཆོས་ཀྱི་ཞལ་ནི་ཁྲོ་གཉེར་ལྡན་མཛད། དགྲ་བོ་ཐམས་ཅད་མ་ལུས་སེལ་མ། ཕྱག་འཚལ་དཀོན་མཆོག་གསུམ་མཚོན་ཕྱག་རྒྱས། སེམས་དཔའ་ཐུགས་ཀར་རྣམ་པར་བརྒྱན་མ། མ་ལུས་ཆོས་ཀྱི་འཁོར་ལོས་བརྒྱན་པའི། རང་བཞིན་འོད་ཀྱི་ཚོགས་རྣམས་འཕྲོ་མ། ཕྱག་འཚལ་རབ་ཏུ་དགའ་བ་བརྗིད་པའི། དབུ་རྒྱན་འོད་ཀྱི་ཕྲེང་བ་སྤེལ་མ། ཤེས་པ་རང་བཞིན་མཐུ་དང་རང་ཡིན། བདུད་དང་འཇིག་རྟེན་དབང་དུ་མཛད་མ། ཕྱག་འཚལ་ས་གཞི་རྒྱལ་བའི་ཚོགས་རྣམས། ཐམས་ཅད་འགུགས་པར་ནུས་པ་ཉིད་མ། ཁྲོ་གཉེར་གཡོ་བའི་ཡིད་ཀྱི་དབང་གིས། ཕུང་པོ་ཐམས་ཅད་རྣམ་པར་སྒྲོལ་མ། ཕྱག་འཚལ་ཟླ་བའི་དུམ་བུ་དབུ་བརྒྱན། བརྒྱན་པ་ཐམས་ཅད་ཤིན་ཏུ་འབར་མ། རལ་པའི་ཁྲོད་ན་འོད་དཔག་མེད་ལས། རྟག་པར་ཤིན་ཏུ་འོད་ནི་མཛད་མ། ཕྱག་འཚལ་བསྐལ་པ་ཐ་མའི་མེ་ལྟར། འབར་བའི་ཕྲེང་བའི་དབུས་ན་གནས་མ། གཡས་བརྐྱང་གཡོན་བསྐུམ་ཀུན་ནས་བསྐོར་དགའ། དགྲ་ཡི་དཔུང་ནི་རྣམ་པར་འཇོམས་མ། ཕྱག་འཚལ་ས་གཞིའི་ངོས་ལ་ཕྱག་རྒྱས། ཏིལ་གྱི་སྣོད་ཅན་ཞབས་ཀྱིས་བརྡུང་མ། ཁྲོ་གཉེར་ཅན་མཛད་ཡིད་ཀྱི་དབང་གིས། རིངས་པར་དུམ་བུ་རྣམས་ནི་འགྱེད་མ། ཕྱག་འཚལ་བདེན་པ་ཉིད་མ་ཞི་མ། མྱ་ངན་འདས་ཞི་སྤྱོད་ཡུལ་ཉིད་མ། གསོ་བ་དབང་དང་ཡང་དག་ལྡན་པའི། སྡིག་པ་ཆེན་པོ་འཇོམས་པ་ཉིད་མ། ཕྱག་འཚལ་ཀུན་ནས་བསྐོར་དགའ་ཡི། དགྲ་ཡི་ལུས་ནི་རབ་ཏུ་འགེམས་མ། ཡིད་ཀྱི་བཅུད་པོ་ལྔ་ནི་བཀོད་པའི། རིག་པ་ཧཱུྃ་ལས་གྲུབ་པ་ཉིད་མ། ཕྱག་འཚལ་མཐོ་རིས་ཞལ་ནི་གདངས་པའི། དབུ་རྒྱན་རྣམ་པར་གསལ་བ་ཉིད་མ། རི་རབ་མེ་མདག་རབ་ཏུ་འབིགས་བྱེད། འཇིག་རྟེན་གསུམ་ལ་གཡོ་བ་ཉིད་མ། ཕྱག་འཚལ་ལྷ་ཡི་མཚོ་ཡི་རྣམ་པའི། རི་དྭགས་རྟགས་ཅན་ཕྱག་ན་བསྣམས་མ། རྟག་ཏུ་མཉེས་ཕྱིར་ཕལ་གྱི་ཡིད་ཀྱི། གདོན་རྣམས་མ་ལུས་པ་ནི་སེལ་མ། ཕྱག་འཚལ་ལྷ་ཡི་ཚོགས་རྣམས་རྒྱལ་པོ། ལྷ་དང་མིའམ་ཅི་ཡིས་བསྟེན་མ། ཀུན་ནས་མགུ་ཞིང་དགའ་བའི་ཆོས་ཀྱི། ཚུལ་དང་སྨོན་ལམ་ངན་པ་སེལ་མ། ཕྱག་འཚལ་ཉི་མ་ཟླ་བ་རྒྱས་པའི། སྤྱན་གཉིས་པོ་ལ་བ་རབ་གསལ་མ། ཧ་ར་ཉེར་སྤྱོད་མཐུ་དང་རང་ཡིན། ཤིན་ཏུ་དྲག་པོ་རུ་ནི་སེལ་མ། ཕྱག་འཚལ་དེ་ཉིད་ཚོགས་རྣམས་བཀོད་པའི། ཞི་བའི་མཐུ་དང་ཡང་དག་ལྡན་པ། བདུད་དང་རོ་ལངས་གནོད་སྦྱིན་ཚོགས་རྣམས། འཇོམས་པ་མཐོ་རིས་རབ་མཆོག་ཉིད་མ། རྩ་བའི་སྔགས་ཀྱིས་བསྟོད་པ་འདི་དང་། ཕྱག་འཚལ་བ་ནི་21། ཨོཾ་རྗེ་བཙུན་མ་འཕགས་མ་སྒྲོལ་མ་ལ་ཕྱག་འཚལ། ཕྱག་འཚལ་སྒྲོལ་མ་མྱུར་མ་དཔའ་མོ། ཞལ་ནི་80་ལོ་དང་འདྲ་མ། འཇིག་རྟེན་གསུམ་མགོན་ཆོས་ཀྱི་ཞལ་ཡིན། ཉི་ཟེར་བྱེ་བ་ལ་ནི་འབྱུང་མ། ཕྱག་འཚལ་དུས་ཀྱི་ཟླ་བ་ཀུན་ཏུ། གང་བ་བརྒྱ་ནི་གཟིགས་པའི་ཞལ་མ། ཁམས་མ་དོན་ལ་རྫོགས་པ་རྣམས་ཀྱི། རབ་ཏུ་ཞི་བའི་བ་རམ་པ་མ། ཕྱག་འཚལ་སེང་གེ་ཆོས་ནི་བརྗོད་དེ། པདྨའི་ཆ་ནི་རྣམ་པར་བརྒྱན་མ། སྦྱིན་པ་བརྩོན་འགྲུས་ཀུན་ཏུ་ཤེས་པ། བཟོད་པ་བསམ་གཏན་ཆོས་ཉིད་མ། ཕྱག་འཚལ་དེ་བཞིན་གཤེགས་པའི་ཚོགས་དང་། མཐའ་ཡས་རྣམ་པར་རྒྱལ་བ་སྤྱོད་མ། མ་ལུས་ཕ་རོལ་ཕྱིན་པ་ཐོབ་པའི། རྒྱལ་བའི་སྲས་ཀྱི་ཤིན་ཏུ་བསྟེན་མ། ཕྱག་འཚལ་ཐུབ་དང་རང་དབང་ཡིད་ཀྱི། འདོད་དང་ཆོས་དང་ནམ་མཁའ་གང་མ། འཇིག་རྟེན་མགོན་པོ་ཞབས་ཀྱིས་མནན་ཏེ། ལྷག་པ་མེད་པར་མངོན་པར་གནས་མ། ཕྱག་འཚལ་བརྒྱ་བྱིན་མེ་ལྷ་ཚངས་པ། རླུང་ལྷ་སྣ་ཚོགས་དབང་ཕྱུག་མཚོན་མ། འབྱུང་པོ་རོ་ལངས་དྲི་ཟ་རྣམས་དང་། གནོད་སྦྱིན་ཚོགས་ཀྱིས་མདུན་ནས་བསྟོད་མ། ཕྱག་འཚལ་སྒྲོལ་བྱེད་ལྕགས་དང་བེ་ཀྱི། ཕ་རོལ་སྒྲོལ་བ་རབ་ཏུ་འཇོམས་མ། གཡས་བསྐུམ་གཡོན་བརྐྱང་ཞབས་ཀྱིས་མནན་ཏེ། མེ་འབར་འཁྲུག་པ་ཤིན་ཏུ་འབར་མ། ཕྱག་འཚལ་མཐོ་རིས་གཟིགས་པ་ཆེན་མོ། བདུད་ཀྱི་དཔའ་བོ་རྣམ་པར་འཇོམས་མ། ཆུ་སྐྱེས་ཞལ་ནི་ཁྲོ་གཉེར་ལྡན་མཛད། དགྲ་བོ་ཐམས་ཅད་མ་ལུས་གསོད་མ། ཕྱག་འཚལ་དཀོན་མཆོག་གསུམ་ཕྱག་རྒྱས། སེམས་དཔའ་ཐུགས་ཀར་རྣམ་པར་བརྒྱན་མ། མ་ལུས་ཆོས་ཀྱི་འཁོར་ལོས་བརྒྱན་པའི། རང་རྒྱལ་འོད་ཀྱི་ཚོགས་དང་འགྲོགས་མ། ཕྱག་འཚལ་རབ་ཏུ་དཔའ་བརྗིད་པའི། དབུ་རྒྱན་འོད་ཀྱི་ཕྲེང་བ་སྤེལ་མ། ཞི་བ་ཁྲོ་ཆུ་དུག་དང་ར་ཡིས། བདུད་དང་འཇིག་རྟེན་དབང་དུ་མཛད་མ། ཕྱག་འཚལ་ས་གཞིར་རྒྱུ་བའི་ཚོགས་རྣམས། ཐམས་ཅད་འགུགས་པར་ནུས་པ་ཉིད་མ། ཁྲོ་གཉེར་གཡོ་བའི་ཡིད་ཀྱི་དབང་གིས། དཔའ་བོ་ཐམས་ཅད་རྣམ་པར་སྒྲོལ་མ། ཕྱག་འཚལ་ཟླ་བའི་དུམ་བུ་དབུས་བརྒྱན། བརྒྱན་པ་ཐམས་ཅད་ཤིན་ཏུ་འབར་མ། རལ་པའི་ཁྲོད་ན་འོད་དཔག་མེད་ལས། རྟག་པར་ཤིན་ཏུ་འོད་དུ་མཛད་མ། ཕྱག་འཚལ་དཀར་པོ་དང་བའི་མེ་ཏོག་དཔའ་བོའི་ཕྲེང་བའི་དབུས་ན་གནས་མ། གཡས་བརྐྱང་གཡོན་བསྐུམ་ཀུན་ནས་བསྐོར་བའི་གར། དགྲ་ཡི་དཔུང་ནི་རྣམ་པར་འཇོམས་མ། ཕྱག་འཚལ་ས་གཞིའི་ངོས་ལ་ཕྱག་བགྱིས། མཐུ་ཉིད་ནུས་ཀྱི་ཞལ་གྱིས་གདོང་མ། ཁྲོ་གཉེར་ཅན་མཛད་ཡིད་ཀྱི་དབང་གིས། རིམ་པ་སྟོང་པ་རྣམས་ནི་བརྒྱན་མ། ཕྱག་འཚལ་བདེ་མ་རྒྱལ་མོ་ཞི་མ། མྱ་ངན་འདས་ཞི་སྤྱོད་ཡུལ་ཉིད་མ། སོགས་འོག་ན་ཡང་དག་ལྡན་པའི། སྡིག་པ་ཆེན་པོ་རྫོགས་པ་ཉིད་མ། ཕྱག་འཚལ་ཀུན་ནས་བསྐོར་བར་དགའ་བའི། དགྲ་ཡི་ལུས་ནི་རབ་ཏུ་འགས་མ། ཡི་གེ་10་པའི་ངོས་ནས་བཀོད་པའི། རོལ་པ་ཧཱུྃ་ལ་འགྲོ་བ་ཉིད་མ། ཕྱག་འཚལ་མཐོ་རིས་ཞབས་ནི་བཟློག་པའི། དབུ་རྒྱན་རྣམ་པར་གསོལ་བ་ཉིད་མ། རི་རབ་མེ་ཏོག་རབ་ཏུ་འབེབས་ཅིང་། འཇིག་རྟེན་གསུམ་ལ་གཡོ་བ་ཉིད་མ། ཕྱག་འཚལ་ལྷ་ཡི་ཚོགས་ཀྱིས་བསྣམས་པའི། རི་དྭགས་རྟ་མཆོག་ཕྱག་ན་བསྣམས་མ། བདག་ཉིད་ཀྱི་དཔལ་གྱི་ཡིད་ཀྱིས། བདུད་རྣམས་མ་ལུས་པ་ནི་གསོད་མ། ཕྱག་འཚལ་ལྷ་ཡི་ཚོགས་རྣམས་རྒྱལ་མོ། ལྷ་དང་མི་ཡང་ཆེས་བསྟེན་མ། ཀུན་ནས་བསྐོར་ཅིང་དགའ་བའི་ཚུལ་གྱིས། རྩྭ་དང་མེ་ལྷ་སྙིང་པོ་གསོད་མ། ཕྱག་འཚལ་ཉི་མ་ཟླ་བ་རྒྱས་པའི། ཕྱག་གིས་འབུ་ལ་བ་ར་གསོད་མ། ཧ་ར་ཉིད་ཀྱི་དུག་དང་ར་ཡིས། ཤིན་ཏུ་དྲག་པོ་རུ་ནི་གསོད་མ། ཕྱག་འཚལ་བདུད་ཀྱི་ཚོགས་ལ་བཀོད་པའི། ཞི་བའི་མཐུ་དང་ཡང་དག་ལྡན་མ། བདུད་དང་རོ་ལངས་གནོད་སྦྱིན་ཚོགས་རྣམས། འཇོམས་པ་མཐོ་རིས་རབ་མཆོག་ཉིད་མ། རྩ་བའི་སྔགས་ཀྱིས་བཏབ་པ་དེ་དང་། ཕྱག་འཚལ་བ་ཡང་24། ཨོཾ་རྗེ་བཙུན་མ་འཕགས་མ་སྒྲོལ་མ་ལ་ཕྱག་འཚལ་ལོ། ཕྱག་འཚལ་སྒྲོལ་མ་མྱུར་མ་དཔའ་མོ། ཞལ་ནི་80་ལོ་དང་འདྲ་མ། འཇིག་རྟེན་གསུམ་མགོན་ཆོས་ཀྱི་ཞལ་གྱིས། ཉི་ཟེར་བྱེ་བ་ལ་ནི་འབྱུང་མ། ཕྱག་འཚལ་དུས་ཀྱི་ཟླ་བ་ཀུན་ཏུ། གང་བ་བརྒྱ་ནི་གཟིགས་པའི་ཞལ་མ། དཀར་མོ་སྟོང་ཕྲག་ཚོགས་པ་རྣམས་ཀྱིས། རབ་ཏུ་ཞི་བའི་བ་རམ་འབར་མ། ཕྱག་འཚལ་སེང་གེ་ཆོས་ནི་བརྗོད་ཀྱི། པདྨའི་ཆ་ནི་རྣམ་པར་བརྒྱན་མ། སྦྱིན་པ་བརྩོན་འགྲུས་ཀུན་ཏུ་ཤེས་པ། བཟོད་པ་བསམ་གཏན་སྤྱོད་ཡུལ་ཉིད་མ། ཕྱག་འཚལ་དེ་བཞིན་གཤེགས་པའི་ཚོགས་དང་། མཐའ་ཡས་རྣམ་པར་རྒྱལ་བ་སྤྱོད་མ། མ་ལུས་ཕ་རོལ་ཕྱིན་པ་ཐོབ་པའི། རྒྱལ་བའི་སྲས་ཀྱི་ཤིན་ཏུ་བསྟེན་མ། ཕྱག་འཚལ་མཐུ་དང་རང་དབང་ཡིད་ཀྱི། འདོད་དང་ཆོས་དང་ནམ་མཁའ་གང་མ། འཇིག་རྟེན་མགོན་པོ་ཞབས་ཀྱིས་མནན་ཏེ། ལྷག་པ་མེད་པར་མངོན་པར་གནས་མ། ཕྱག་འཚལ་བརྒྱ་བྱིན་མེ་ལྷ་ཚངས་པ། རླུང་ལྷ་སྣ་ཚོགས་དབང་ཕྱུག་མཚོན་མ། འབྱུང་པོ་རོ་ལངས་དྲི་ཟ་རྣམས་དང་། གནོད་སྦྱིན་ཚོགས་ཀྱིས་མདུན་ནས་བསྟོད་མ། ཕྱག་འཚལ་སྐྲ་ཤད་ལྕགས་དང་བེ་ཀྱི། ཕ་རོལ་འཁྲུག་པ་རབ་ཏུ་འཇོམས་མ། གཡས་བསྐུམ་གཡོན་བརྐྱང་ཞབས་ཀྱིས་མནན་ཏེ། མེ་འབར་འཁྲུག་པ་ཤིན་ཏུ་འབར་མ། ཕྱག་འཚལ་མཐོ་རིས་སྤྱོད་པ་ཆེན་མོ། བདུད་ཀྱི་དཔའ་བོ་རྣམ་པར་འཇོམས་མ། ཆུ་སྐྱེས་ཞལ་ནི་ཁྲོ་གཉེར་ལྡན་མཛད། དགྲ་བོ་ཐམས་ཅད་མ་ལུས། ཕྱག་འཚལ་དཀོན་མཆོག་གསུམ་དུ་ཕྱག་བགྱི། སེམས་དཔའ་ཐུགས་ཀར་རྣམ་པར་བརྒྱན་མ། མ་ལུས་ཆོས་ཀྱི་འཁོར་ལོས་བརྒྱན་པའི། རང་རྒྱལ་འོད་ཀྱི་ཚོགས་དང་འགྲོགས་མ། ཕྱག་འཚལ་རབ་ཏུ་དགའ་བ་ཆེ། དབུ་རྒྱན་འོད་ཀྱི་ཕྲེང་བ་སྤེལ་མ། ཞི་བ་ཁྲོ་ཆུ་དུག་དང་ར་ཡིས། བདུད་དང་འཇིག་རྟེན་དབང་དུ་མཛད་མ། ཕྱག་འཚལ་ས་གཞིར་རྒྱུ་བའི་ཚོགས་རྣམས། ཐམས་ཅད་འགུགས་པར་ནུས་པ་ཉིད་མ། ཁྲོ་གཉེར་གཡོ་བའི་ཡིད་ཀྱི་དབང་གིས། ཕུང་པོ་ཐམས་ཅད་རྣམ་པར་སྒྲོལ་མ། ཕྱག་འཚལ་ཟླ་བའི་དུམ་བུ་དབུ་བརྒྱན། བརྒྱན་པ་ཐམས་ཅད་ཤིན་ཏུ་འབར་མ། རལ་པའི་ཁྲོད་ན་འོད་དཔག་མེད་ལས། རྟག་པར་ཤིན་ཏུ་འོད་དུ་མཛད་མ། ཕྱག་འཚལ་དཀར་པོའི་གཏམ་དཔེ་མེ་དང་། འབར་བའི་ཕྲེང་བའི་དབུས་ན་གནས་མ། གཡས་བརྐྱང་གཡོན་བསྐུམ་ཀུན་ནས་བསྐོར་གར། དགྲ་ཡི་དཔུང་ནི་རྣམ་པར་འཇོམས་མ། ཕྱག་འཚལ་ས་གཞིའི་ངོས་ལ་ཕྱག་བགྱི། མཐུ་ཉིད་ནུས་ཀྱི་ཞལ་གྱིས་གདོང་མ། ཁྲོ་གཉེར་ཅན་མཛད་ཡིད་ཀྱི་དབང་གིས། རིམ་པ་བདུན་པ་རྣམས་ནི་བརྒྱན་མ། ཕྱག་འཚལ་བདེ་མ་རྒྱལ་མོ་ཞི་མ། མྱ་ངན་འདས་ཞི་སྤྱོད་ཡུལ་ཉིད་མ། སོགས་པ་ཨོཾ་དང་ཡང་དག་ལྡན་པའི། སྡིག་པ་ཆེན་པོ་རྫོགས་པ་ཉིད་མ། ཕྱག་འཚལ་ཀུན་ནས་བསྐོར་བར་དགའ་བའི། དགྲ་ཡི་ལུས་ནི་རབ་ཏུ་འགས་མ། ཡི་གེ་10་པ་ངག་ནས་བཀོད་པའི། རིག་པ་ཧཱུྃ་ལས་གྲུབ་པ་ཉིད་མ། ཕྱག་འཚལ་མཐོ་རིས་ཞབས་ནི་བཟློག་པའི། དབུ་རྒྱན་རྣམ་པར་གསོལ་བ་ཉིད་མ། རི་རབ་མེ་ཏོག་རབ་ཏུ་འབེབས་ཅིང་། འཇིག་རྟེན་གསུམ་ལ་གཡོ་བ་ཉིད་མ། ཕྱག་འཚལ་ལྷ་ཡི་ཚོགས་ཀྱིས་བསྣམས་པའི། རི་དྭགས་རྟ་མཆོག་ཕྱག་ན་བསྣམས་མ། མཐོ་རིས་ཉིད་ཀྱི་དཔལ་གྱི་ཡིད་ཀྱིས། བདུད་རྣམས་མ་ལུས་པ་ནི་གསོད་མ། ཕྱག་འཚལ་ལྷ་ཡི་ཚོགས་རྣམས་རྒྱལ་པོ། ལྷ་དང་མི་ཡང་ཆེས་བསྟེན་མ། ཀུན་ནས་བསྐོར་ཅིང་དགའ་བའི་ཚུལ་གྱིས། རྩྭ་དང་མེ་ལྷ་སྙིང་པོ་གསོད་མ། ཕྱག་འཚལ་ཉི་མ་ཟླ་བ་རྒྱས་པའི། ཕྱག་གིས་འབུ་ལ་བ་ར་གསོད་མ། ཧ་ར་ཉིད་ཀྱི་དུག་དང་ར་ཡིས། ཤིན་ཏུ་དྲག་པོའི་རིམས་ནི་གསོད་མ། ཕྱག་འཚལ་བདུད་ཀྱི་ཚོགས་ལ་བཀོད་པའི། ཞི་བའི་མཐུ་དང་ཡང་དག་ལྡན་མ། བདུད་དང་རོ་ལངས་གནོད་སྦྱིན་ཚོགས་རྣམས། འཇོམས་པ་མཐོ་རིས་རབ་མཆོག་ཉིད་མ། རྩ་བའི་སྔགས་ཀྱིས་བཏབ་པ་དེ་དང་། ཕྱག་འཚལ་བ་ནི་21། ཨོཾ་རྗེ་བཙུན་མ་འཕགས་མ་སྒྲོལ་མ་ལ་ཕྱག་འཚལ་ལོ། ཕྱག་འཚལ་སྒྲོལ་མ་མྱུར་མ་དཔའ་མོ། ཞལ་ནི་80་ལོ་དང་འདྲ་མ། འཇིག་རྟེན་གསུམ་མགོན་ཆོས་ཀྱི་ཞལ་གྱིས། ཉི་ཟེར་བྱེ་བ་ལ་ནི་འབྱུང་མ། མ། ཕྱག་འཚལ་མདུན་གྱི་མཐའ་ཀུན་ཏུ། གང་བའི་རྒྱན་ནི་མཛེས་པའི་ཞལ་མ། གང་མ་ཐུབ་ལ་སོགས་པ་རྣམས་ཀྱིས། རབ་ཏུ་མཆོད་པའི་བ་ར་འབར་མ། ཕྱག་འཚལ་སེང་གེ་ཆོས་ནི་འཆད་ཅིང་། པདྨའི་ཕྱག་ནི་རྣམ་པར་བརྒྱན་མ། ཕྱག་འཚལ་ཚངས་པའི་མགོན་དུ་གཤེགས་པ། ཟབ་པ་ས་ནི་ཆོས་ཉིད་མ། ཕྱག་འཚལ་བདེ་གཤེགས་ཞབས་པད་གཙུག་ཏོར། མཐའ་ཡས་རྣམ་པར་རྒྱལ་བ་ཆེ་མ། མ་ལུས་ཕ་རོལ་ཕྱིན་པ་ཐོབ་པའི། རྒྱལ་བའི་སྲས་ཀྱིས་ཤིན་ཏུ་བསྟེན་མ། ཕྱག་འཚལ་ཏུཏྟཱ་ར་ཧཱུྃ་ཡིག་གིས། བདུད་དང་ཕྱོགས་རྣམས་རྣམ་པར་འགོང་མ། ཕྱག་འཚལ་ཐུབ་པའི་ཞབས་ཀྱིས་མནན་ཏེ། རྟོག་པ་མེད་པར་མངོན་པར་གནོན་མ། ཕྱག་འཚལ་བརྒྱ་བྱིན་མེ་ལ་ཚངས་པ། རླུང་ལ་རྣམ་བཅོམ་དབང་ཕྱུག་མཛོད་མ། འབྱུང་པོ་རོ་ལངས་དྲི་ཟ་རྣམས་དང་། གནོད་སྦྱིན་ཚོགས་ཀྱིས་མདུན་ནས་བསྟོད་མ། ཕྱག་འཚལ་སྒྲ་གཅན་ཕྱག་ཏུ་དཔལ་གྱི། ཕ་རོལ་འགྲོ་བ་རབ་ཏུ་འཇོམས་མ། ཧེ་གི་གཡོན་བརྐྱང་ཞབས་ཀྱིས་མནན་ཏེ། འབད་པ་གྲུབ་པ་ཤིན་ཏུ་འབར་མ། ཕྱག་འཚལ་མཐོ་རིས་གཟིགས་པ་ཆེན་མོ། བདུད་ཀྱི་དཔའ་བོ་རྣམ་པར་འཇོམས་མ། ཆོས་ཀྱི་ཞལ་ནི་འགྲོ་ཡང་སྟོན་མཛད། དགྲ་བོ་ཐམས་ཅད་མ་ལུས་སེལ་མ། ཕྱག་འཚལ་མགོ་བོ་གསུམ་ཕྱག་གིས། སེན་མོ་གདུང་བ་རྣམ་པར་འགེམས་མ། མ་ལུས་ཆོས་ཀྱི་འཁོར་ལོས་བརྒྱན་པའི། རང་གི་འོད་ཀྱིས་ཚོགས་རྣམས་སྒྲོལ་མ། ཕྱག་འཚལ་རབ་ཏུ་དགའ་བས་བརྗོད་པའི། དབུ་རྒྱན་འོད་ཀྱི་ཕྲེང་བ་སྤེལ་མ། ཞི་བ་རབ་བརྗིད་ཏུཏྟཱ་ར་ཡིས། བདུད་དང་འཇིག་རྟེན་དབང་དུ་མཛད་མ། ཕྱག་འཚལ་ས་གཡོ་རྒྱལ་བའི་ཚོགས་རྣམས། ཐམས་ཅད་མགོན་པོ་ནུས་པ་ཉིད་མ། ཁྲོ་གཉེར་གཡོ་བའི་ཡི་གེ་ཧཱུྃ་གིས། ཕུང་པོ་ཐམས་ཅད་རྣམ་པར་སྒྲོལ་མ། ཕྱག་འཚལ་ལྟ་བའི་དུམ་བུ་དབུ་བརྒྱན། བརྒྱན་པ་ཐམས་ཅད་ཤིན་ཏུ་འབར་མ། རལ་པའི་ཁྲོད་ན་འོད་དཔག་མེད་ལས། ནོར་བུ་བཞིན་དུ་འོད་ནི་མཛད་མ། ཕྱག་འཚལ་བསྐལ་པ་མཐའ་མའི་མེ་ལྟར། འབར་བའི་ཕྲེང་བའི་དབུས་ན་གནས་མ། ཁྱེད་ཀྱི་ཡི་གེ་ཀུན་ནས་བསྐོར་བའི་ངང་། དགྲ་ཡི་དཔུང་ནི་རྣམ་པར་འཇོམས་མ། ཕྱག་འཚལ་ས་གཞིའི་ངོས་ལ་ཕྱག་གིས། ཐོད་ཀྱི་སྣོད་བཞིན་ཤ་ཞིང་འཐུང་མ། ཁྲོ་གཉེར་མཛད་ཡི་གེ་ཧཱུྃ་གིས། རིག་པ་གཏུམ་པོ་རྣམས་ནི་འགེམས་མ། ཕྱག་འཚལ་བདེ་མ་རྒྱལ་མ་ཆེ་མ། མྱ་ངན་འདས་ཕྱིར་སྤྱོད་ཡུལ་ཉིད་མ། སོར་བ་ཨོཾ་དང་ཡང་དག་ལྡན་པའི། སྡིག་པ་ཆེན་པོ་སྦྱོང་བ་ཉིད་མ། ཕྱག་འཚལ་ཀུན་ནས་བསྐོར་དགའ་ཡི། དགྲ་ཡི་ལུས་ནི་རབ་ཏུ་འགེམས་མ། ཡི་གེ་10་པོ་ངག་ནས་བཀོད་པའི། རིག་པ་ཧཱུྃ་ལས་འགྲོ་བ་ཉིད་མ། ཕྱག་འཚལ་མཐོ་རིས་ཞབས་ནི་བརྡབས་པའི། ཧཱུྃ་ཡིག་རྣམ་པར་གསལ་བའི་ཉིད་མ། རི་རབ་མེ་ཏོག་རབ་ཏུ་འབིགས་བྱེད། ཕྱི་ནང་གསང་བ་གཡོ་བ་ཉིད་མ། ཕྱག་འཚལ་ལྷ་ཡི་གཙུག་ཡིན་རྣམས་ཏེ། རི་དྭགས་རྡོ་རྗེ་ཕྱག་ན་བསྣམས་མ། ཏཱ་ར་སྙིང་རྗེ་དཔལ་གྱི་རིགས་ཀྱི། དུག་རྣམས་མ་ལུས་སྤང་ལེན་མཛད་མ། ཕྱག་འཚལ་ལྷ་ཡི་བསོད་ནམས་རྒྱལ་པོ། ལྷ་དང་མིའམ་ཅིའི་ལྟད་མོ། ཀུན་ནས་གོ་ཆ་བགོ་བ་ཅན། ཚེ་དང་མི་ལ་ཉན་པར་མཛད་མ། ཕྱག་འཚལ་ཉི་མ་ཟླ་བ་རྒྱས་པའི། སྤྱན་གྱིས་ཕོ་ལྷ་ཧ་ར་གཟིགས་མ། ཧ་ར་སྙིང་རྗེ་ཏུཏྟཱ་ར་ཡིས། ཤིན་ཏུ་དྲག་པོའི་རིམས་ནད་སེལ་མ། ཕྱག་འཚལ་དེ་ཉིད་བསོད་ནམས་བཀོད་པའི། ཞི་བའི་མཐུ་དང་ཡང་དག་ལྡན་མ། བདུད་དང་རོ་ལངས་གནོད་སྦྱིན་ཚོགས་རྣམས། འཇོམས་པ་མཐོ་རིས་རབ་མཆོག་ཉིད་མ། རྩ་བའི་སྔགས་ཀྱིས་བསྟོད་པ་འདི། ཕྱག་འཚལ་བ་ནི་21། ཨོཾ་རྗེ་བཙུན་མ་འཕགས་མ་སྒྲོལ་མ་ལ་ཕྱག་འཚལ། ཕྱག་འཚལ་སྒྲོལ་མ་མྱུར་མ་འཕགས་མ། སྤྱན་ནི་སྐྱེ་འཆི་ལ་དང་བྲལ་མ། འཇིག་རྟེན་གསུམ་མགོན་ཆོས་ཀྱི་ཞལ་གྱིས། རྒྱལ་སྲས་སྤྱོད་པ་ལ་ནི་འཇུག་མ། ཕྱག་འཚལ་ཐུགས་ཀྱི་ཟླ་བ་ཀུན། དབང་བརྒྱ་ནི་མཛེས་པའི་ཞལ་མ། དཀར་དམར་ཏུཏྟཱ་ར་སོགས་པ་རྣམས་ཀྱིས། རབ་ཏུ་མཆོད་པའི་བ་ར་འབར་མ། ཕྱག་འཚལ་གསུང་མགོན་ཆོས་ནི། པདྨའི་ཕྱག་ནི་རྣམ་པར་རྒྱས་མ། སྦྱིན་པ་མཛད་དེ་ཀུན་ཏུ་གཤེགས་པ། ཟབ་པ་གསུམ་ལྡན་སྤྱོད་ཡུལ་ཉིད་མ། ཕྱག་འཚལ་དེ་བཞིན་གཤེགས་པའི་གཙུག་ཏོར། མཐའ་ཡས་རྣམ་པར་རྒྱལ་བ་ཆེ་མ། མ་ལུས་ཕ་རོལ་ཕྱིན་པ་ཐོབ་པའི། རྒྱལ་བའི་སྲས་ཀྱིས་ཤིན་ཏུ་བསྟེན་མ། ཕྱག་འཚལ་ཏུཏྟཱ་ར་ཧཱུྃ་ཡིག་གིས། བདུད་དང་ཕྱོགས་དང་ནམ་མཁའ་གང་མ། འཇིག་རྟེན་སྟོན་པ་ཞབས་ཀྱིས་མནན་ཏེ། ལུས་པ་མེད་པར་ཀུན་ཀུན་གནས་མ། ཕྱག་འཚལ་བརྒྱ་བྱིན་མེ་ལ་ཚངས་པ། རླུང་ལྷ་སྣ་ཚོགས་དབང་ཕྱུག་མཆོད་མ། འབྱུང་པོ་རོ་ལངས་དྲི་ཟ་རྣམས་དང་། གནོད་སྦྱིན་ཚོགས་ཀྱིས་མདུན་ནས་བསྟོད་མ། ཕྱག་འཚལ་བདེ་གཤེགས་ཞབས་དང་དཔལ་གྱི། ཕ་རོལ་འགྲོ་བ་རབ་ཏུ་འཇོམས། ཡི་གེ་ཡོད་ཀྱང་ཞབས་ཀྱིས་མནན་ཏེ། མེད་པར་དྲག་པོ་ཤིན་ཏུ་འབར་མ། ཕྱག་འཚལ་མཐོ་རིས་འཇིགས་པ་ཆེ་མ། བདུད་ཀྱི་དཔའ་བོ་རྣམ་པར་འཇོམས་མ། ཆོས་ཀྱི་ཞལ་ནི་ཁྲོ་གཉེར་ལྡན་མཛད། དགྲ་བོ་ཐམས་ཅད་མ་ལུས་སེལ་མ། ཕྱག་འཚལ་དཀོན་མཆོག་གསུམ་མཚོན་ཕྱག་གིས། གསུང་མགོན་གདུགས་དཀར་རྣམ་པར་རྒྱས་མ། མ་ལུས་ཕྱོགས་ཀྱི་འཁོར་ལོས་བརྒྱན་པའི། རང་རྒྱལ་བའི་རྒྱལ་མཚན་རྣམ་སྒྲོལ་མ། ཕྱག་འཚལ་རབ་ཏུ་དགའ་བས་བརྗིད་པའི། དབུ་རྒྱན་འོད་ཀྱི་ཕྲེང་བ་སྤེལ་མ། ཞབས་པད་རབ་བཞད་ཏུཏྟཱ་ར་ཡིས། བདུད་དང་འཇིག་རྟེན་དབང་དུ་མཛད་མ། ཕྱག་འཚལ་ས་གཞི་རྒྱལ་བའི་ཚོགས་རྣམས། ཐམས་ཅད་འགུགས་པར་ནུས་པ་ཉིད་མ། ཁྲོ་གཉེར་གཡོ་བའི་ཡི་གེ་ཧཱུྃ་གིས། ཕུང་པོ་ཐམས་ཅད་རྣམ་པར་སྒྲོལ་མ། ཕྱག་འཚལ་ཟླ་འོད་དུམ་བུས་དབུ་བརྒྱན། བརྒྱན་པ་ཐམས་ཅད་ཤིན་ཏུ་འབར་མ། རལ་པའི་ཁྲོད་ན་འོད་དཔག་མེད་ལས། ཟླ་བ་བཞིན་དུ་འོད་ནི་མཛད་མ། ཕྱག་འཚལ་བསྐལ་པའི་མཐའ་མའི་མེ་ལྟར། འབར་བའི་ཕྲེང་བའི་དབུས་ན་གནས་མ། ཡི་གེ་ཡོད་ཀུན་ཀུན་ནས་བསྐོར་དགའི། དགྲ་ཡི་དཔུང་ནི་རྣམ་པར་འཇོམས་མ། ཕྱག་འཚལ་ས་གཞིའི་ངོས་ལ་ཕྱག་གིས། ཐོད་ཀྱི་སྣོད་བཞིན་ཞབས་ཀྱིས་བརྡབས་མ། ཁྲོ་གཉེར་ཅན་མཛད་ཡི་གེ་ཧཱུྃ་གིས། རིམ་པ་དུ་མ་དུ་ནི་འགེམས་མ། ཕྱག་འཚལ་བདེ་མ་རྒྱལ་མ་ཆེ་མ། མྱ་ངན་འདས་ཕྱིར་སྤྱོད་ཡུལ་ཉིད་མ། སོར་བ་ཨོཾ་དང་ཡང་དག་ལྡན་པའི། སྡིག་པ་ཆེན་པོ་སྦྱོང་བ་ཉིད་མ། ཕྱག་འཚལ་ཀུན་ནས་བསྐོར་དགའ་བའི། དགྲ་ཡི་ལུས་ནི་རབ་ཏུ་འགེམས་མ། ཡི་གེ་10་པོའི་ངག་ནས་བཀོད་པའི། རིག་པ་ཧཱུྃ་ལས་སྒྲོལ་བ་ཉིད་མ། ཕྱག་འཚལ་མཐོ་རིས་ཞབས་ནི་བརྡབས་པའི། ཧཱུྃ་གི་རྣམ་པའི་ས་བོན་ཉིད་མ། རི་རབ་མེ་ཏོག་རབ་ཏུ་འབིགས་བྱེད། འཇིག་རྟེན་གསུམ་ལ་གཡོ་བ་ཉིད་མ། ཕྱག་འཚལ་ལྷ་ཡི་གཙུག་ཡིན་རྣམས་པའི། རི་དྭགས་རྡོ་རྗེ་ཕྱག་ན་བསྣམས་མ། ཏཱ་ར་སྙིང་རྗེ་དཔལ་གྱི་ཡི་གེས། དུག་རྣམས་མ་ལུས་སྤང་ལེན་མཛད་མ། ཕྱག་འཚལ་ལྷ་ཡི་ཚོགས་རྣམས་བརྒྱན་པ། ལྷ་དང་མིའམ་ཅིའི་ལྟད་མོ། ཀུན་ནས་གོ་ཆ་བགོ་བ་ཅན་གྱི། ཚེ་དང་མི་ལ་ཉན་པར་མཛད་མ། ཕྱག་འཚལ་ཉི་མ་ཟླ་བ་རྒྱས་པའི། སྤྱན་གྱིས་ཕོ་ལྷ་ཧ་ར་གཟིགས་མ། ཧ་ར་སྙིང་རྗེ་ཏུཏྟཱ་ར་ཡིས། ཤིན་ཏུ་དྲག་པོའི་རིམས་ནད་སེལ་མ། ཕྱག་འཚལ་དེ་ཉིད་བསོད་ནམས་བཀོད་པའི། ཞི་བའི་མཐུ་དང་ཡང་དག་ལྡན་པ། བདུད་དང་རོ་ལངས་གནོད་སྦྱིན་ཚོགས་རྣམས། འཇོམས་པ་མཐོ་རིས་རབ་མཆོག་ཉིད་མ། རྩ་བའི་སྔགས་ཀྱིས་བསྟོད་པ་འདི། ཕྱག་འཚལ་བ་ནི་21། ཨོཾ་རྗེ་བཙུན་མ་འཕགས་མ་སྒྲོལ་མ་ལ་ཕྱག་འཚལ། ཕྱག་འཚལ་སྒྲོལ་མ་མྱུར་མ་དཔའ་མོ། སྤྱན་ནི་བརྒྱ་བྱིན་ལྷ་དང་འདྲ་མ། འཇིག་རྟེན་གསུམ་མགོན་མཆོད་པའི་ཕྱག་ཡིན་ཏེ། དུས་གསུམ་རྒྱལ་བ་ལ་ནི་འབྱུང་མ། ཕྱག་འཚལ་དེ་ཉིད་ཟླ་བ་ཀུན་ཏུ། གང་བའི་རྒྱན་ནི་མཛེས་པའི་ཞལ་མ། མགོན་པོ་ལྷ་ལ་སོགས་པ་རྣམས་ཀྱིས། རབ་ཏུ་མཆོད་པའི་འོད་རབ་འབར་མ། ཕྱག་འཚལ་གསུང་མགོན་ཆོས་ནི་འཆད་བྱེད། པདྨའི་ཕྱག་ནི་རྣམ་པར་བརྒྱན་མ། སྦྱིན་པ་མཛད་ལ་མགུལ་དུ་བཞེས་པ། གཟུགས་པོ་གསུམ་ནི་ཆོས་ཉིད་མ། ཕྱག་འཚལ་བདེ་གཤེགས་ཞི་བའི་གཙུག་ཏོར། མཐའ་ཡས་རྣམ་པར་རྒྱལ་བ་ཆེ་མ། མ་ལུས་ཕ་རོལ་ཕྱིན་པ་ཐོབ་པའི། རྒྱལ་བའི་སྲས་ཀྱིས་ཤིན་ཏུ་བསྟེན་མ། ཕྱག་འཚལ་ཏུཏྟཱ་ར་ཧཱུྃ་ཡིག་གིས། དུག་དང་ཆུ་དང་ནམ་མཁའ་གང་མ། འཇིག་རྟེན་མགོན་པོའི་ཞབས་ཀྱིས་མནན་ཏེ། ལྷུང་བ་མེད་པར་མགུ་བར་ནུས་མ། ཕྱག་འཚལ་བརྒྱ་བྱིན་མེ་ལྷ་ཚངས་པ། རླུང་ལྷ་སྣ་ཚོགས་དབང་ཕྱུག་མཛོད་མ། འབྱུང་པོ་རོ་ལངས་དྲི་ཟ་རྣམས་དང་། གནོད་སྦྱིན་ཚོགས་ཀྱི་དོན་ནི་སྟོན་མ། ཕྱག་འཚལ་སྒྲ་གཅན་ཆུ་དང་ཕས་ཀྱི། ཕ་རོལ་སྒྲོལ་བ་རབ་ཏུ་འཇོམས་མ། གཡས་བསྐུམ་གཡོན་བརྐྱང་ཕྱག་གིས་མནན་ཏེ། མེ་དཔུང་འཁྲུགས་པ་ཤིན་ཏུ་འབར་མ། ཕྱག་འཚལ་ཏུ་རེ་མཛེས་པ་ཆེན་མོ། བདུད་ཀྱི་དཔའ་བོ་རྣམ་པར་འཇོམས་མ། ཆོས་ཀྱི་ཞལ་ནི་སྒྲ་སྙན་ལྡན་མཛད། དགྲ་དང་ལྷ་ཀྱང་མ་ལུས་སེལ་མ། ཕྱག་འཚལ་དཀོན་མཆོག་གསུམ་ཕྱག་རྒྱས། གསུམ་པོ་ཐུགས་ཀར་རྣམ་བརྒྱན་མ། མ་གཡོས་ཆུ་ཡིས་འཁོར་བ་བརྒྱན་པས། རང་ཉིད་འོད་ཀྱི་ཚོགས་རྣམས་འཁྲུགས་མ། ཕྱག་འཚལ་རབ་ཏུ་དགའ་བར་བྱེད་པའི། དབུ་རྒྱན་འོད་ཀྱི་ཕྲེང་བ་སྤེལ་མ། ཞི་བ་རབ་ཞི་ཏུཏྟཱ་ར་ཡིས། བདུད་དང་འཇིག་རྟེན་དབང་དུ་མཛད་མ། ཕྱག་འཚལ་ས་གཡོ་རྒྱལ་བའི་ཚོགས་རྣམས། བདག་ཉིད་འགུགས་པར་ནུས་པ་ཉིད་མ། ཁྲོ་གཉེར་གཡོ་བའི་ཡི་གེ་ཧཱུྃ་གིས། ཕམ་པ་ཐམས་ཅད་རྣམ་པར་སྒྲོལ་མ། ཕྱག་འཚལ་ཟླ་བའི་དུམ་བུ་དབུ་བརྒྱན། འཇིགས་པ་ཐམས་ཅད་ཤིན་ཏུ་འབར་མ། རལ་པའི་ཁྲོད་ན་འོད་དཔག་མེད་ལས། རྟག་པར་ཤིན་ཏུ་འོད་ཟེར་མཛད་མ། ཕྱག་འཚལ་བསྐལ་པ་དང་པོའི་མེ་དང་། འབར་བའི་ཕྲེང་བའི་དབུས་ན་གནས་མ། གཡས་བརྐྱང་གཡོན་བསྐུམ་ཀུན་ནས་བསྐོར་དགའ། དགྲ་ཡི་དཔུང་ནི་རྣམ་པར་འཇོམས་མ། ཕྱག་འཚལ་ས་གཞིའི་ངོས་ལ་ཕྱག་བགྱིས། མཐིང་གི་གནོད་སྦྱིན་ཞལ་གྱིས་གདོང་མ། ཁྲོ་གཉེར་ཅན་ལ་ཡི་གེ་ཧཱུྃ་གིས། རིམ་པ་དུ་མ་རྣམས་ནི་འགེགས་མ། ཕྱག་འཚལ་བདེ་མ་རྒྱལ་མ་ཞི་མ། མྱ་ངན་འདས་ཞི་ཆོས་ཉིད་མ། གསུམ་དང་ཡོན་ཏན་ལྡན་པའི། སྡིག་པ་སྦྱོང་བ་སྦྱོར་བ་ཉིད་མ། ཕྱག་འཚལ་ཀུན་ནས་བསྐོར་དགའ་ཡི། དགྲ་ཡི་ལུས་ནི་རབ་ཏུ་འགེམས་མ། ཡི་གེ་བཅུ་པ་ངག་ནི་བཀོད་པའི། རིམ་པ་ཧཱུྃ་ལ་འདྲ་བ་ཉིད་མ། ཕྱག་འཚལ་ཏུ་རེ་ཞལ་ནི་བལྟ་བའི། དབུ་རྒྱན་རྣམ་པའི་ས་བོན་ཉིད་མ། རི་རབ་མེ་དང་དགྲ་དང་འབེབས་ཅིང་། འཇིག་རྟེན་གསུམ་ལ་གཡོ་བ་ཉིད་མ། ཕྱག་འཚལ་ལྷ་ཡི་མཚོ་ཡི་རྣམ་པའི། རི་དྭགས་རྟགས་ཅན་ཕྱག་ན་བསྣམས་མ། སྟ་རེ་གཉིས་བཅས་ཕས་ཀྱི་ཡི་གེས། བདུད་རྣམས་མ་ལུས་པ་ནི་སེལ་མ། ཕྱག་འཚལ་ལྷ་ཡི་ཚོགས་རྣམས་རྒྱལ་པོ། ལྷ་དང་མིའམ་ཅི་ཡིས་བསྟེན་མ། ཀུན་ནས་གོ་ཆ་བགོ་བྱེད་ཀྱི། ཚེ་དང་སྨོན་ལམ་ཉམས་པ་སེལ་མ། ཕྱག་འཚལ་ཉི་མ་ཟླ་བས་བརྒྱན་པའི། ཕྱག་གཉིས་པ་ལ་བ་ར་སེལ་མ། ཧ་ར་གཉིས་བཅས་ཏུཏྟཱ་ར་ཡིས། ཤིན་ཏུ་དྲག་པོ་རབ་ནི་སེལ་མ། ཕྱག་འཚལ་དོན་གྱི་གསུང་ནི་བཀོད་པའི། ཞི་བའི་མདོག་དང་ཡོན་ཏན་ལྡན་མ། བདུད་དང་རོ་ལངས་གནོད་སྦྱིན་ཚོགས་རྣམས། འཇོམས་པ་ཏུ་རེ་རབ་འཇོམས་ཉིད་མ། རྩ་བའི་སྔགས་ཀྱིས་བསྟོད་པ་འདི་དང་། ཕྱག་འཚལ་བ་ཡི་20་རྩ་གཅིག། ཨོཾ་རྗེ་བཙུན་མ་འཕགས་མ་སྒྲོལ་མ་ལ་ཕྱག་འཚལ་ལོ། ཕྱག་འཚལ་སྒྲོལ་མ་མྱུར་མ་དཔའ་མོ། སྤྱན་ནི་སྐད་ཅིག་གློག་དང་འདྲ་མ། འཇིག་རྟེན་གསུམ་མགོན་མཆོད་པའི་ཕྱག་རྒྱས། རྒྱལ་སྲིད་བྱེ་བ་ལ་ནི་འབྱུང་མ། ཕྱག་འཚལ་མཐིང་གི་ཟླ་བ་ཀུན་ཏུ། གང་བའི་རྒྱན་ནི་མཛེས་པའི་ཞལ་མ། སྐར་མ་སྟོང་ཕྲག་ཚོགས་པ་རྣམས་ཀྱིས། རབ་ཏུ་མཆོད་པའི་འོད་རབ་འབར་མ། ཕྱག་འཚལ་གསུང་མགོན་ཆོས་ནི་འཆད་བྱེད། པདྨའི་ཕྱག་ནི་རྣམ་པར་བརྒྱན་མ། སྲིན་པོ་ཚོགས་རྣམས་ཀུན་ཏུ་ཞི་བ། གཟུགས་པོ་གསུམ་དང་ཆོས་ཉིད་མ། ཕྱག་འཚལ་བདེ་གཤེགས་ཞི་བའི་གཙུག་ཏོར། མཐའ་ཡས་རྣམ་པར་རྒྱལ་བ་ཆེ་མ། མ་ལུས་ཕ་རོལ་ཕྱིན་པ་ཐོབ་པའི། རྒྱལ་བའི་སྲས་ཀྱིས་ཤིན་ཏུ་བསྟེན་མ། ཕྱག་འཚལ་ཏུཏྟཱ་ར་ཧཱུྃ་ཡིག་གིས། བདུད་དང་ཆུ་དང་ནམ་མཁའ་གང་མ། འཇིག་རྟེན་མགོན་པོའི་ཞབས་ཀྱིས་མནན་ཏེ། ལྷུང་བ་མེད་པར་མགུ་བར་ནུས་མ། ཕྱག་འཚལ་བརྒྱ་བྱིན་མེ་ལྷ་ཚངས་པ། རླུང་ལྷ་སྣ་ཚོགས་དབང་ཕྱུག་མཛོད་མ། འབྱུང་པོ་རོ་ལངས་དྲི་ཟ་རྣམས་དང་། གནོད་སྦྱིན་ཚོགས་ཀྱི་དོན་ནི་སྟོན་མ། ཕྱག་འཚལ་སྒྲ་གཅན་ཆུ་དང་ཕས་ཀྱི། ཕ་རོལ་སྒྲོལ་བ་རབ་ཏུ་འཇོམས་མ། གཡས་བསྐུམ་གཡོན་བརྐྱང་ཕྱག་གིས་མནན་ཏེ། མེ་དཔུང་འཁྲུགས་པ་ཤིན་ཏུ་འབར་མ། ཕྱག་འཚལ་ཏུ་རེ་མཛེས་པ་ཆེན་མོ། བདུད་ཀྱི་དཔའ་བོ་རྣམ་པར་འཇོམས་མ། ཆོས་ཀྱི་ཞལ་ནི་སྒྲ་སྙན་ལྡན་མཛད། དགྲ་བོ་ཐམས་ཅད་མ་ལུས་སེལ་མ། ཕྱག་འཚལ་དཀོན་མཆོག་གསུམ་ཕྱག་རྒྱས། གསུམ་པོ་ཐུགས་ཀར་རྣམ་པར་བརྒྱན་མ། མ་ལུས་ཆོས་ཀྱི་འཁོར་ལོས་བརྒྱན་པའི། རང་ཉིད་འོད་ཀྱི་ཚོགས་རྣམས་འཁྲུགས་མ། ཕྱག་འཚལ་རབ་ཏུ་དགའ་བར་བྱེད་པའི། དབུ་རྒྱན་འོད་ཀྱི་ཕྲེང་བ་སྤེལ་མ། ཞི་བ་རབ་ཞི་ཏུཏྟཱ་ར་ཡིས། བདུད་དང་འཇིག་རྟེན་དབང་དུ་མཛད་མ། ཕྱག་འཚལ་ས་གཞི་རྒྱལ་བའི་ཚོགས་རྣམས། ཐམས་ཅད་འགུགས་པར་ནུས་པ་ཉིད་མ། ཁྲོ་གཉེར་གཡོ་བའི་ཡི་གེ་ཧཱུྃ་གིས། ཕམ་པ་ཐམས་ཅད་རྣམ་པར་སྒྲོལ་མ། ཕྱག་འཚལ་ཟླ་བའི་དུམ་བུ་དབུ་བརྒྱན། འཇིགས་པ་ཐམས་ཅད་ཤིན་ཏུ་འབར་མ། རལ་པའི་ཁྲོད་ན་འོད་དཔག་མེད་ལས། རྟག་པར་ཤིན་ཏུ་འོད་ཟེར་མཛད་མ། ཕྱག་འཚལ་བསྐལ་པ་དང་པོའི་མེ་དང་། འབར་བའི་ཕྲེང་བའི་དབུས་ན་གནས་མ། གཡས་བརྐྱང་གཡོན་བསྐུམ་ཀུན་ནས་བསྐོར་དགའ། དགྲ་ཡི་དཔུང་ནི་རྣམ་པར་འཇོམས་མ། ཕྱག་འཚལ་ས་གཞིའི་ངོས་ལ་ཕྱག་བགྱིས། མཐིང་གི་གནོད་སྦྱིན་ཞལ་གྱིས་གདོང་མ། ཁྲོ་གཉེར་ཅན་ལ་ཡི་གེ་ཧཱུྃ་གིས། རིམ་པ་དུ་མ་རྣམས་ནི་འགེམས་མ། ཕྱག་འཚལ་བདེ་མ་རྒྱལ་མ་ཞི་མ། མྱ་ངན་འདས་ཞི་ཆོས་ཉིད་མ། གསུམ་དང་ཡོན་ཏན་ལྡན་པའི། སྡིག་པ་ཆེན་པོ་འཇོམས་པ་ཉིད་མ། ཕྱག་འཚལ་ཀུན་ནས་བསྐོར་དགའ་ཡི། དགྲ་ཡི་ལུས་ནི་རབ་ཏུ་འགེམས་མ། ཡི་གེ་བཅུ་པའི་ངག་ནི་བཀོད་པའི། རིམ་པ་ཧཱུྃ་ལ་འདྲ་བ་ཉིད་མ། ཕྱག་འཚལ་ཏུ་རེ་ཞལ་ནི་བལྟ་བའི། དབུ་རྒྱན་རྣམ་པའི་ས་བོན་ཉིད་མ། རི་རབ་མེ་དང་དགྲ་དང་འབེབས་ཅིང་། འཇིག་རྟེན་གསུམ་ལ་གཡོ་བ་ཉིད་མ། ཕྱག་འཚལ་ལྷ་ཡི་མཚོ་ཡི་རྣམ་པའི། རི་དྭགས་རྟགས་ཅན་ཕྱག་ན་བསྣམས་མ། སྟ་རེ་གཉིས་བཅས་ཕས་ཀྱི་ཡི་གེས། བདུད་རྣམས་མ་ལུས་པ་ནི་སེལ་མ། ཕྱག་འཚལ་ལྷ་ཡི་ཚོགས་རྣམས་རྒྱལ་པོ། ལྷ་དང་མིའམ་ཅི་ཡིས་བསྟེན་མ། ཀུན་ནས་གོ་ཆ་བགོ་བྱེད་ཀྱི། ཚེ་དང་སྨོན་ལམ་ཉམས་པ་སེལ་མ། ཕྱག་འཚལ་ཉི་མ་ཟླ་བས་བརྒྱན་པའི། ཕྱག་གཉིས་པ་ལ་བ་ར་སེལ་མ། ཧ་ར་གཉིས་བཅས་ཏུཏྟཱ་ར་ཡིས། ཤིན་ཏུ་དྲག་པོ་རབ་ནི་སེལ་མ། ཕྱག་འཚལ་བདེ་གཤེགས་གསུང་ནི་བཀོད་པའི། ཞི་བའི་མདོག་དང་ཡོན་ཏན་ལྡན་མ། བདུད་དང་རོ་ལངས་གནོད་སྦྱིན་ཚོགས་རྣམས། འཇོམས་པ་ཏུ་རེ་རབ་འཇོམས་ཉིད་མ། རྩ་བའི་སྔགས་ཀྱིས་བསྟོད་པ་འདི་དང་། ཕྱག་འཚལ་བ་ཡི་20་རྩ་གཅིག། ཐམས་ཅད་གཟིགས་མ་པདྨ་དྲག་མོ་ལ་ཕྱག་འཚལ་ལོ། ཆགས་དང་བྲལ་བ་ཉོན་མོངས་པ་སྤོང་། ཚེ་ནི་སྐད་ཅིག་ལ་དང་འདྲ་མ། འཇིག་རྟེན་གསུམ་མགོན་ཁྱོད་ཤཱཀྱའི། རྒྱལ་སྲས་ཞི་བ་ལྷ་ནི་འབྱུང་མ། ཕྱག་འཚལ་སྟོང་ཉིད་ལྟ་བ་ཀུན་ཏུ། གང་བའི་རྒྱན་ནི་མཛེས་པའི་ཞབས་མ། སྐར་མ་སྟོང་ཕྲག་ཚོགས་པ་རྣམས་ཀྱིས། རབ་ཏུ་ཕྱེ་བའི་འོད་རབ་འབར་མ། ཕྱག་འཚལ་སེང་གེ་མཆོག་ནི་ཁྱེད་ཀྱི། པདྨོའི་ཚལ་ན་རྣམ་པར་རྒྱལ་མ། བྱིས་པ་རྩོད་ལྡན་ཀུན་ཏུ་ཞི་བ། བཟོད་པ་གསུམ་ལྡན་ཆོས་ཉན་མ། ཕྱག་འཚལ་དེ་བཞིན་གཤེགས་པའི་ཚོགས་དང་། མཐའ་ཡས་རྣམ་པར་རྒྱལ་བ་བྱེད་མ། མ་ལུས་ཕ་རོལ་ཕྱིན་པ་ཐོབ་པའི། རྒྱལ་བའི་སྲས་ཀྱིས་ཤིན་ཏུ་བསྟེན་མ། ཕྱག་འཚལ་སྟོབས་དང་རབ་དབང་ཡེ་ཤེས། སྟོབས་དང་ཆོས་དང་ནམ་མཁའ་གང་མ། འཇིག་རྟེན་སྟོང་པའི་ཞབས་ཀྱིས་མནན་ཏེ། བློ་དང་མོས་པ་གང་ལྡན་མ། ཕྱག་འཚལ་བརྒྱ་བྱིན་མི་ལ་ཚངས་པ། ལྷ་དང་ལྷ་མཆོག་དབང་ཕྱུག་མཆོད་མ། འབྱུང་པོ་ར་ལ་དྲི་ཟ་རྣམས་དང་། གནོད་སྦྱིན་ཚོགས་ཀྱིས་མདུན་ནས་བསྟེན་མ། ཕྱག་འཚལ་སྒྲ་གཅན་ཕྱག་མཚན་ཕལ་གྱིས། ཕ་རོལ་འགྲོ་བ་རབ་ཏུ་འཇོམས་མ། གཡོན་བསྐུམ་གཡོན་བརྐྱང་ཞབས་ཀྱིས་མནན་ཏེ། མེ་འབར་འཁྲུག་པ་ཤིན་ཏུ་འབར་མ། ཕྱག་འཚལ་མཐོ་རིས་འཇིགས་པ་ཆེན་མོ། བདུད་ཀྱི་དཔུང་རྣམ་པར་འཇོམས་མ། ཆོས་ཀྱི་ཞལ་ནི་འདི་ཡིས་སྟོན་མཛད། དགྲ་བོ་ཐམས་ཅད་མ་ལུས་སེལ་མ། ཕྱག་འཚལ་དཀོན་མཆོག་གསུམ་ལ་ཕྱག་བགྱི། གསུམ་པོ་ཐུབ་དབང་རྣམ་པར་རྒྱལ་མ། མ་ལུས་ཆོས་ཀྱི་འཁོར་ལོ་མཁྱེན་པས། རང་གི་འོད་ཀྱིས་ཚོགས་རྣམས་སྒྲོལ་མ། ཕྱག་འཚལ་རབ་ཏུ་དགའ་བ་བྱེད་པའི། དབུ་རྒྱན་འོད་ཀྱི་ཕྲེང་བ་འབེབས་མ། ཞི་བ་ར་ལའི་ཏོག་ཏུ་ར་ཡིས། མཐུ་དང་བྱིན་ལས་དབང་དུ་མཛད་མ། ཕྱག་འཚལ་ས་ཡི་རྒྱལ་བའི་ཚོགས་རྣམས། ཐམས་ཅད་འགུགས་པར་ནུས་པ་ཉིད་མ། ཁྲོ་བོའི་དབྱེ་བས་ཡིད་འོང་གིས། ཕོངས་པ་ཐམས་ཅད་རྣམ་པར་སྒྲོལ་མ། ཕྱག་འཚལ་ཟླ་བའི་དུམ་བུ་དབུ་ཡི་རྒྱན། འཇིགས་པ་ཐམས་ཅད་ཤིན་ཏུ་འབར་མ། རལ་པའི་ཁྲོད་ན་དབང་མེད་ལས། བདག་པོ་ཤིན་ཏུ་དབང་དང་མཛད་མ། ཕྱག་འཚལ་བསྐལ་པའི་མཐའ་མེད་མེ་ལྟར། འབར་བའི་ཕྲེང་བའི་དབུས་ན་གནས་མ། གཡས་བརྐྱང་གཡོན་བསྐུམ་ཀུན་ནས་བསྐོར་དགའ། དགྲ་ཡི་དཔུང་ནི་རྣམ་པར་འཇོམས་མ། ཕྱག་འཚལ་ས་ཡི་ངོས་ལ་ཕྱག་བགྱི། མཐུ་ཡིས་གནོད་སྦྱིན་ཞབས་ཀྱིས་བརྡུང་མ། ཁྲོ་ཡི་མཛེས་ཡིད་འོང་གིས། རིག་མ་གཏུམ་པ་རྣམས་ནི་འགྱེད་མ། ཕྱག་འཚལ་བདེ་མ་རྒྱལ་མོ་ཞི་མ། ཉེ་ཉེ་འདོད་འཇོའི་སྤྱོད་ཡུལ་ཉིད་མ། གསོལ་བ་ཧོམ་དང་དབྱིངས་དང་ལྡན་པའི། གདུག་པ་འཇོམས་པ་ཚོགས་ཉིད་མ། ཕྱག་འཚལ་རྨ་ལ་གུ་རུ་ཀ་ཡི། དགྲ་ཡི་ལུས་ནི་རབ་ཏུ་འགེམས་མ། ཡེ་ཤེས་སྤྱོད་པ་ལྔ་ལྡན་བཀོད་པའི། རིག་པ་ཧོམ་ལ་སྒྲོལ་བ་ཉིད་མ། ཕྱག་འཚལ་མཐོ་རིས་ཤིན་ཏུ་དག་པའི། ཧོ་ཉིད་རྣམ་པའི་ས་བོན་ཉིད་མ། རི་རབ་མེ་ཏོག་རབ་ཏུ་འབེབས་བྱེད། འཇིག་རྟེན་གསུམ་ན་གཡོ་བ་ཉིད་མ། ཕྱག་འཚལ་ལྷ་ཡི་མཚོ་ཡི་རྣམ་པའི། རི་རབ་རྡོ་རྗེ་འཆང་བསྣམས་མ། མདའ་ར་ཉིད་ཀྱི་བད་ཀན་ཡིད་ཀྱིས། དུག་རྣམས་མ་ལུས་སྤང་དང་སེལ་མ། ཕྱག་འཚལ་ལྷ་ཡི་ཚོགས་རྣམས་རྒྱལ་པོ། ལྷ་དང་མི་འམ་ཅི་ཡིས་བསྟེན་མ། ཀུན་ནས་གོ་ཆ་དགའ་བའི་ཚུལ་གྱིས། ཚོགས་དང་མ་ལ་ཉོན་མོངས་སེལ་མ། ཕྱག་འཚལ་ཉི་མ་ཟླ་བ་རྒྱས་པའི། ཇི་སྙེད་པ་ལ་བ་ར་སེལ་མ། ཧ་ར་ཉིད་ཀྱི་ཏུ་ཏ་ར་ཡིས། ཤིན་ཏུ་དྲག་པོ་རི་རྣམས་སེལ་མ། ཕྱག་འཚལ་འདོད་ཡོན་ཚོགས་ལྡན་བཀོད་པའི། ཞི་བའི་མཐུ་དང་དབྱིངས་དང་ལྡན་མ། བདུད་དང་རོ་ལངས་གནོད་སྦྱིན་ཚོགས་རྣམས། འཇོམས་པ་མཐོ་རིས་རབ་འབྱམས་ཉིད་མ། རྩ་བ་ལྔ་ཡིས་སྟོན་པ་དེ་དང་། ཕྱག་འཚལ་བ་ནི་21། ཨོཾ་རྗེ་བཙུན་མ་པདྨ་དྲག་མོ་ལ་ཕྱག་འཚལ་ལོ། ཕྱག་འཚལ་སྒྲོལ་མ་ཉི་མ། ཚེ་ནི་སྐད་ཅིག་ལ་དང་འདྲ་མ། འཇིག་རྟེན་གསུམ་མགོན་ཁྱོད་ཤཱཀྱའི། རྒྱལ་སྲས་ཞི་བ་ལྷ་ནི་འབྱུང་མ། ཕྱག་འཚལ་སྟོང་ཉིད་ལྟ་བ་ཀུན་ཏུ། གང་བའི་རྒྱན་ནི་མཛེས་པའི་ཞབས་མ། སྐར་མ་སྟོང་ཕྲག་ཚོགས་པ་རྣམས་ཀྱིས། རབ་ཏུ་ཕྱེ་བའི་འོད་རབ་འབར་མ། ཕྱག་འཚལ་གསུང་མཆོག་ཁྱེད་ཀྱི། པདྨོའི་ཚལ་ན་རྣམ་པར་རྒྱལ་མ། བྱིས་པ་རྩོད་ལྡན་ཀུན་ཏུ་ཞི་བ། བཟོད་པ་གསུམ་ལྡན་ཆོས་ཉན་མ། ཕྱག་འཚལ་དེ་བཞིན་གཤེགས་པའི་ཚོགས་དང་། མཐའ་ཡས་རྣམ་པར་རྒྱལ་བ་བྱེད་མ། མ་ལུས་ཕ་རོལ་ཕྱིན་པ་ཐོབ་པའི། རྒྱལ་བའི་སྲས་ཀྱིས་ཤིན་ཏུ་བསྟེན་མ། ཕྱག་འཚལ་ཏུ་ཏ་ར་ཧོ་ཡིད་ཀྱིས། བདུད་དང་ཆོས་དང་ནམ་མཁའ་གང་མ། འཇིག་རྟེན་སྟོང་པའི་ཞབས་ཀྱིས་མནན་ཏེ། བློ་དང་མོས་པ་ཀུན་ལྡན་མ། ཕྱག་འཚལ་བརྒྱ་བྱིན་མི་ལ་ཚངས་པ། ལྷ་དང་ལྷ་མཆོག་དབང་ཕྱུག་མཆོད་མ། འབྱུང་པོ་ར་ལ་དྲི་ཟ་རྣམས་དང་། གནོད་སྦྱིན་ཚོགས་ཀྱིས་མདུན་ནས་བསྟེན་མ། ཕྱག་འཚལ་སྒྲ་གཅན་ཕྱག་མཚན་ཕལ་གྱིས། ཕ་རོལ་འགྲོ་བ་རབ་ཏུ་འཇོམས་མ། གཡས་བསྐུམ་གཡོན་བརྐྱང་ཞབས་ཀྱིས་མནན་ཏེ། མེ་འབར་འཁྲུག་པ་ཤིན་ཏུ་འབར་མ། ཕྱག་འཚལ་མཐོ་རིས་འཇིགས་པ་ཆེན་མོ། བདུད་ཀྱི་དཔུང་རྣམ་པར་འཇོམས་མ། ཆོས་ཀྱི་ཞལ་ནི་སྒྲ་སྙན་སྟོན་མཛད། དགྲ་བོ་ཐམས་ཅད་མ་ལུས་སེལ་མ། ཕྱག་འཚལ་དཀོན་མཆོག་གསུམ་ལ་ཕྱག་བགྱི། གསུམ་པོ་ཐུབ་དབང་རྣམ་པར་རྒྱལ་མ། མ་ལུས་ཆོས་ཀྱི་འཁོར་ལོ་མཁྱེན་པས། རང་གི་འོད་ཀྱིས་ཚོགས་རྣམས་སྒྲོལ་མ། ཕྱག་འཚལ་རབ་ཏུ་དགའ་བ་བྱེད་པའི། དབུ་རྒྱན་འོད་ཀྱི་ཕྲེང་བ་འབེབས་མ། ཞི་བ་ར་ལའི་ཏུ་ཏ་ར་ཡིས། མཐུ་དང་བྱིན་ལས་དབང་དུ་མཛད་མ། ཕྱག་འཚལ་ས་ཡི་རྒྱལ་བའི་ཚོགས་རྣམས། མཐའ་ཡས་འགུགས་པར་ནུས་པ་ཉིད་མ། ཁྲོ་བོའི་དབྱེ་བས་ཡིད་འོང་གིས། ཕོངས་པ་ཐམས་ཅད་རྣམ་པར་སྒྲོལ་མ། ཕྱག་འཚལ་ཟླ་བའི་དུམ་བུ་དབུ་ཡི་རྒྱན། འཇིགས་པ་ཐམས་ཅད་ཤིན་ཏུ་འབར་མ། རལ་པའི་ཁྲོད་ན་དབང་མེད་ལས། བདག་པོ་ཤིན་ཏུ་དབང་དུ་མཛད་མ། ཕྱག་འཚལ་བསྐལ་པའི་མཐའ་མེད་མེ་ལྟར། འབར་བའི་ཕྲེང་བའི་དབུས་ན་གནས་མ། གཡས་བསྐུམ་གཡོན་དགྲ་ཡི་དཔུང་ནི་རྣམ་པར་འཇོམས་མ། ཕྱག་འཚལ་ས་ཡི་ངོས་ལ་ཕྱག་བགྱི། མཐུ་ཡིས་གནོད་སྦྱིན་ཞབས་ཀྱིས་བརྡུང་མ། ཁྲོ་བོའི་མཛེས་ཡིད་འོང་གིས། རིག་པ་གཏུམ་པ་རྣམས་ནི་འགྱེད་མ། ཕྱག་འཚལ་བདེ་མ་རྒྱལ་མོ་ཞི་མ། ཉེ་ཉེ་འདོད་འཇོའི་སྤྱོད་ཡུལ་ཉིད་མ། གསོལ་བ་ཧོམ་དང་དབྱིངས་དང་ལྡན་པའི། གདུག་པ་འཇོམས་པ་ཚོགས་པ་ཉིད་མ། ཕྱག་འཚལ་ཀུན་ནས་བསྐོར་བ་དགའ་བའི། དགྲ་ཡི་ལུས་རབ་ཏུ་འགེམས་མ། ཡེ་ཤེས་སྤྱོད་པ་ལྔ་ལྡན་བཀོད་པའི། རིག་པ་ཧོམ་ལ་སྒྲོལ་བ་ཉིད་མ། ཕྱག་འཚལ་མཐོ་རིས་ཞལ་ནི་དག་པའི། ཧོ་ཡིས་ནི། ཚོགས་ཉིད་མ། རི་རབ་མེ་ཏོག་རབ་ཏུ་འབེབས་བྱེད། འཇིག་རྟེན་གསུམ་ན་གཡོ་བ་ཉིད་མ། ཕྱག་འཚལ་ལྷ་ཡི་མཚོ་ཡི་རྣམ་པའི། རི་རབ་རྡོ་རྗེ་འཆང་བསྣམས་མ། མདའ་ར་ཉིད་ཀྱི་བད་ཀན་ཡིད་ཀྱིས། དུག་རྣམས་མ་ལུས་སྤང་དང་སེལ་མ། ཕྱག་འཚལ་ལྷ་ཡི་ཚོགས་རྣམས་རྒྱལ་པོ། ལྷ་དང་མི་འམ་ཅི་ཡིས་བསྟེན་མ། ཀུན་ནས་གོ་ཆ་དགའ་བའི་ཚུལ་གྱིས། ཚོགས་དང་མ་ལ་ཉོན་མོངས་སེལ་མ། ཕྱག་འཚལ་ཉི་མ་ཟླ་བ་རྒྱས་པའི། ཇི་སྙེད་པ་ལ་བ་ར་སེལ་མ། ཧ་ར་ཉིད་ཀྱི་ཏུ་ཏ་ར་ཡིས། ཤིན་ཏུ་དྲག་པོ་རི་རྣམས་སེལ་མ། ཕྱག་འཚལ་འདོད་ཡོན་ཚོགས་ལྡན་བཀོད་པའི། ཞི་བའི་མཐུ་དང་དབྱིངས་དང་ལྡན་མ། བདུད་རོ་ལངས་གནོད་སྦྱིན་ཚོགས་རྣམས། འཇོམས་པ་མཐོ་རིས་རབ་འབྱམས་ཉིད་མ། རྩ་བ་ལྔ་ཡིས་སྟོན་པ་དེ་དང་། ཕྱག་འཚལ་བ་ནི་21། ཨོཾ་རྗེ་བཙུན་མ་པདྨ་དྲག་མོ་ལ་ཕྱག་འཚལ་ལོ། ཕྱག་འཚལ་སྒྲོལ་མ་ཉི་མ་དཔའ་མོ། ཚེ་ནི་སྐད་ཅིག་ལ་དང་འདྲ་མ། འཇིག་རྟེན་གསུམ་མགོན་ཁྱོད་ཤཱཀྱའི། རྒྱལ་སྲས་ཞི་བ་ལྷ་ནི་འབྱུང་མ། ཕྱག་འཚལ་སྟོང་ཉིད་ལྟ་བ་ཀུན་ཏུ། གང་བའི་རྒྱན་ནི་མཛེས་པའི་ཞབས་མ། སྐར་མ་སྟོང་ཕྲག་ཚོགས་པ་རྣམས་ཀྱིས། རབ་ཏུ་ཕྱེ་བའི་འོད་རབ་འབར་མ། ཕྱག་འཚལ་སེང་གེ་མཆོག་ནི་ཁྱེད་ཀྱི། པདྨོའི་ཚལ་ན་རྣམ་པར་རྒྱལ་མ། བྱིས་པ་རྩོད་ལྡན་ཀུན་ཏུ་ཞི་བ། བཟོད་པ་གསུམ་ལྡན་ཆོས་ཉན་མ། ཕྱག་འཚལ་དེ་བཞིན་གཤེགས་པའི་ཚོགས་དང་། མཐའ་ཡས་རྣམ་པར་རྒྱལ་བ་བྱེད་མ། མ་ལུས་ཕ་རོལ་ཕྱིན་པ་ཐོབ་པའི། རྒྱལ་བའི་སྲས་ཀྱིས་ཤིན་ཏུ་བསྟེན་མ། ཕྱག་འཚལ་ཏུ་ཏ་ར་ཧོ་ཡིད་ཀྱིས། བདུད་དང་ཆོས་དང་ནམ་མཁའ་གང་མ། འཇིག་རྟེན་སྟོང་པའི་ཞབས་ཀྱིས་མནན་ཏེ། བློ་དང་མོས་པ་ཀུན་ལྡན་མ། ཕྱག་འཚལ་བརྒྱ་བྱིན་མི་ལ་ཚངས་པ། ལྷ་དང་ལྷ་མཆོག་དབང་ དབང་ཆེན་སྩོལ་མ། འབྱུང་པོ་རུ་དྲ་དྲི་ཟ་རྣམས་དང་། གནོད་སྦྱིན་ཚོགས་ཀྱིས་མདུན་ནས་བསྟོད་མ། ཕྱག་འཚལ་བསྟོད་ཅིང་ཕྱག་འཚལ་ཡིས། འཕགས་པ་ཁྲོས་པ་རབ་ཏུ་འཇོམས་མ། གཡས་བསྐུམ་གཡོན་བརྐྱང་ཞབས་ཀྱིས་མནན་ཏེ། མེ་འབར་འཁྲུག་པ་ཤིན་ཏུ་འབར་མ། ཕྱག་འཚལ་བསྟོད་རོལ་འཇིགས་པ་ཆེན་མོ། བདུད་ཀྱི་དཔའ་བོ་རྣམ་པར་འཇོམས་མ། ཆུ་སྐྱེས་ཞལ་ནི་སྒྲོན་ཅིང་སྟོན་མཛད། དགྲ་བོ་ཐམས་ཅད་མ་ལུས་གསོད་མ། ཕྱག་འཚལ་མགོ་བཅུ་གསུམ་དུ་ཕྱག་བརྒྱད། སྲིན་པོ་གདུག་པ་རྣམ་པར་འགྱེལ་མ། མ་ལུས་ཆུ་ཡི་འཁོར་ལོས་བརྒྱན་པའི། རང་བྱུང་འོད་ཀྱི་ཚོགས་རྣམས་འཁྲུག་མ། ཕྱག་འཚལ་རབ་ཏུ་དགའ་བར་སྤྱོད་པའི། སྐུ་གཉིས་འོད་ཀྱི་ཕྲེང་བ་སྤེལ་མ། ཞི་བ་དྲག་ཞན་བདུད་དང་ར་ཡི། བདུད་དང་འཇིག་རྟེན་དབང་དུ་མཛད་མ། ཕྱག་འཚལ་ས་ཡི་རྒྱལ་པོའི་ཚོགས་རྣམས། དང་ཡང་གོ་བ་ནུས་པ་ཉིད་མ། ཁྲོ་ཞིང་གཡོ་བའི་ཡིད་ཀྱི་དཔུང་གིས། ཕོངས་པ་ཐམས་ཅད་རྣམ་པར་སྒྲོལ་མ། ཕྱག་འཚལ་གདུག་པའི་གཏུམ་པོ་དབུ་བརྒྱན། བརྒྱན་པ་ཐམས་ཅད་ཤིན་ཏུ་འབར་མ། རལ་པའི་ཁྲོད་ན་དཔག་མེད་ལས། རྟག་པར་ཤིན་ཏུ་འབར་མཛད་མ། ཕྱག་འཚལ་བསྐལ་པའི་གཏུམ་པོའི་མེ་དང་། འབར་བའི་ཕྲེང་བའི་དབུས་ན། གཡས་བརྐྱང་གཡོན་བསྐུམ་ཀུན་ནས་བསྐོར་བ་དགའ། དགྲ་ཡི་དཔུང་ནི་རྣམ་པར་འཇོམས་མ། ཕྱག་འཚལ་ས་ཡི་ངོས་ལ་ཕྱག་བརྒྱད། དེ་ཡི་གནོད་སྦྱིན་ཞབས་ཀྱིས་བརྡུང་མ། ཁྲོ་བོའི་རྩེ་ཡི་དབང་གིས། རིམ་པ་བདུན་པོ་རྣམས་ནི་འགྱེལ་མ། ཕྱག་འཚལ་བདེ་མ་ཉི་མ་བཞད་མ། ཉི་ཉི་བདེ་གཤེགས་སྤྱོད་ཡུལ་ཉིད་མ། སོགས་པ་དབང་དང་ཡོན་ཏན་ལྡན་པའི། སྡིག་པ་ཆེན་པོ་འཇོམས་པ་ཉིད་མ། ཕྱག་འཚལ་ཀུན་ནས་དགའ་ལ་དགའ་བའི། དགྲ་ཡི་ལུས་ནི་རབ་ཏུ་འགེམས་མ། ཡི་གེ་བཅུ་པའི་ངག་ནི་བཀོད་པའི། རོལ་མོ་ཧཱུྃ་ལ་གྲུབ་པ་ཉིད་མ། ཕྱག་འཚལ་སྟོབས་རིག་ཅིང་ནི་དག་པའི། དབང་ཉིད་རྣམ་པར་གསལ་བའི་ཉི་མ། རི་རབ་མེ་དང་ར་དང་འབིགས་བྱེད། འཇིག་རྟེན་གསུམ་ལ་གཡོ་བ་ཉིད་མ། ཕྱག་འཚལ་ལྷ་ཡི་ཚོགས་ཀྱིས་བསྣམས་པའི། རི་དྭགས་སྟག་གཅན་ཕྱག་ན་བསྣམས་མ། སྟ་རེ་ཉེར་གཅིག་སྤོས་ཀྱི་དབྱིག་གིས། གདོན་རྣམས་མ་ལུས་པ་ནི་སེལ་མ། ཕྱག་འཚལ་ལྷ་ཡི་ཚོགས་རྣམས་རྒྱལ་པོ། ལྷ་དང་མིའམ་ཅི་བསྟེན་མ། ཀུན་ནས་གོ་ཆ་བགོ་བའི་ཚུལ་གྱིས། ཚུལ་དང་སྨོན་ལམ་སྙིང་པོ་གཟིགས་མ། ཕྱག་འཚལ་ཉི་མ་ཟླ་བ་རྒྱས་པའི། ཞིང་གི་འཁོར་ལོ་རབ་གསལ་མ། ཧ་ལ་ཉེར་གཅིག་ཏུ་ར་ཡི། ཤིན་ཏུ་དྲག་པོ་རི་ནི་གསལ་མ། ཕྱག་འཚལ་བདེ་གཤེགས་ཚོགས་རྣམས་བཀོད་པའི། ཞི་བའི་མཐུ་དང་ཡོན་ཏན་ལྡན་པ། བདུད་དང་ར་དང་གནོད་སྦྱིན་ཚོགས་རྣམས། འཇོམས་པ་སྟ་རེ་རབ་མཆོག་ཉིད་མ། རྩ་བའི་སྔགས་ཀྱིས་བཏུད་པ་དེ་དང་། ཕྱག་འཚལ་བ་ནི་20་གཅིག། ལྷ་མོ་ལ་གུས་ཡང་དག་ལྡན་པའི། བློ་ལྡན་གང་གིས་རབ་དང་བཅོམ་པའི། སྲོད་དང་ཐོ་རངས་ལངས་པར་བྱས་ཏེ། དྲན་པའི་མེ་ལྕེ་ཐམས་ཅད་རབ་བསྲེགས། སྡིག་པ་ཐམས་ཅད་རབ་ཏུ་ཞི་བ། ངན་འགྲོ་ཐམས་ཅད་འཇོམས་པ་ཉིད་དང་། རྒྱལ་བ་བྱེ་བ་ཕྲག་བདུན་རྣམས་ཀྱིས། མྱུར་དུ་བ་ནི་འཁོར་བ་རྒྱུ་ལ། དེ་ལས་ཆེ་བ་ཉིད་ནི་ཐོབ་བྱེད། སངས་རྒྱས་གོ་འཕང་མཐར་ཐུག་སྟེར་དུ། དེ་ཡི་དུག་ནི་དྲག་པོ་ཆེན་པོ། དེ་ལ་གནས་སྤངས་ཞི་ཡང་འགྲོ་བ། བཟོད་པ་དང་ནི་མཐོང་བ་ཉིད་ཀྱང་། དྲན་པས་རབ་ཏུ་གསལ་བ་ཉིད་དུ། གདོན་དང་རིགས་དང་དུག་གིས་གཟིར་བའི། དུག་ལྔའི་ཚོགས་ནི་རྣམ་པར་སྤངས་ཏེ། སེམས་ཅན་གཞན་པ་རྣམས་ལ་ཡང་བསྔོ། ཉིན་གསུམ་བདུན་དུ་མངོན་པར་བརྗོད་ན། བུ་འདོད་པས་ནི་བུ་ཐོབ་འགྱུར་ཞིང་། ནོར་འདོད་པས་ནི་ནོར་རྣམས་ཉིད་དུ། འདོད་པ་ཐམས་ཅད་ཐོབ་པར་འགྱུར་ཏེ། རྒྱན་རྣམས་མི་ཕྱེད་སོ་སོར་འབྱུང་འགྱུར། རྒྱལ་ཡུམ་སྒྲོལ་མ་ཁྱེད་སྐུ་ཅི་འདྲ་དང་། འཁོར་དང་སྐུ་ཚེ་ཚད་དང་ཞིང་ཁམས་དང་། ཁྱོད་ཀྱི་མཚན་མཆོག་བཟང་པོ་ཅི་འདྲ་བ། དེ་འདྲ་ཁོ་ན་བདག་སོགས་གྱུར། ཁྱོད་ལ་བསྟོད་ཅིང་གསོལ་བ་བཏབ་པའི་མཐུས། བདག་སོགས་གང་དུ་གནས་པའི་ས་ཕྱོགས་སུ། ནད་གདོན་དབུལ་ཕོངས་འཐབ་རྩོད་ཞི་བ་དང་། ཆོས་དང་བཀྲ་ཤིས་འཕེལ་བར་མཛད་དུ་ གསོལ། ཆུ་ཚོད་ཕྱེད་ཀའི་རིང་བར་གསེང་། There's a half hour break. And just a reminder for those who would like to volunteer to help clean the clothes for the 16 Arhat procession. If you can, please go to the Kagyu Monlam office, which is upstairs, and ask for Khenpo Kartan. 我们现在是休息的时间，有愿意去帮助清洗衣服，为16届塞哈的仪式清洗衣服的义工，请到楼上的办公室去帮助。那个办公室他们叫 Khenpo Kartan，是在楼上。你們依家係休息嘅時間，如果有願意去幫助16屆嗰個薩罕嘅幫助佢哋清洗衣服嘅義工呢，請到樓上嘅辦公室，依家去報到。辦公室嘅名叫做 Khenpo Kartan。 And for friends of the Kagyu Monlam, you can get your meals in the building behind the Kagyu Monlam Pavilion on the right, on the left side. The meal times are breakfast 6 to 7, lunch 11 to 12:30, dinner 5 to 6. 如果你係噶舉派嘅，你係噶舉嘅註冊咗嗰噶舉派嘅會員嘅話咧，我哋係一日有三餐嘅提供，早餐係6點到7點，午餐係11點到12點半，晚餐係5點到6點，佢係喺二樓嘅地方，係平時嗰啲僧人食飯，二樓嘅地方係我哋會員食飯嘅地方。如果你們已經註冊了是噶舉辦會員的話，我們一天有三餐的素食提供。早餐時間是6點到7點，中午午餐時間是11點到12點半，晚餐時間是5點到6點的時間。用餐的地方是僧人們他們取餐的地方的樓上二樓。དད་ལྡན་ཆོས་ཞུ་བ་སེར་སྐྱ་མི་མང་ཡོངས་ལ་དེ་ནས་ཁོར་ཡུག་ཚན་པའི་ངོས་ནས་དེ་ཁྱེད་རྣམ་པ་ཚོ་ལ་གསལ་བསྒྲགས་ཅིག་ཞུ་རོགས་བྱེད་དགོས་འདུག་ཨ་ནི་གསལ་བསྒྲགས་དེ་ག་རེ་འདུག་ཞུ་བ་ཡིན་ན། རྣམ་པ་ཚོ་མང་པོ་ཞིག་གིས་ཨ་ནི་ཁྱེད་རྣམ་པ་ཚོ་གི་ཞབས་ལྷམ་དང་བསིལ་ལྷམ་དེ་ཚོ་དེ་ནས་སྨོན་ལམ་ཚོགས་སའི་ཆོས་ར་ནང་ལ་བསྣམས་ནས་ཕེབས་བྱས་དེ་རང་རང་སོ་སོ་གི་བཞུགས་གདན་འོག་ལ་བཙུགས་ནས་བཞག་འདུག་གསུང་གི་འདུག་དེ་འདྲ་ཡིན་དུས་ཁྱེད་རྣམ་པ་ཚོ་དེ་འདྲ་རྩ་བ་ཉིད་ནས་ཞབས་ལྷམ་དང་བསིལ་ལྷམ་དེ་ཚོ་བཀའ་བརྒྱུད་སྨོན་ལམ་ཚོགས་སའི་ཆོས་ར་ནང་ལ་བསྣམས་ནས་མ་ཕེབས་རོགས་གནང་། དེ་ནས་ཞབས་ལྷམ་དང་བསིལ་ལྷམ་དེ་ཚོ་དེ་ནས་ཅིག་ང་ཚོ་སྨོན་ལམ་ཚོགས་སའི་ཆོས་ར་གཡས་གཡོན་ལ་དེ་ནས་ཅིག་ཞབས་ལྷམ་བླུགས་ས་དེ་འདྲ་བཟོས་ཡོད་རེད། དེ་ལ་ངེས་པར་དུ་བཙུགས་ནས་དེ་ནས་ཕེབས་རོགས་གནང་། མདོར་ན་དེ་ནས་ཅིག་ང་ཚོ་ཞབས་ལྷམ་དེ་ཚོ་ཞབས་ལྷམ་དང་བསིལ་ལྷམ་དེ་ཚོ་དེ་ནས་སྨོན་ལམ་ཚོགས་སའི་ཆོས་ར་ནང་ལ་བསྣམས་ནས་ཕེབས་ཆོག་གི་མི་འདུག་ཟེར་ནས་ཞུ་ཡ་ཡིན། གལ་སྲིད་ངེས་པར་དུ་བསྣམས་དགོས་ཀྱི་ཡོད་པ་ཡིན་ན་ཡང་དེ་ནས་སོ་སོ་གི་དེ་ནས་པ་ལ་སི་ཊིག་བེག་ལ་སོགས་པ་དེ་འདྲའི་ནང་ལ་བཙུགས་ནས་དེ་ནས་བསྣམས་རོགས་གནང་ཟེར་ནས་དེ་འདྲ་ཅིག་འབོད་སྐུལ་ཞུ་གི་འདུག་ཐུགས་རྗེ་ཆེ། यहाँहरूलाई फेरि पनि शुभ बिहानी व्यक्त गर्दै यहाँहरू माझमा केही जानकारीहरू गराउन चाहन्छु। अहिले 10 बजेदेखि 1:30 बजेसम्म रक्त ताराको स्तुति पाठ सङ्ख्या गणना गरिने, अर्थात् डोल्मा मार्पा तोपाको पाठ पढिनेछ भने दिउँसो 1:30 बजेदेखि परमपावन सत्रौँ ग्यालवाङ कर्मापा उर्गेन थिन्ले दोर्जेज्यूबाट वैरोचनाको अभिसम्बोधिको परिचय विषयमा प्रवचन प्रदान गर्नुहुने यहाँलाई जानकारी गराउँदछु। यदि तपाईँहरूले एफएम मार्फत कुनै धर्म प्रवचनहरू सुन्न चाहनुहुन्छ भने धेरै भाषामा अनुवाद अर्थात् ट्रान्सलेसनको पनि व्यवस्था रहेको छ र नेपाली एफएमको लागि 103.2 मेगाहर्ज अर्थात् 103.2 मेगाहर्जमा सुन्न सक्नुहुनेछ भने हिन्दी भाषाको लागि 87.7 मेगाहर्ज अर्थात् 87.7 मेगाहर्जमा सुन्न सक्नुहुने जानकारी गराउँदै तपाईँहरूलाई इन्भाइरोमेन्ट टिम अर्थात् वातावरण सरसफाइ समूहद्वारा अनुरोध गरिन्छ कि तपाईँहरूको जुत्ता चप्पलहरू यदि झोला छ भने झोलामा लगाउनुहोस्, झोला छैन भने जुत्ता चप्पल राख्ने र्याकको व्यवस्था गरेको छ। त्यसैले तपाईँहरूको जुत्ता चप्पलहरू जथाभावी नराखिकन र्याकमा मिलाएर राखिदिनु हुन विनम्रता अनुरोध गरिन्छ। धन्यवाद। फेरि पनि यहाँहरूलाई इन्भाइरोमेन्ट टिम अर्थात् वातावरण सरसफाइ समूहद्वारा अनुरोध गरिन्छ कि तपाईँहरूको जुत्ता चप्पलहरू यदि झोला छ भने झोलामा लगाउनुहोस्, झोला छैन भने जुत्ता चप्पल राख्ने र्याकको व्यवस्था गरिएको छ। त्यसैले तपाईँहरूको जुत्ता चप्पलहरू जथाभावी नराखिकन र्याकमा मिलाएर राखिदिनु हुन विनम्रता अनुरोध गरिन्छ। धन्यवाद। ཆེན་པོ་ལ་སོགས་པ། ཅིས་ཀྱང་འཁོར་བར་མི་གཏོང་ཞིང་། མ་ལུས་ང་ཡི་འདྲེན་པར་ཤོག། Just a reminder regarding shoes. Please, if you're sitting down and praying for most of the day, please don't bring your shoes into the shrine room unless you put them in a bag. The people who are working and the Chatrinpas are wearing their shoes 'cause they're walking around all day. ཅིག། བུ་སློབ་ཀུན་ཁྱེད་རྣམས་བདག་ལ་བཀའ་དྲིན་ཆེ། བདག་ཀྱང་ཁྱེད་ལ་བཀའ་དྲིན་ཆེ། བཀའ་དྲིན་ཆེ་སྙམ་དཔོན་སློབ་རྣམས། སྔོན་དགེ་ཤིན་ཏུ་མཇལ་བར་ཤོག། ཡུལ་ཕྱོགས་འདིར་ཡང་བཀྲ་ཤིས་ཤིང་། མི་ནད་འཁྲུག་པ་མེད་པར་ཤོག། བདག་གིས་ཞལ་འདོན་གསུང་འདོན་དང་། རྣམ་དག་ཡིད་ལ་དྲན་པ་དང་། ཚེ་རྣམས་རྣམ་དག་དོན་ཚེ་རྣམས། སྔོན་དགེ་ཤིན་ཏུ་མཇལ་བར་ཤོག། མ་འོངས་གང་ཟག་ཐམས་ཅད་ལ། ཁ་བདེ་དགོན་པ་ནུས་ཟེར་ན། མི་ཁོ་བོའི་སྐལ་བ་ཅན་བྱས་པས། ཁེ་དང་གོ་ས་མེད་པར་ཤོག། སྲོག་ཆགས་སྲིན་པོ་ལ་སོགས་པ། ཅིས་ཀྱང་འཁོར་བར་མི་གཏོང་ཞིང་། མ་ལུས་ང་ཡི་འདྲེན་པར་ཤོག། ཤོག། བྱེད་ཅེས་པའི། ཁེ་དང་གོ་ས་མེད་པར་ཤོག་སྲོག་ཆགས་སྲིན་པོ་ལ་སོགས་པ། ཅིས་ཀྱང་འཁོར་བར་མི་གཏོང་ཞིང་། མ་ལུས་ང་ཡི་འདྲེན་པར་ཤོག། ཁེ་ ཤེས་སྣང་བ་འབུམ་དུ་བརྡལ་བའི། བདེ་ཆེན་ཡེ་ཤེས་མཛེས་པའི་འོད་ཕུང་ཅན། ཁམས་གསུམ་ཀུན་ཁྱབ་ལྷ་མོ་ཁྱོད་ལ། རོལ་མོ་ཆེ་རུ་མདངས་འཕྲོག་འོད་ཕུང་མཛེས། དབང་དུ་འགུགས་བྱེད་འབར་བའི་འོད་ནུས། ས་གསུམ་སྐྱེ་དགུའི་བུང་བ་ཀུན་འདུས་པ། རྗེ་བཙུན་དཔྱིད་ཀྱི་དཔལ་མོ་ཁྱོད་ལ། མི་འགྱུར་འོད་འབར་སྔོན་པོའི་ཞུན་ཁང་འདི། ཟུར་མིག་སྐར་མདའ་འཕངས་པའི་ཡུལ་ཙམ། དྲེགས་ལྡན་གཉེན་གྱི་བསྟན་པ་རབ་དཀྲོགས་ནས། སྣང་སྲིད་བྲན་དུ་བཀོལ་བ་ཁྱོད་ལ། ཁྲེལ་ལྡན་འབྱོར་ལྡན་གཞོན་ནུ་ལྟ་བུས་ཀྱང་། ཆུ་ཚོད་འགྱངས་པའི་སྲིད་ཞིའི་ཕུན་ཚོགས། པདྨའི་ལག་པའི་མཐིལ་དུ་ལེགས་འཚོ་བའི། ཡིད་བཞིན་དབང་གི་རྒྱལ་པོ་ཁྱོད་ལ། བསོད་ནམས་རྒྱ་མཚོའི་པིར་གྱིས་ལེགས་བྲིས་པའི། མཛེས་སྡུག་ཀུན་གྱི་རྩེ་མོ་སོན་པ། མཐོང་བས་སྣོད་ལྡན་ཀུན་ལ་ཕྱག་འཚལ་ཏེ། ཁྱོད་སྐུ་དྲན་པའི་ཏིང་འཛིན་ཁོ་ནར། མི་ཕྱེད་དད་པའི་ལྕགས་ཀྱུས་རབ་དྲངས་པའི། ཁྱོད་ཞབས་སྙིང་གི་དབང་པོའི་གྲོགས་པོ། གྲུབ་གཉིས་གསེར་གྱི་ཁ་དོག་འགྲོ་བའི་འདྲེན། འཁྲུལ་པའི་རུས་པའི་ནགས་སུ་རྩེན་པར་མཛོད། ལྷག་མཐོང་ཡིད་ཀྱི་པད་མཚོ་རྒྱས་པའི། སྙན་ཚིག་དབྱངས་ལྡན་རྫོགས་པའི་ངང་མོ་གར། ཟབ་ཡངས་མགྲིན་པའི་རྩ་སྔགས་བདའ་སྟེ། རྫོགས་ལྡན་དབྱངས་ཀྱི་དགའ་སྟོན་དྲན་གྱུར་ཅིག། དཔལ་ལྡན་གསེར་གྱི་ཉི་མ་སྟོང་འབར་བའི། གཟི་བྱིན་སྣང་བ་འབུམ་དུ་བརྡལ་བའི། བདེ་ཆེན་ཡེ་ཤེས་རྒྱས་པའི་འོད་ཕུང་ཅན། ཁམས་གསུམ་ཀུན་ཁྱབ་ལྷ་མོ་ཁྱོད་ལ། རབ་དམར་བྱེ་རུ་མདངས་འཕྲོག་འོད་ཕུང་མཛེས། དབང་དུ་འགུགས་བྱེད་འབར་བའི་འོད་ནུས། ས་གསུམ་སྐྱེ་དགུའི་བུང་བ་ཀུན་འདུས་པ། རྗེ་བཙུན་དཔྱིད་ཀྱི་དཔལ་མོ་ཁྱོད་ལ། མི་འགྱུར་འོད་འབར་སྔོན་པོའི་ཞུན་ཁང་འདི། ཟུར་མིག་སྐར་མདའ་འཕངས་པའི་ཡུལ་ཙམ། དྲེགས་ལྡན་གདོན་གྱི་བསྟན་པ་རབ་དཀྲོགས་ནས། སྣང་སྲིད་བྲན་དུ་བཀོལ་བ་ཁྱོད་ལ། ཁྲེལ་ལྡན་ཆགས་བྲལ་གཞོན་ནུ་ལྟ་བུས་ཀྱང་། ཅུང་ཟད་འགྱངས་པའི་སྲིད་ཞིའི་ཕུན་ཚོགས། པདྨའི་ལག་པའི་མཐིལ་དུ་ལེགས་འཚོ་བའི། ཡིད་བཞིན་དབང་གི་རྒྱལ་པོ་ཁྱོད་ལ། བསོད་ནམས་རྒྱ་མཚོའི་པིར་གྱིས་ལེགས་བྲིས་པའི། མཛེས་སྡུག་ཀུན་གྱི་རྩེ་མོར་སོན་པ། མཐོང་བས་སྣོད་ལྡན་ཀུན་ལ་ཕྱག་འཚལ་ཏེ། ཁྱོད་སྐུ་དྲན་པའི་ཏིང་འཛིན་ཁོ་ནར། མི་ཕྱེད་དད་པའི་ལྕགས་ཀྱུས་རབ་དྲངས་པའི། ཁྱོད་ཞབས་གཉིས་འཐུང་དབང་པོའི་གྲོགས་པོ། གྲུབ་གཉིས་གསེར་གྱི་ཁ་དོག་འགྲོ་བའི་འདྲེན། འཁྲུལ་པའི་ཕུང་པོའི་ནགས་སུ་རྩེན་པར། རབ་དང་ཡིད་ཀྱི་པད་མཚོ་རྒྱས་པའི། སྙན་ཚིག་དབྱངས་ལྡན་རྫོགས་པའི་ངང་མོ། ཟབ་ཡངས་མགྲིན་པའི་རྩ་སྔགས་བདའ་སྟེར་ཡི། རྫོགས་ལྡན་དབྱར་གྱི་དགའ་སྟོན་དྲན་གྱུར་ཅིག། དཔལ་ལྡན་གསེར་གྱི་ཉི་མ་སྟོང་འབར་བའི། གཟི་བརྗིད་སྣང་བ་འབུམ་དུ་བརྡལ་བའི། བདེ་ཆེན་ཡེ་ཤེས་རྒྱས་པའི་འོད་ཕུང་ཅན། ཁམས་གསུམ་ཀུན་ཁྱབ་ལྷ་མོ་ཁྱོད་ལ། རབ་དམར་བྱེ་རུ་མདངས་འཕྲོག་འོད་ཕུང་མཛེས། དབང་དུ་འགུགས་བྱེད་འབར་བའི་འོད་ནུས། ས་གསུམ་སྐྱེ་དགུའི་བུང་བ་ཀུན་འདུས་པ། རྗེ་བཙུན་དཔྱིད་ཀྱི་དཔལ་མོ་ཁྱོད་ལ། མི་འགྱུར་འོད་འབར་སྔོན་པོའི་ཞུན་ཁང་འདི། ཟུར་མིག་སྐར་མདའ་འཕངས་པའི་ཡུལ་ཙམ་གྱིས། དྲེགས་ལྡན་གཉེན་གྱི་བསྟན་པ་རབ་དཀྲོགས། སྣང་སྲིད་བྲན་དུ་བཀོལ་བ་ཁྱོད་ལ། ཁྲེལ་ལྡན་འབྱོར་ལྡན་གཞོན་ནུ་ལྟ་བུས་ཀྱང་། ཅུང་ཟད་འགྱངས་པའི་སྲིད་ཞིའི་ཕུན་ཚོགས། པདྨའི་ལག་པའི་མཐིལ་དུ་ལེགས་འཚོ་བའི། ཡིད་བཞིན་དབང་གི་རྒྱལ་པོ་ཁྱོད་ལ། བསོད་ནམས་རྒྱ་མཚོའི་པིར་གྱིས་ལེགས་བྲིས་པའི། མཛེས་སྡུག་ཀུན་གྱི་རྩེ་མོར་སོན་པ། མཐོང་བས་སྣོད་ལྡན་ཀུན་ལ་ཕྱག་འཚལ་ཏེ། ཁྱོད་སྐུ་དྲན་པའི་ཏིང་འཛིན་ཁོ་ནར། མི་ཕྱེད་དད་པའི་ལྕགས་ཀྱུས་རབ་དྲངས་པའི། ཁྱོད་ཞབས་གཉིས་འཐུང་དབང་པོའི་གྲོགས་པོ། གྲུབ་གཉིས་གསེར་གྱི་ཁ་དོག་འགྲོ་བའི་འདྲེན། འཁྲུལ་པའི་རུས་པའི་ནགས་སུ་རྩེན་པར། རབ་དང་ཡིད་ཀྱི་པད་མཚོ་རྒྱས་པའི། སྙན་ཚིག་དབྱངས་ལྡན་རྫོགས་པའི་ངང་མོ། ཟབ་ ཡང་འདྲེན་པའི་རྩ་སྔགས་ལྷར་བསྟེན་ཏེ། རྫོགས་ལྡན་དབྱར་གྱི་དགའ་སྟོན་འདྲེན་གྱུར་ཅིག། དཔལ་ལྡན་གསེར་གྱི་ཉི་མ་སྟོང་འབར་བའི། གཟི་བརྗིད་སྣང་བ་འབུམ་དུ་བརྡལ་བའི། བདེ་ཆེན་ཡེ་ཤེས་དགྱེས་པའི་འོད་སྟོང་གིས། ཁམས་གསུམ་ཀུན་ཁྱབ་ལྷ་མོ་ཁྱོད་ལ། རབ་ཡངས་བྱེ་རུ་མདངས་འཕྲོག་འོད་འབར་ཏེ། དབང་དུ་འགུགས་བྱེད་འབར་བའི་འོད་ལས། ས་གསུམ་སྐྱེ་དགུའི་བུང་བ་ཀུན་འདུས་པ། རྗེ་བཙུན་དཔྱིད་ཀྱི་དཔལ་མོ་ཁྱོད་ལ། མི་འགྱུར་འོད་འབར་སྔོན་པོའི་བཞུགས་སྒར་ཏེ། ཟུར་མིག་སྐར་མདའ་འཕངས་པའི་ཡུལ་ཙམ། དྲེགས་ལྡན་གཉེན་གྱི་བདེན་པ་རབ་འཕྲོག། སྣང་སྲིད་བྲན་དུ་བཀོལ་བ་ཁྱོད་ལ། དྲེགས་ལྡན་མཆོག་སྦྱིན་གཞོན་ནུའི་བདག་པོ་ཀྱང་། ཅུང་ཟད་བརྐྱངས་པས་སྲིད་ཞིའི་ཀུན་འཕྲོག། འབད་མེད་ལག་པའི་མཐིལ་དུ་ལེགས་འཚོ་བའི། ཡིད་བཞིན་དབང་གི་རྒྱལ་པོ་ཁྱོད་ལ། བསོད་ནམས་རྒྱ་མཚོ་དཔལ་གྱིས་ལེགས་བྲིས་པའི། མཛེས་སྡུག་ཀུན་གྱི་རྩེ་མོར་སྨིན་པ། མཐོང་བས་ནུས་ལྡན་ཀུན་ལ་ཁྱབ་འདྲ་སྟེ། ཆོས་ཀུན་དྲན་པའི་ཏིང་འཛིན་ཁོ་ནར། མི་ཕྱེད་དད་པའི་ལྕགས་ཀྱུས་རབ་དྲངས་པའི། ཆུ་ཞེང་གཉིས་འཐུང་དབང་པོའི་འབྲས་བུ། གྲུབ་བརྙེས་གསེར་གྱི་སྒང་དུ་འགྲོ་བའི་འདྲེན། ཁོ་བོའི་རལ་པའི་ནགས་སུ་འཛིན་པར། རབ་དང་ཡིད་ཀྱི་པད་ཚལ་རྒྱས་པའི། སྙན་ཚིག་དབྱངས་ལྡན་རྫོགས་པའི་རྔ་མོ། ཟབ་ཡངས་འདྲེན་པའི་རྩ་སྔགས་མཐར་ཐུག་རྫོགས་ལྡན་དབྱར་གྱི་དགའ་སྟོན་འདྲེན་གྱུར་ཅིག། དཔལ་ལྡན་གསེར་གྱི་ཉི་མ་སྟོང་འབར་བའི། གཟི་བརྗིད་སྣང་བ་འབུམ་དུ་བརྡལ་བའི། བདེ་ཆེན་ཡེ་ཤེས་དགྱེས་པའི་འོད་སྟོང་གིས། ཁམས་གསུམ་ཀུན་ཁྱབ་ལྷ་མོ་ཁྱོད་ལ། རབ་ཡངས་བྱེ་རུ་མདངས་འཕྲོག་འོད་འབར་ཏེ། དབང་དུ་འགུགས་བྱེད་འབར་བའི་འོད་ལས། ས་གསུམ་སྐྱེ་དགུའི་བུང་བ་ཀུན་འདུས་པ། རྗེ་བཙུན་དཔྱིད་ཀྱི་དཔལ་མོ་ཁྱོད་ལ། མི་འགྱུར་འོད་འབར་སྔོན་པོའི་བཞུགས་སྒར་ཏེ། ཟུར་མིག་སྐར་མདའ་འཕངས་པའི་ཡུལ་ཙམ། དྲེགས་ལྡན་གཉེན་གྱི་བདེན་པ་རབ་འཕྲོག་ནས། སྣང་སྲིད་བྲན་དུ་བཀོལ་བ་ཁྱོད་ལ་འདུད། དྲེགས་ལྡན་ཁྱབ་འཇུག་གཞོན་ནུའི་བདག་པོ་ཀྱང་། ཅུང་ཟད་བརྐྱངས་པས་སྲིད་ཞིའི་ཕུན་ཚོགས། འབད་མེད་ལག་པའི་མཐིལ་དུ་ལེགས་འཚོ་བའི། ཡིད་བཞིན་དབང་གི་རྒྱལ་པོ་ཁྱོད་ལ། བསོད་ནམས་རྒྱ་མཚོའི་དཔལ་གྱིས་ལེགས་བྲིས་པའི། མཛེས་སྡུག་ཀུན་གྱི་རྩེ་མོར་སོན་པ། མཐོང་བས་ནུས་ལྡན་ཀུན་ལ་ཁྱབ་འདྲ་སྟེ། ཆོས་ཀུན་དྲན་པའི་ཏིང་འཛིན་ཁོ་ནར། མི་ཕྱེད་དད་པའི་ལྕགས་ཀྱུས་རབ་དྲངས་པའི། ཆུ་ཞེང་གཉིས་འཐུང་དབང་པོའི་གྲུབ་པ། གྲུབ་བརྙེས་གསེར་གྱི་སྒང་དུ་འགྲོ་བའི་འདྲེན། ཁོ་བོའི་རལ་པའི་ནགས་སུ་འཛིན་པར། རབ་དང་ཡིད་ཀྱི་པད་ཚལ་རྒྱས་པའི། སྙན་ཚིག་དབྱངས་ལྡན་རྫོགས་པའི་རྔ་མོ། ཟབ་ཡངས་འདྲེན་པའི་རྩ་སྔགས་མཐར་ཐུག་རྫོགས་ལྡན་དབྱར་གྱི་དགའ་སྟོན་འདྲེན་གྱུར་ཅིག། དཔལ་ལྡན་གསེར་གྱི་ཉི་མ་སྟོང་འབར་བའི། གཟི་བརྗིད་སྣང་བ་འབུམ་དུ་བརྡལ་བའི་སྐུ། བདེ་ཆེན་ཡེ་ཤེས་དགྱེས་པའི་འོད་ཕུང་གིས། ཁམས་གསུམ་ཀུན་ཁྱབ་ལྷ་མོ་ཁྱོད་ལ། རབ་དམར་བྱེ་རུའི་མདངས་འཕྲོག་འོད་འབར་ཏེ། དབང་དུ་འགུགས་བྱེད་འབར་བའི་འོད་ནི། ས་གསུམ་སྐྱེ་དགུའི་བུང་བ་ཀུན་འདུས་པ། རྗེ་བཙུན་དཔྱིད་ཀྱི་དཔལ་མོ་ཁྱོད་ལ། མི་འགྱུར་འོད་འབར་སྔོན་པོའི་བཞུགས་སྒར་ཏེ། ཟུར་མིག་སྐར་མདའ་འཕངས་པའི་ཡུལ་ཙམ། དྲེགས་ལྡན་གཉེན་གྱི་བདེན་པ་རབ། སྣང་སྲིད་བྲན་དུ་བཀོལ་བ་ཁྱོད་ལ། དྲེགས་ལྡན་མཆོག་སྦྱིན་གཞོན་ནུའི་བདག་པོ་ཀྱང་། ཅུང་ཟད་བརྐྱངས་པས་སྲིད་ཞིའི་ཕུན་ཚོགས། འབད་མེད་ལག་པའི་མཐིལ་དུ་ལེགས་འཚོ་བའི། ཡིད་བཞིན་དབང་གི་རྒྱལ་པོ་ཁྱོད་ལ། བསོད་ནམས་རྒྱ་མཚོའི་དཔལ་གྱིས་ལེགས་བྲིས་པའི། མཛེས་སྡུག་ཀུན་གྱི་རྩེ་མོར་སོན་པ། མཐོང་བས་ནུས་ལྡན་ཀུན་ལ་ཁྱབ་འདྲ་སྟེ། ཆོས་ཀུན་དྲན་པའི་ཏིང་འཛིན་ཁོ་ནར། མི་ཕྱེད་དད་པའི་ལྕགས་ཀྱུས་རབ་དྲངས་པའི། ཆུ་ཞེང་གཉིས་འཐུང་དབང་པོའི་གྲུབ་པ། གྲུབ་བརྙེས་གསེར་གྱི་རྐང་འཐུང་གྲུབ་པའི་སྒྲས། ཁོ་བོའི་རོལ་པའི་ནགས་སུ་རྩེན་པར་མཛད། རབ་དང་ཡིད་ཀྱི་པད་མཚོ་རྒྱས་པའི་དབུས། སྙན་ཚིག་དབྱངས་ལྡན་རྫོགས་པའི་རྔ་མོ། ཚངས་དབྱངས་མགྲིན་པའི་རྩ་རྔ་དང་འདྲ་ཡི། རྫོགས་ལྡན་དབྱར་གྱི་དགའ་སྟོན་དྲན་གྱུར་ཅིག། དཔལ་ལྡན་གསེར་གྱི་ཉི་མ་སྟོང་འབར་བའི། གཟི་བརྗིད་སྣང་བ་འབུམ་དུ་བརྡལ་བའི། བདེ་ཆེན་ཡེ་ཤེས་རྒྱས་པའི་འོད་ཕུང་ཅན། ཁམས་གསུམ་ཀུན་ཁྱབ་ལྷ་མོ་ཁྱོད་ལ། དམ་པར་བྱེད་རུ་རྟ་མཆོག་འོད་འབར་རྩེས། དབང་དུ་འགུགས་བྱེད་འབར་བའི་འོད་རྣོན། ས་གསུམ་སྐྱེ་དགུའི་ཕུང་བ་ཀུན་སྡུད་པ། རྗེ་བཙུན་ཆོས་ཀྱི་དཔལ་མོ་ཁྱོད་ལ། མི་འགྱུར་འོད་འབར་སྔོན་པོ་ཞུ་དཀར་ཏེ། ཟུར་མིག་སྐར་མདའ་འཕང་བའི་ཡུལ་ཙམ་གྱི། དྲེགས་ལྡན་གཉེན་གྱི་བདེན་པ་རབ་དཀྲོགས་ནས། སྣང་སྲིད་བྲན་དུ་བཀོལ་བ་ཁྱོད་ལ། དྲེགས་ལྡན་འབྱུང་གནས་གཞོན་ནུ་རྟ་ཕོ་ཅན། ཅུང་ཟད་བརྐྱངས་པས་སྲིད་ཞིའི་ཕུན་ཚོགས། བུད་མེད་ལག་པའི་མཐིལ་དུ་ལེགས་སྩོལ་བའི། ཡིད་བཞིན་དབང་གི་རྒྱལ་པོ་ཁྱོད་ལ། བསོད་ནམས་རྒྱ་མཚོ་དཔལ་གྱིས་ལེགས་བྲིས་པའི། མཚན་ལྡན་ཀུན་གྱི་རྩེ་མོར་སོན་པ། མཐོང་བས་སྣོད་ལྡན་ཀུན་ལ་ཆགས་བྲལ་ཏེ། ཆོས་སྐུ་དྲན་པའི་ཏིང་འཛིན་ཁོ་ནར། མི་ཕྱེད་དད་པའི་ལྕགས་ཀྱུས་རབ་དྲངས་པའི། ཆོས་ཆར་ཉིད་དུ་དབང་པོ་སྒྲོལ་མ། གྲུབ་བརྙེས་གསེར་གྱི་རྐང་འཐུང་གྲུབ་པའི་སྒྲས། ཁོ་བོའི་རོལ་པའི་ནགས་སུ་རྩེན་པར་མཛད། རབ་དང་ཡིད་ཀྱི་པད་མཚོ་རྒྱས་པའི་དབུས། སྙན་ཚིག་དབྱངས་ལྡན་རྫོགས་པའི་རྔ་མོ། ཚངས་དབྱངས་མགྲིན་པའི་རྩ་རྔ་དང་འདྲ་ཡི། རྫོགས་ལྡན་དབྱར་གྱི་དགའ་སྟོན་དྲན་གྱུར་ཅིག། དཔལ་ལྡན་གསེར་གྱི་ཉི་མ་སྟོང་འབར་བའི། གཟི་བརྗིད་སྣང་བ་འབུམ་དུ་བརྡལ་བའི། བདེ་ཆེན་ཡེ་ཤེས་རྒྱས་པའི་འོད་ཕུང་ཅན། ཁམས་གསུམ་ཀུན་ཁྱབ་ལྷ་མོ་ཁྱོད་ལ། རབ་དམར་བྱེ་རུ་རྟ་མཆོག་འོད་འབར་རྩེར། དབང་དུ་འགུགས་བྱེད་འབར་བའི་འོད་ཟེར་ཅན། ས་གསུམ་སྐྱེ་དགུའི་ཕུང་བ་ཀུན་སྡུད་པ། རྗེ་བཙུན་ཆོས་ཀྱི་དཔལ་མོ་ཁྱོད་ལ། མི་འགྱུར་འོད་འབར་སྔོན་པོ་ཞུ་དཀར་ཏེ། ཟུར་མིག་སྐར་མདའ་འཕང་བའི་ཡུལ་ཙམ་གྱི། དྲེགས་ལྡན་གཉེན་གྱི་བདེན་པ་རབ་དཀྲོགས་ནས། སྣང་སྲིད་བྲན་དུ་བཀོལ་བ་ཁྱོད་ལ། དྲེགས་ལྡན་རྒྱལ་མཆོག་གཞོན་ནུ་རྟ་ཕོ་ཅན། ཅུང་ཟད་བརྐྱངས་པས་སྲིད་ཞིའི་ཕུན་ཚོགས། བུད་མེད་ལག་པའི་མཐིལ་དུ་ལེགས་སྩོལ་བའི། ཡིད་བཞིན་དབང་གི་རྒྱལ་པོ་ཁྱོད་ལ། བསོད་ནམས་རྒྱ་མཚོ་དཔལ་གྱིས་ལེགས་བྲིས་པའི། མཛེས་སྡུག་ཀུན་གྱི་རྩེ་མོར་སོན་པ། མཐོང་བས་སྣོད་ལྡན་ཀུན་ལ་ཆགས་བྲལ། ཆོས་སྐུ་དྲན་པའི་ཏིང་འཛིན་ཁོ་ནར། མི་ཕྱེད་དད་པའི་ལྕགས་ཀྱུས་རབ་དྲངས་པའི། ཁྱོད་ཞབས་གཉིས་འཐུང་དབང་པོའི་སྤྲུལ་པ། གྲུབ་བརྙེས་གསེར་གྱི་རྐང་འཐུང་གྲུབ་པའི་སྒྲས། ཁོ་བོའི་རོལ་པའི་ནགས་སུ་རྩེན་པར། རབ་དང་ཡིད་ཀྱི་པད་མཚོ་རྒྱས་པའི། སྙན་ཚིག་དབྱངས་ལྡན་རྫོགས་པའི་རྔ་མོ། ཚངས་དབྱངས་མགྲིན་པའི་རྩ་རྔ་དང་འདྲ། རྫོགས་ལྡན་དབྱར་གྱི་དགའ་སྟོན་དྲན་གྱུར་ཅིག། དཔལ་ལྡན་གསེར་གྱི་ཉི་མ་སྟོང་འབར་བའི། གཟི་བརྗིད་སྣང་བ་འབུམ་དུ་བརྡལ་བའི། བདེ་ཆེན་ཡེ་ཤེས་རྒྱས་པའི་འོད་ཕུང་ཅན། ཁམས་གསུམ་ཀུན་ཁྱབ་ལྷ་མོ་ཁྱོད་ལ། རབ་དམར་བྱེ་རུ་རྟ་མཆོག་འོད་འབར། དབང་དུ་འགུགས་བྱེད་འབར་བའི་འོད་རྣོན། ས་གསུམ་སྐྱེ་དགུའི་ཕུང་བ་ཀུན་སྡུད་པ། རྗེ་བཙུན་ཆོས་ཀྱི་དཔལ་མོ་ཁྱོད་ལ། མི་འགྱུར་འོད་འབར་སྔོན་པོ་ཞུ་དཀར་ཏེ། ཟུར་མིག་སྐར་མདའ་འཕང་བའི་ཡུལ་ཙམ། དྲེགས་ལྡན་གཉེན་གྱི་བདེན་པ་རབ་དཀྲོགས་ནས། སྣང་སྲིད་བྲན་དུ་བཀོལ་བ་ཁྱོད་ལ། དྲེགས་ལྡན་རྒྱལ་མཆོག་གཞོན་ནུ་རྟ་ཕོ་ཅན། ཅུང་ཟད་བརྐྱངས་པས་སྲིད་ཞིའི་ཕུན་ཚོགས། བུད་མེད་ལག་པའི་མཐིལ་དུ་ལེགས་སྩོལ་བའི། ཡིད་བཞིན་དབང་གི་རྒྱལ་པོ་ཁྱོད་ལ། བསོད་ནམས་རྒྱ་མཚོ་དཔལ་གྱིས་ལེགས་བྲིས་པའི། མཛེས་སྡུག་ཀུན་གྱི་རྩེ་མོར་སོན་པ། མཐོང་བས་སྣོད་ལྡན་ཀུན་ལ་ཆགས་བྲལ། ཆོས་ཀུན་དྲན་པའི་ཏིང་འཛིན་ཁོ་ནར། མི་ཕྱེད་དད་པའི་ཕྱག་རྒྱ་རབ་བཀྲ་བས། ཆོས་སྐྱོང་ཉིད་སུ་དབང་པོའི་འདྲེན་པ། གྲུབ་བརྙེས་གསེར་གྱི་ཁ་དོག་འཕྲོ་བའི་སྟེང་། ཁོ་བོ་རལ་པའི་ནགས་སུ་རྩེན་པར་མཛོད། རང་དང་ཡིད་ཀྱི་པད་མཚོ་རྒྱས་པའི་མགོན། ཉིན་མཚན་ཡང་དག་རྫོགས་པའི་རྔ་མོ། གསུང་དབྱངས་འདྲེན་པའི་རྩ་སྔགས་བཟླ། རྫོགས་ལྡན་དབྱར་གྱི་དགའ་སྟོན་འདྲེན་གྱུར་ཅིག། ན་མོ་བྷ་ག་ཝ་ཏེ་སུ་མེ་རུ་ཀལྤ་རཉྫ་ཡ་ཏ་ཐཱ་ག་ཏཱ་ཡ་ཨ་ར་ཧ་ཏེ་སམ་ཡག་སམ་བུདྡྷ་ཡ་ཏ་ཐཱ་ག་ཏ་ཨོཾ་ཀལྤེ་ཀལྤེ་མ་ཧཱ་ཀལྤེ་ཀལྤེ་པ་རི་ཤོ་དྷ་ནེ་སྭཱ་ཧཱ། ལྷ་དང་ལྷ་མིན་མཆོད་པའི་རྒྱན། ཞབས་ཀྱི་པདྨོ་ལ་བཏུད་དེ། ཕོངས་པ་ཀུན་ལས་སྒྲོལ་མཛད་སྒྲོལ་མ་ཡུམ་ལ་མཆོད་པར་ ཀྱི་ཉི་མ་སྟོང་འབར་བའི་གཟི་བརྗིད་སྣང་བ་འབུམ་དུ་བརྡལ་བའི་བདེ་ཆེན་ཡེ་ཤེས་ཀྱི་དཔལ་འོད་འབུམ་ཆེན་ཁམས་གསུམ་ཀུན་ཁྱབ་ལྷ་མོ་ཁྱོད་ལ་རབ་དམར་བྱེ་རུའི་མདངས་འཕྲོ་འོད་དཔག་ཚད་དབང་དུ་འགུགས་བྱེད་འབར་བའི་འོད་རྣོན་ས་གསུམ་སྐྱེ་དགུའི་གདུང་བ་ཀུན་སྟོན་པ་རྗེ་བཙུན་དཔྱིད་ཀྱི་དཔལ་མོ་ཁྱོད་ལ། མི་བསྐྱོད་འོད་དཔག་སྔོན་པོ་བཞུགས་སྒར་འདི་ཟུར་མིག་སྐར་མདའ་འབར་བའི་ཡུལ་གཙང་དྲེགས་ལྡན་གཉེན་གྱི་བསྟན་པ་རབ་དཀྲོགས་ནས་སྣང་སྲིད་བྲན་དུ་བཀོལ་བ་ཁྱོད་ལ་འདུད། དྲེགས་ལྡན་ཕྱོགས་བྲལ་གཞོན་ནུའི་ཟླ་འོད་ཆ་ཅུང་ཟད་བརྐྱངས་པའི་གཟི་བརྗིད་ཕུན་ཚོགས། འབད་མེད་ལག་པའི་མཐིལ་དུ་ལེགས་སྩོལ་བའི་ཡིད་བཞིན་དབང་གི་རྒྱལ་པོ་ཁྱོད་ལ། བསོད་ནམས་རྒྱ་མཚོའི་དཔལ་གྱིས་ལེགས་སྤྲས་པའི་མཛེས་སྡུག་ཀུན་གྱི་རྩེ་མོར་སོན་པ། གཏོང་བའི་སྣོད་ལྡན་ཀུན་ལ་ཆགས་བྲལ་ཏེ་ཆོས་སྐུ་དྲན་པའི་ཏིང་འཛིན་ཁོ་ནར། མི་ཕྱེད་དད་པའི་ལྕགས་ཀྱུས་རབ་དྲངས་པའི་ཆོས་ཆར་ཉིད་དུ་དབང་པོའི་བགྲོད་པ། གྲུབ་གཉིས་གསེར་གྱི་སྒང་དུ་སྒྲོལ་བའི་ཁྲོ་བོའི་རལ་པའི་གདན་དུ་བརྟན་པར། རབ་དང་ཡིད་ཀྱི་པད་མཚོ་རྒྱས་པའི་མདུན་སྙན་ཚིག་དབྱངས་ལྡན་རྫོགས་པའི་རྔ་མ། ཚངས་དབྱངས་མགྲིན་པའི་རྩ་སྔགས་ལྟར་དུ། རྫོགས་ལྡན་དབྱངས་ཀྱི་དགའ་སྟོན་འདྲེན་གྱུར་ཅིག། དཔལ་ལྡན་གསེར་གྱི་ཉི་མ་སྟོང་འབར་བའི་གཟི་བརྗིད་སྣང་བ་འབུམ་དུ་བརྡལ་བའི། བདེ་ཆེན་ཡེ་ཤེས་ཀྱི་དཔལ་འོད་འབུམ་ཆེན་ཁམས་གསུམ་ཀུན་ཁྱབ་ལྷ་མོ་ཁྱོད་ལ་འདུད། རབ་དམར་བྱེ་རུའི་མདངས་འཕྲོ་འོད་དཔག་ཚད་དབང་དུ་འགུགས་བྱེད་འབར་བའི་འོད་རྣོན། ས་གསུམ་སྐྱེ་དགུའི་གདུང་བ་ཀུན་སྟོན་པ་རྗེ་བཙུན་དཔྱིད་ཀྱི་དཔལ་མོ་ཁྱོད་ལ་འདུད། མི་བསྐྱོད་འོད་དཔག་སྔོན་པོ་བཞུགས་སྒར་འདི་ཟུར་མིག་སྐར་མདའ་འབར་བའི་ཡུལ་གཙང་། དྲེགས་ལྡན་གཉེན་གྱི་བསྟན་པ་རབ་དཀྲོགས་ནས་སྣང་སྲིད་བྲན་དུ་བཀོལ་བ་ཁྱོད་ལ་འདུད། དྲེགས་ལྡན་ཕྱོགས་བྲལ་གཞོན་ནུའི་ཟླ་འོད་ཅུང་ཟད་བརྐྱངས་པའི་གཟི་བརྗིད་ཕུན་ཚོགས། འབད་མེད་ལག་པའི་མཐིལ་དུ་ལེགས་སྩོལ་བའི་ཡིད་བཞིན་དབང་གི་རྒྱལ་པོ་ཁྱོད་ལ་འདུད། བསོད་ནམས་རྒྱ་མཚོའི་དཔལ་གྱིས་ལེགས་སྤྲས་པའི་མཛེས་སྡུག་ཀུན་གྱི་རྩེ་མོར་སོན་པ། གཏོང་བའི་སྣོད་ལྡན་ཀུན་ལ་ཆགས་བྲལ་ཏེ་ཆོས་སྐུ་དྲན་པའི་ཏིང་འཛིན་ཁོ་ནར་འཇུག། མི་ཕྱེད་དད་པའི་ལྕགས་ཀྱུས་རབ་དྲངས་པའི་ཁྱོད་ཞབས་གཉིས་ཟུང་དབང་པོའི་བགྲོད་པ། གྲུབ་གཉིས་གསེར་གྱི་སྒང་དུ་སྒྲོལ་བའི་ཁྲོ་བོའི་རལ་པའི་ནགས་སུ་རྩེན་པར་མཛོད། རབ་དང་ཡིད་ཀྱི་པད་མཚོ་རྒྱས་པའི་སྙན་ཚིག་དབྱངས་ལྡན་རྫོགས་པའི་ངང་མོ། ཟབ་ཡངས་མགྲིན་པའི་རྩ་སྔགས་ལྟར་དུ། རྫོགས་ལྡན་དབྱར་གྱི་དགའ་སྟོན་འདྲེན་གྱུར་ཅིག། དཔལ་ལྡན་གསེར་གྱི་ཉི་མ་སྟོང་འབར་གཟི་བརྗིད་སྣང་བ་འབུམ་དུ་བརྡལ་བའི། བདེ་ཆེན་ཡེ་ཤེས་ཀྱི་དཔལ་འོད་འབུམ་ཆེན་ཁམས་གསུམ་ཀུན་ཁྱབ་ལྷ་མོ་ཁྱོད་ལ། རབ་དམར་བྱེ་རུའི་མདངས་འཕྲོ་འོད་དཔག་ཚད་དབང་དུ་འགུགས་བྱེད་འབར་བའི་འོད་རྣོན། ས་གསུམ་སྐྱེ་དགུའི་གདུང་བ་ཀུན་སྟོན་རྗེ་བཙུན་དཔྱིད་ཀྱི་དཔལ་མོ་ཁྱོད་ལ་འདུད། མི་བསྐྱོད་འོད་དཔག་སྔོན་པོ་བཞུགས་སྒར་འདི་ཟུར་མིག་སྐར་མདའ་འབར་བའི་ཡུལ་གཙང་། དྲེགས་ལྡན་གཉེན་གྱི་བསྟན་པ་རབ་དཀྲོགས་ནས་སྣང་སྲིད་བྲན་དུ་བཀོལ་བ་ཁྱོད་ལ་འདུད། དྲེགས་ལྡན་ཕྱོགས་བྲལ་གཞོན་ནུའི་ཟླ་འོད་ཅུང་ཟད་བརྐྱངས་པའི་གཟི་བརྗིད་ཕུན་ཚོགས། འབད་མེད་ལག་པའི་མཐིལ་དུ་ལེགས་སྩོལ་བའི་ཡིད་བཞིན་དབང་གི་རྒྱལ་པོ་ཁྱོད་ལ་འདུད། བསོད་ནམས་རྒྱ་མཚོའི་དཔལ་གྱིས་ལེགས་སྤྲས་པའི་མཛེས་སྡུག་ཀུན་གྱི་རྩེ་མོར་སོན་པ། གཏོང་བའི་སྣོད་ལྡན་ཀུན་ལ་ཆགས་བྲལ་ཏེ་ཆོས་སྐུ་དྲན་པའི་ཏིང་འཛིན་ཁོ་ནར། མི་ཕྱེད་དད་པའི་ལྕགས་ཀྱུས་རབ་དྲངས་པའི་ཁྱོད་ཞབས་གཉིས་ཟུང་དབང་པོའི་བགྲོད་པ། གྲུབ་གཉིས་གསེར་གྱི་སྒང་དུ་སྒྲོལ་བའི་ཁྲོ་བོའི་རལ་པའི་ནགས་སུ་རྩེན་པར། རབ་དང་ ཡིད་ཀྱི་པད་ཚལ་རྒྱས་པའི། སྙན་ཚིག་དབྱངས་ལྡན་རྫོགས་པའི་ངང་མོ། ཟབ་ཡངས་མགྲིན་པའི་རྩ་རྔ་འདར་ཏེ། རྫོགས་ལྡན་དབྱར་གྱི་དགའ་སྟོན་འདྲེན་གྱུར་ཅིག། དཔལ་ལྡན་གསེར་གྱི་ཉི་མ་སྟོང་འབར་བའི། གཟི་བརྗིད་སྣང་བ་འབུམ་དུ་བརྡལ་བའི། བདེ་ཆེན་ཡེ་ཤེས་རྒྱས་པའི་འོད་ཕུང་ཅན། ཁམས་གསུམ་ཀུན་ཁྱབ་ལྷ་མོ་ཁྱོད་ལ། རབ་དང་བྱི་རུ་དང་འདྲ་བ་དཔལ། དབང་ཐོབ་དབུགས་ཆེན་འབར་བའི་འོད་རྣོན། ས་གསུམ་སྐྱེ་དགུའི་བུང་བ་ཀུན་འདུས་པ། རྗེ་བཙུན་དཔྱིད་ཀྱི་དཔལ་མོ་ཁྱོད་ལ། མི་འགྱུར་དཔལ་སྔོན་པོ་བཞུགས་གང་དེ། ཟུར་མིག་སྐར་མདའ་འཕངས་པའི་ཡུད་ཙམ། དྲེགས་ལྡན་སྙིང་གི་བརྟན་པ་རབ་འཕྲོག་ནས། སྣང་སྲིད་བྲན་དུ་བཀོལ་བ་ཁྱོད་ལ། ཁྲེལ་ལྡན་མཆོག་སྤྲིན་གཞོན་ནུ་ཟླ་བས། ཅུང་ཟད་བརྐྱངས་པའི་སྲིད་ཞིའི་ཕུན་ཚོགས། འབད་མེད་ལྷ་བུའི་མཐིལ་དུ་ལེགས་གསོལ་བའི། ཡེ་ཤེས་དབང་གི་རྒྱལ་པོ་ཁྱོད་ལ། བསོད་ནམས་རྒྱ་མཚོའི་དཔལ་གྱིས་ལེགས་བྲིས་པའི། མཛེས་སྡུག་ཀུན་གྱི་རྩེ་མོར་སོན་པ། མཐོང་བས་སྣོད་ལྡན་ཀུན་ལ་ཆགས་བྲལ་ཏེ། ཁྱོད་སྐུ་དྲན་པའི་ཏིང་འཛིན་ཁོ་ནར། མི་ཕྱེད་དད་པའི་ལྕགས་ཀྱུས་རབ་དྲངས་པའི། ཁྱོད་ཞབས་གཉིས་འཐུང་དབང་པོའི་བགྲོད་པ། གྲུབ་བརྙེས་གསེར་གྱི་ཁང་དུ་འགྲོ་བའི། འཁོར་བའི་ར་བའི་ནགས་སུ་རྩེན་པར། རབ་དང་ཡིད་ཀྱི་པད་ཚལ་རྒྱས་པའི། སྙན་ཚིག་དབྱངས་ལྡན་རྫོགས་པའི་ངང་མོ། ཟབ་ཡངས་མགྲིན་པའི་རྩ་རྔ་འདར་ཏེ། རྫོགས་ལྡན་དབྱར་གྱི་དགའ་སྟོན་འདྲེན་གྱུར་ཅིག། དཔལ་ལྡན་གསེར་གྱི་ཉི་མ་སྟོང་འབར་བའི། གཟི་བརྗིད་སྣང་བ་འབུམ་དུ་བརྡལ་བའི། ཡེ་ཤེས་རྒྱས་པའི་འོད་ཕུང་ཅན། ཁམས་གསུམ་ཀུན་ཁྱབ་ལྷ་མོ་ཁྱོད་ལ། རབ་དམར་བྱི་རུ་དང་འདྲ་བ་དཔལ། དབང་ཐོབ་དབུགས་ཆེན་འབར་བའི་འོད་རྣོན། ས་གསུམ་སྐྱེ་དགུའི་བུང་བ་ཀུན་འདུས་པ། རྗེ་བཙུན་དཔྱིད་ཀྱི་དཔལ་མོ་ཁྱོད་ལ། མི་འགྱུར་དཔལ་སྔོན་པོའི་བཞུགས་ཁང་དེ། ཟུར་མིག་སྐར་མདའ་འཕངས་པའི་ཡུད་ཙམ། དྲེགས་ལྡན་སྙིང་གི་བརྟན་པ་རབ་འཕྲོག་ནས། སྣང་སྲིད་བྲན་དུ་བཀོལ་བ་ཁྱོད་ལ། ཁྲེལ་ལྡན་མཆོག་སྤྲིན་གཞོན་ནུ་ཟླ་བས་ཀྱང་། ཅུང་ཟད་བརྐྱངས་པའི་སྲིད་ཞིའི་ཕུན་ཚོགས། འབད་མེད་ལྷ་བུའི་མཐིལ་དུ་ལེགས་གསོལ་བའི། ཡེ་ཤེས་དབང་གི་རྒྱལ་པོ་ཁྱོད་ལ། བསོད་ནམས་རྒྱ་མཚོའི་དཔལ་གྱིས་ལེགས་བྲིས། མཛེས་སྡུག་ཀུན་གྱི་རྩེ་མོར་སོན་པ། མཐོང་བས་སྣོད་ལྡན་ཀུན་ལ་ཆགས་བྲལ་ཏེ། ཁྱོད་སྐུ་དྲན་པའི་ཏིང་འཛིན་ཁོ་ནར། མི་ཕྱེད་དད་པའི་ལྕགས་ཀྱུས་རབ་དྲངས་པའི། ཁྱོད་ཞབས་གཉིས་འཐུང་དབང་པོའི་བགྲོད་པ། གྲུབ་བརྙེས་གསེར་གྱི་ཁང་དུ་འགྲོ་བའི། འཁོར་བའི་ར་བའི་ནགས་སུ་རྩེན་པར། རབ་དང་ཡིད་ཀྱི་པད་ཚལ་རྒྱས་པའི། སྙན་ཚིག་དབྱངས་ལྡན་རྫོགས་པའི་ངང་མོ། ཟབ་ཡངས་མགྲིན་པའི་རྩ་རྔ་འདར་ཏེ། རྫོགས་ལྡན་དབྱར་གྱི་དགའ་སྟོན་འདྲེན་གྱུར་ཅིག། དཔལ་ལྡན་གསེར་གྱི་ཉི་མ་སྟོང་འབར། གཟི་བརྗིད་སྣང་བ་འབུམ་དུ་བརྡལ་བའི། བདེ་ཆེན་ཡེ་ཤེས་རྒྱས་པའི་འོད་ཕུང་ཅན། ཁམས་གསུམ་ཀུན་ཁྱབ་ལྷ་མོ་ཁྱོད་ལ། རབ་དང་བྱི་རུ་དང་འདྲ་བ་དཔལ། དབང་ཐོབ་དབུགས་ཆེན་འབར་བའི་འོད་རྣོན། ས་གསུམ་སྐྱེ་དགུའི་བུང་བ་ཀུན་འདུས་པ། རྗེ་བཙུན་དཔྱིད་ཀྱི་དཔལ་མོ་ཁྱོད་ལ། མི་འགྱུར་དཔལ་སྔོན་པོའི་བཞུགས་ཁང་དེ། ཟུར་མིག་སྐར་མདའ་འཕངས་པའི་ཡུད་ཙམ། དྲེགས་ལྡན་སྙིང་གི་བརྟན་པ་རབ་འཕྲོག་ནས། སྣང་སྲིད་བྲན་དུ་བཀོལ་བ་ཁྱོད་ལ། ཁྲེལ་ལྡན་མཆོག་སྤྲིན་གཞོན་ནུ་ཟླ་བས་ཀྱང་། ཅུང་ཟད་བརྐྱངས་པའི་སྲིད་ཞིའི་ཕུན་ཚོགས། འབད་མེད་ལྷ་བུའི་མཐིལ་དུ་ལེགས་གསོལ། ཡེ་ཤེས་དབང་གི་རྒྱལ་པོ་ཁྱོད་ལ། བསོད་ནམས་རྒྱ་མཚོའི་དཔལ་གྱིས་ལེགས་བྲིས་པའི། མཛེས་སྡུག་ཀུན་གྱི་རྩེ་མོར་སོན་པ། མཐོང་བས་སྣོད་ལྡན་ཀུན་ལ་ཁྱབ་བསྒྲགས་ཏེ། ཆོས་སྐུ་དྲན་པའི་ཏིང་འཛིན་ཁོ་ནར། མི་ཕྱེད་དད་པའི་ལྕགས་ཀྱུས་རབ་དྲངས་པའི། ཆོས་རྒྱལ་པོ་ཉིད་དང་དབང་པོའི་འབྲས་བུ། གྲུབ་བརྙེས་ཟེར་གྱིས་གང་དུ་སྒྲོལ་བའི། ཁོ་བོའི་རལ་པའི་ནགས་སུ་འཛིན་པར། རབ་དང་ཡིད་ཀྱི་པད་ཚལ་རྒྱས་པའི། སྙན་ཚིག་དབྱངས་ལྡན་རྫོགས་པའི་ངང་མོ། ཙམ་ཡང་འདྲེན་པའི་རྩ་སྔགས་དར་དིར། རྫོགས་ལྡན་དབྱར་ཁའི་དགའ་སྟོན་དྲན་གྱུར་ཅིག། དཔལ་ལྡན་གསེར་གྱི་ཉི་མ་གདོང་པར། གཟི་བརྗིད་སྣང་བ་འབུམ་དུ་བརྡལ་བའི། བདེ་ཆེན་ཡེ་ཤེས་རྒྱས་པའི་འོད་ཕུང་གིས། མཁའ་སོགས་ཀུན་ཁྱབ་ལྷ་མོའི་མཆོག་ལ། རབ་དགའ་ཕྱི་རོལ་ཟླ་འདྲ་འོད་འབར་ཟེར། དབང་པོ་སྒོ་འབྱེད་འབར་བའི་འོད་ནི། ས་གསུམ་སྐྱེ་དགུའི་གདུང་བ་ཀུན་བསྡུས་པ། རྗེ་བཙུན་ཁྱེད་ཀྱི་པདྨོ་ཁྱོད་ལ། མི་འགྱུར་འོད་འབར་སྔོན་པོའི་གཞུ་གང་དེ། ཟུར་མིག་སྐར་ལྟར་འབར་བའི་ཡུལ་ཚང་ནས། དྲེགས་ལྡན་གཉེན་གྱི་བསྟན་པ་རབ་དཀྲོགས་ནས། སྣང་སྲིད་བྲན་དུ་བཀོལ་བ་ཁྱོད་ལ། ཁྲེལ་ལྡན་སྒྱུ་འཕྲུལ་གཞོན་ནུ་ལྟ་བུ་ཡང་། ཅུང་ཟད་བསྐྱངས་པས་སྲིད་ཞིའི་ཕུན་ཚོགས། འབད་མེད་ལག་པའི་མཐིལ་དུ་ལེགས་བཟུང་། ཡིད་བཞིན་དབང་གི་རྒྱལ་པོ་ཁྱོད་ལ། བསོད་ནམས་རྒྱ་མཚོའི་དཔལ་གྱིས་ལེགས་སྤྲས་པའི། མཛེས་སྡུག་ཀུན་གྱི་རྩེ་མོ་སྨིན་པ། མཐོང་བས་སྣོད་ལྡན་ཀུན་ལ་ཁྱབ་བསྒྲགས་ཏེ། ཆོས་སྐུ་དྲན་པའི་ཏིང་འཛིན་ཁོ་ནར། མི་ཕྱེད་དད་པའི་ལྕགས་ཀྱུས་རབ་དྲངས་པའི། ཆོས་རྒྱལ་པོ་ཉིད་དང་དབང་པོའི་འབྲས་བུ། གྲུབ་བརྙེས་ཟེར་གྱིས་གང་དུ་སྒྲོལ་བའི་སྒྲས། ཁོ་བོའི་རལ་པའི་ནགས་སུ་འཛིན་པར། རབ་དང་ཡིད་ཀྱི་པད་ཚལ་རྒྱས་པའི། སྙན་ཚིག་དབྱངས་ལྡན་རྫོགས་པའི་ངང་མོ། ཙམ་ཡང་འདྲེན་པའི་རྩ་སྔགས་དར་དིར། རྫོགས་ལྡན་དབྱར་ཁའི་དགའ་སྟོན་དྲན་གྱུར་ཅིག། དཔལ་ལྡན་གསེར་གྱི་ཉི་མ་གདོང་པར། གཟི་བྱིན་སྣང་བ་འབུམ་དུ་བརྡལ་བའི། བདེ་ཆེན་ཡེ་ཤེས་རྒྱས་པའི་འོད་ཕུང་གིས། ཁམས་གསུམ་ཀུན་ཁྱབ་ལྷ་མོ་ཁྱོད་ལ། རབ་དམར་བྱེ་རུའི་མདངས་འཕྲོ་འོད་འབར། དབང་དུ་སྒོ་འབྱེད་འབར་བའི་འོད་ནི། ས་གསུམ་སྐྱེ་དགུའི་གདུང་བ་ཀུན་བསྡུས་པ། རྗེ་བཙུན་ཁྱེད་ཀྱི་པདྨོ་ཁྱོད་ལ། མི་འགྱུར་འོད་འབར་སྔོན་པོའི་གཞུ་གང་དེ། ཟུར་མིག་སྐར་ལྟར་འབར་བའི་ཡུལ་ཚང་ནས། དྲེགས་ལྡན་གཉེན་གྱི་བསྟན་པ་རབ་དཀྲོགས་ནས། སྣང་སྲིད་བྲན་དུ་བཀོལ་བ་ཁྱོད་ལ། ཁྲེལ་ལྡན་སྒྱུ་ལྡན་གཞོན་ནུ་ལྟ་བུ་ཡང་། ཅུང་ཟད་བསྐྱངས་པས་སྲིད་ཞིའི་ཕུན་ཚོགས། འབད་མེད་ལག་པའི་མཐིལ་དུ་ལེགས་བཟུང་བའི། ཡིད་བཞིན་དབང་གི་རྒྱལ་པོ་ཁྱོད་ལ། བསོད་ནམས་རྒྱ་མཚོའི་དཔལ་གྱིས་ལེགས་སྤྲས་པའི། མཛེས་སྡུག་ཀུན་གྱི་རྩེ་མོར་སོན་པ། མཐོང་བས་སྣོད་ལྡན་ཀུན་ལ་ཁྱབ་བསྒྲགས་ཏེ། ཆོས་སྐུ་དྲན་པའི་ཏིང་འཛིན་ཁོ་ནར། མི་ཕྱེད་དད་པའི་ལྕགས་ཀྱུས་རབ་དྲངས་པའི། ཆོས་རྒྱལ་ཉིད་དང་དབང་པོའི་འདྲེན་པ། གྲུབ་བརྙེས་ཟེར་གྱིས་གང་དུ་སྒྲོལ་བའི་སྒྲས། ཁོ་བོའི་རལ་པའི་ནགས་སུ་འཛིན་པར། རབ་དང་ཡིད་ཀྱི་པད་ཚལ་རྒྱས་པའི། སྙན་ཚིག་དབྱངས་ལྡན་རྫོགས་པའི་ངང་མོ། ཙམ་ཡང་འདྲེན་པའི་རྩ་སྔགས་དར་དིར། རྫོགས་ལྡན་དབྱར་ཁའི་དགའ་སྟོན་དྲན་གྱུར་ཅིག། དཔལ་ལྡན་གསེར་གྱི་ཉི་མ་གདོང་པར། གཟི་བརྗིད་སྣང་བ་འབུམ་དུ་བརྡལ་བའི། བདེ་ཆེན་ཡེ་ཤེས་རྒྱས་པའི་འོད་ཕུང་གིས། ཁམས་གསུམ་ཀུན་ཁྱབ་ལྷ་མོ་ཁྱོད་ལ། རབ་དམར་བྱེ་རུའི་མདངས་འཕྲོ་འོད་འབར་ཟེར། དབང་དུ་སྒོ་འབྱེད་འབར་བའི་འོད་ནི། ས་གསུམ་སྐྱེ་དགུའི་གདུང་བ་ཀུན་བསྡུས་པ། རྗེ་བཙུན་ཁྱེད་ཀྱི་པདྨོ་ཁྱོད་ལ། མི་འགྱུར་འོད་འབར་སྔོན་པོའི་གཞུ་གང་དེ། ཟུར་མིག་སྐར་ལྟར་འཕངས་པའི་ཡུལ་ཚང་ནས། དྲེགས་ལྡན་གཉེན་གྱི་བསྟན་པ་རབ་དཀྲོགས་ནས། སྣང་སྲིད་བྲན་དུ་བཀོལ་བ་ཁྱོད་ལ། ཁྲེལ་ལྡན་སྒྱུ་འཕྲུལ་གཞོན་ནུ་ལྟ་བུ་ཡང་། ཅུང་ཟད་བསྐྱངས་པས་སྲིད་ཞིའི་ཕུན་ཚོགས། འབད་མེད་ལག་པའི་མཐིལ་དུ་ལེགས་བཟུང་། ཡིད་བཞིན་དབང་གི་རྒྱལ་པོ་ཁྱོད་ལ། བསོད་ནམས་རྒྱ་མཚོའི་དཔལ་གྱིས་ལེགས་སྤྲས་པའི། མཛེས་སྡུག་ཀུན་གྱི་རྩེ་མོར་སོན་པ། མཐོང་བས་སྣོད་ལྡན་ཀུན་ལ་ཆགས་བྲལ་ཏེ། ཆོས་ཀུན་དྲན་པའི་ཏིང་འཛིན་ཁོ་ནར། མི་ཕྱེད་དད་པའི་ལྕགས་ཀྱུས་རབ་དྲངས་པའི། ཁྱོད་ཞབས་གཉིས་འཐུང་དབང་པོའི་དྲེགས་པ། གྲུབ་བརྙེས་གསེར་གྱི་ཁང་དུ་འཕྲོ་བའི་སྒྲས། ཁོ་བོའི་རལ་པའི་ནགས་སུ་རྩེན་པར། རབ་ལོངས་ཡིད་ཀྱི་པད་མཚོ་རྒྱས་པའི། སྙན་ཚིག་དབྱངས་ལྡན་རྫོགས་པའི་ལྷ་མོ། ཟབ་ཡངས་མགྲིན་པའི་རྩ་རྔ་བདའ་སྟེ། རྫོགས་ལྡན་དབྱར་གྱི་དགའ་སྟོན་འདྲེན་གྱུར་ཅིག། དཔལ་ལྡན་གསེར་གྱི་ཉི་མ་སྟོང་འབར། གཟི་བྱིན་སྣང་བ་འབུམ་དུ་བརྡལ་བའི། བདེ་ཆེན་ཡེ་ཤེས་རྒྱས་པའི་འོད་ཕུང་། ཁམས་གསུམ་ཀུན་ཁྱབ་ལྷ་མོ་ཁྱོད་ལ། རབ་དམར་བྱུ་རུའི་མདངས་འཕྲོ་བ་སྤུའི་རྩེར། དབང་སྟོང་སྒོ་འབྱེད་འབར་བའི་འོད་སྣང་། ས་གསུམ་སྐྱེ་དགུའི་བུང་བ་ཀུན་འདུས་པ། རྗེ་བཙུན་དཔྱིད་ཀྱི་དཔལ་མོ་ཁྱོད་ལ། མི་བསྐྱོད་ཨུཏྤལ་སྔོན་པོས་ཞུ་གང་དེས། ཟུར་མིག་སྐར་མདའ་འཕངས་པའི་ཡུད་ཙམ། དྲེགས་ལྡན་གཉེན་གྱི་བདེན་པ་རབ་འཕྲོག་ནས། སྣང་སྲིད་བྲན་དུ་བཀོལ་བ་ཁྱོད་ལ། ཁྲེལ་ལྡན་འཇའ་སྤྲིན་གཞོན་ནུ་ལྟ་བུར་འཆར། ཅུང་ཟད་བརྐྱངས་པས་སྲིད་ཞིའི་ཕུན་ཚོགས། འབད་མེད་ལག་པའི་མཐིལ་དུ་ལེགས་འཚོ་བའི། ཡིད་བཞིན་དབང་གི་རྒྱལ་པོ་ཁྱོད་ལ། བསོད་ནམས་རྒྱ་མཚོའི་དཔལ་གྱིས་ལེགས་སྤྲས་པའི། མཛེས་སྡུག་ཀུན་གྱི་རྩེ་མོར་སོན་པ། མཐོང་བས་སྣོད་ལྡན་ཀུན་ལ་ཆགས་བྲལ་ཏེ། ཆོས་ཀུན་དྲན་པའི་ཏིང་འཛིན་ཁོ་ནར། མི་ཕྱེད་དད་པའི་ལྕགས་ཀྱུས་རབ་དྲངས་པའི། ཁྱོད་ཞབས་གཉིས་འཐུང་དབང་པོའི་དྲེགས་པ། གྲུབ་བརྙེས་གསེར་གྱི་ཁང་དུ་འཕྲོ་བའི་སྒྲས། ཁོ་བོའི་རལ་པའི་ནགས་སུ་རྩེན་པར། རབ་ལོངས་ཡིད་ཀྱི་པད་མཚོ་རྒྱས་པའི། སྙན་ཚིག་དབྱངས་ལྡན་རྫོགས་པའི་ལྷ་མོ། ཟབ་ཡངས་མགྲིན་པའི་རྩ་རྔ་བདའ་སྟེ། རྫོགས་ལྡན་དབྱར་གྱི་དགའ་སྟོན་འདྲེན་གྱུར་ཅིག། དཔལ་ལྡན་གསེར་གྱི་ཉི་མ་སྟོང་འབར་བའི། གཟི་བརྗིད་སྣང་བ་འབུམ་དུ་བརྡལ་བའི། བདེ་ཆེན་ཡེ་ཤེས་རྒྱས་པའི་འོད་ཕུང་ཅན། ཁམས་གསུམ་ཀུན་ཁྱབ་ལྷ་མོ་ཁྱོད་ལ། རབ་དཀར་བྱུ་རུའི་མདངས་འཕྲོ་བ་སྤུའི་རྩེར། དབང་སྟོང་སྒོ་འབྱེད་དབང་པོའི་འོད་སྣང་། ས་གསུམ་སྐྱེ་དགུའི་བུང་བ་ཀུན་འདུས་པ། རྗེ་བཙུན་དཔྱིད་ཀྱི་དཔལ་མོ་ཁྱོད་ལ། མི་བསྐྱོད་ཨུཏྤལ་སྔོན་པོས་ཞུ་གང་དེས། ཟུར་མིག་སྐར་མདའ་འཕངས་པའི་ཡུད་ཙམ་གྱིས། དྲེགས་ལྡན་གཉེན་གྱི་བདེན་པ་རབ་འཕྲོག་ནས། སྣང་སྲིད་བྲན་དུ་བཀོལ་བ་ཁྱོད་ལ་འདུད། ཁྲེལ་ལྡན་འཇའ་སྤྲིན་གཞོན་ནུ་ལྟ་བུར། ཅུང་ཟད་བརྐྱངས་པས་སྲིད་ཞིའི་ཕུན་ཚོགས། འབད་མེད་ལག་པའི་མཐིལ་དུ་ལེགས་འཚོ་བའི། ཡིད་བཞིན་དབང་གི་རྒྱལ་པོ་ཁྱོད་ལ་འདུད། བསོད་ནམས་རྒྱ་མཚོའི་དཔལ་གྱིས་ལེགས་སྤྲས་པའི། མཛེས་སྡུག་ཀུན་གྱི་རྩེ་མོར་སོན་པ། མཐོང་བས་སྣོད་ལྡན་ཀུན་ལ་ཆགས་བྲལ་ཏེ། ཆོས་ཀུན་དྲན་པའི་ཏིང་འཛིན་ཁོ་ནར། མི་ཕྱེད་དད་པའི་ལྕགས་ཀྱུས་རབ་དྲངས་པའི། ཁྱོད་ཞབས་གཉིས་འཐུང་དབང་པོའི་དྲེགས་པ། གྲུབ་བརྙེས་གསེར་གྱི་ཁང་དུ་འཕྲོ་བའི་སྒྲས། ཁོ་བོའི་རལ་པའི་ནགས་སུ་རྩེན་པར། རབ་ལོངས་ཡིད་ཀྱི་པད་མཚོ་རྒྱས་པའི། སྙན་ཚིག་དབྱངས་ལྡན་རྫོགས་པའི་ལྷ་མོ། ཟབ་ཡངས་མགྲིན་པའི་རྩ་རྔ་བདའ་སྟེ། རྫོགས་ལྡན་དབྱར་གྱི་དགའ་སྟོན་འདྲེན་གྱུར་ཅིག། དཔལ་ལྡན་གསེར་གྱི་ཉི་མ་སྟོང་འབར། གཟི་བརྗིད་སྣང་བ་འབུམ་དུ་བརྡལ་བའི། བདེ་ཆེན་ཡེ་ཤེས་རྒྱས་པའི་འོད་ཕུང་ཅན། ཁམས་གསུམ་ཀུན་ཁྱབ་ལྷ་མོ་ཁྱོད་ལ། རབ་དཀར་བྱུ་རུའི་མདངས་འཕྲོ་བ་སྤུའི་རྩེར། དབང་སྟོང་སྒོ་འབྱེད་འབར་བའི་འོད་སྣང་ཅན། ས་གསུམ་སྐྱེ་དགུའི་བུང་བ་ཀུན་འདུས། རྗེ་བཙུན་དཔྱིད་ཀྱི་དཔལ་མོ་ཁྱོད་ལ། མི་བསྐྱོད་ཨུཏྤལ་སྔོན་པོས་ཞུ་གང་དེས། ཟུར་མིག་སྐར་མདའ་འཕངས་པའི་ཡུད་ཙམ། དྲེགས་ལྡན་གཉེན་གྱི་བདེན་པ་རབ་འཕྲོག་ནས། སྣང་སྲིད་བྲན་དུ་བཀོལ་བ་ཁྱོད་ལ། ཁྲེལ་ ཕྱིར། དེ་མེད་མཆོད་རྟེན་གཞོན་ནུ་ལྟ་བུའི་ཕྱིར། ཅུང་ཟད་བརྐྱང་པའི་སྲིད་ཞིའི་ཕུན་ཚོགས། འབད་མེད་ལག་པའི་མཐིལ་དུ་ལེགས་སྩོལ་བའི། ཡེ་ཤེས་དབང་གི་རྒྱལ་པོ་ཁྱོད་ལ། བསོད་ནམས་རྒྱ་མཚོའི་དཔལ་གྱིས་ལེགས་བྲིས་པའི། མཛེས་སྡུག་ཀུན་གྱི་རྩེ་མོར་སོན་པ། མཐོང་བས་སྣོད་ལྡན་ཀུན་ལ་ཆགས་བྲལ་ཏེ། ཆོས་ཀུན་དྲན་པའི་ཏིང་འཛིན་ཁོ་ནར། མི་ཕྱེད་དད་པའི་ལྕགས་ཀྱུས་རབ་དྲངས་པའི། ཆུ་ཞབས་ཉིད་དུ་དབང་པོའི་འདྲེན་པ། གྲུབ་གཉིས་གསེར་གྱི་རྐང་གདུབ་འདྲ་བའི་སྒྲས། ཁོ་བོའི་རབ་པའི་ནགས་སུ་རྩེན་པར། རབ་དང་ཡིད་ཀྱི་པད་ཚོགས་རྒྱས་པའི། སྙན་ཚིག་དབྱངས་བདུན་རྫོགས་པའི་ངང་མོ། ཟབ་ཡངས་མགྲིན་པའི་རྩ་རྔ་ཟླ་ལྟར་གྱི། རྫོགས་ལྡན་དབྱར་གྱི་དགའ་སྟོན་དྲན་གྱུར་ཅིག། དཔལ་ལྡན་གསེར་གྱི་ཉི་མ་སྟོང་འབར། གཟི་བྱིན་སྣང་བ་འབུམ་དུ་བརྡལ་བའི། བདེ་ཆེན་ཡེ་ཤེས་རྒྱས་པའི་འོད་ཕུང་ཅན། ཁམས་གསུམ་ཀུན་ཁྱབ་ལྷ་མོ་ཁྱོད་ལ། རབ་དགའ་བྱེ་རུ་མདངས་འཕྲོག་འོད་དཔག་ཚད། དབང་མདོག་དགུ་ཆེན་འབར་བའི་དབུས་ནས། ས་གསུམ་སྐྱེ་དགུའི་བུང་བ་ཀུན་འདུས་པ། ཆུ་འཛིན་དཔྱིད་ཀྱི་དཔལ་མོ་ཁྱོད་ལ། མི་འགྱུར་འོད་དཔག་སྔོན་པོའི་གཞུ་གང་འདིར། ཟུར་མིག་སྐར་མདའ་འཕངས་པའི་ཡུད་ཙམ། དྲེགས་ལྡན་གཉེན་གྱི་བསྟན་པ་རབ་དཀྲོགས་ནས། སྣང་སྲིད་བྲན་དུ་བཀོལ་བ་ཁྱོད་ལ། དྲེགས་ལྡན་ཉེར་འཇོམས་གཞོན་ནུ་ལྟ་བུའི། ཅུང་ཟད་བརྐྱངས་པའི་སྲིད་ཞིའི་ཕུན་ཚོགས། འབད་མེད་ལག་པའི་མཐིལ་དུ་ལེགས་སྩོལ། ཡེ་ཤེས་དབང་གི་རྒྱལ་པོ་ཁྱོད་ལ། བསོད་ནམས་རྒྱ་མཚོའི་དཔལ་གྱིས་ལེགས་བྲིས་པའི། མཛེས་སྡུག་ཀུན་གྱི་རྩེ་མོར་སོན་པ། མཐོང་བས་སྣོད་ལྡན་ཀུན་ལ་ཆགས་བྲལ་ཏེ། ཆོས་ཀུན་དྲན་པའི་ཏིང་འཛིན་ཁོ་ནར། མི་ཕྱེད་དད་པའི་ལྕགས་ཀྱུས་རབ་དྲངས་པའི། ཆུ་ཞབས་ཉིད་དུ་དབང་པོའི་འདྲེན་པ། གྲུབ་གཉིས་གསེར་གྱི་རྐང་གདུབ་འདྲ་བའི་སྒྲས། ཁོ་བོའི་རབ་པའི་ནགས་སུ་རྩེན་པར་མཛད། རབ་དང་ཡིད་ཀྱི་པད་ཚོགས་རྒྱས་པའི། སྙན་ཚིག་དབྱངས་བདུན་རྫོགས་པའི་ངང་མོ། ཟབ་ཡངས་མགྲིན་པའི་རྩ་རྔ་ལྟར་ལྡིར། རྫོགས་ལྡན་དབྱར་གྱི་དགའ་སྟོན་དྲན་གྱུར་ཅིག། དཔལ་ལྡན་གསེར་གྱི་ཉི་མ་སྟོང་འབར་བའི། གཟི་བརྗིད་སྣང་བ་འབུམ་དུ་བརྡལ་བའི། བདེ་ཆེན་ཡེ་ཤེས་རྒྱས་པའི་འོད་ཕུང་ཅན། ཁམས་གསུམ་ཀུན་ཁྱབ་ལྷ་མོ་ཁྱོད་ལ། རབ་དམར་བྱེ་རུ་མདངས་འཕྲོག་འོད་དཔག་ཚད། དབང་མདོག་དགུ་ཆེན་འབར་བའི་དབུས་ནས། ས་གསུམ་སྐྱེ་དགུའི་བུང་བ་ཀུན་འདུས་པ། ཆུ་འཛིན་དཔྱིད་ཀྱི་དཔལ་མོ་ཁྱོད་ལ། མི་འགྱུར་འོད་དཔག་སྔོན་པོའི་གཞུ་གང་འདིར། ཟུར་མིག་སྐར་མདའ་འཕངས་པའི་ཡུད་ཙམ། དྲེགས་ལྡན་གཉེན་གྱི་བསྟན་པ་རབ་དཀྲོགས་ནས། སྣང་སྲིད་བྲན་དུ་བཀོལ་བ་ཁྱོད་ལ། དྲེགས་ལྡན་ཉེར་འཇོམས་གཞོན་ནུ་ལྟ་བུའི་ཕྱག། ཅུང་ཟད་བརྐྱངས་པའི་སྲིད་ཞིའི་ཕུན་ཚོགས། འབད་མེད་ལག་པའི་མཐིལ་དུ་ལེགས་སྩོལ་བའི། ཡེ་ཤེས་དབང་གི་རྒྱལ་པོ་ཁྱོད་ལ། བསོད་ནམས་རྒྱ་མཚོའི་དཔལ་གྱིས་ལེགས་བྲིས་པའི། མཛེས་སྡུག་ཀུན་གྱི་རྩེ་མོར་སོན་པ། མཐོང་བས་སྣོད་ལྡན་ཀུན་ལ་ཆགས་བྲལ་ཏེ། ཆོས་ཀུན་དྲན་པའི་ཏིང་འཛིན་ཁོ་ནར། མི་ཕྱེད་དད་པའི་ལྕགས་ཀྱུས་རབ་དྲངས་པའི། ཆུ་ཞབས་ཉིད་དུ་དབང་པོའི་འདྲེན་པ། གྲུབ་གཉིས་གསེར་གྱི་རྐང་གདུབ་འདྲ་བའི་སྒྲས། ཁོ་བོའི་རབ་པའི་ནགས་སུ་རྩེན་པར། རབ་དང་ཡིད་ཀྱི་པད་ཚོགས་རྒྱས་པའི། སྙན་ཚིག་དབྱངས་བདུན་རྫོགས་པའི་ངང་མོ། ཟབ་ཡངས་མགྲིན་པའི་རྩ་རྔ་ལྟར་ལྡིར། རྫོགས་ལྡན་དབྱར་གྱི་དགའ་སྟོན་དྲན་གྱུར་ཅིག། དཔལ་ལྡན་གསེར་གྱི་ཉི་མ་སྟོང་འབར་བའི། གཟི་བརྗིད་སྣང་བ་འབུམ་དུ་བརྡལ་བའི། བདེ་ཆེན་ཡེ་ཤེས་རྒྱས་པའི་འོད་ཕུང་ཅན། ཁམས་གསུམ་ཀུན་ཁྱབ་ལྷ་མོ་ཁྱོད་ལ། རབ་དམར་བྱེ་རུ་མདངས་འཕྲོག་འོད་དཔག་ཚད། དབང་མདོག་དགུ་ཆེན་འབར་བའི་དབུས་ནས། ས་གསུམ་སྐྱེ་དགུའི་བུང་བ་ཀུན་འདུས་པ། ཆུ་འཛིན་དཔྱིད་ཀྱི་དཔལ་མོ་ཁྱོད་ལ་འདུད། མི་འགྱུར་བ་སྔོན་པོ་ཆོས་གང་དེར། མཚུངས་མེད་ཁ་ཏ་སྤངས་པའི་ཡུད་ཙམ་གྱིས། དྲན་ཏེ་ཉིད་ཀྱི་བསྟན་པ་རབ་འཕྲོག་ནས། སྣང་སྲིད་བྲན་དུ་བཀོལ་བ་ཁྱོད་ལ། ཁྲེལ་ལྡན་འཇོམས་བྲལ་གཞོན་ནུ་དང་པོ་ཀྱང་། ཅུང་ཟད་སྦྱངས་པས་སྲིད་ཞིའི་ཕུན་ཚོགས། འབད་མེད་ལག་པའི་མཐིལ་དུ་ལེགས་འཚོ་བའི། ཡིད་བཞིན་དབང་གི་རྒྱལ་པོ་ཁྱོད་ལ་འདུད། བསོད་ནམས་རྒྱ་མཚོ་དཔལ་གྱིས་ལེགས་བྲིས་པའི། མཛེས་སྡུག་ཀུན་གྱི་རྩེ་མོར་སོན་པ། མཐོང་བས་ནུས་ལྡན་ཀུན་ལ་ཆགས་དྲངས་ཏེ། ཆོས་ཀུན་དྲན་པའི་ཏིང་འཛིན་ཁོ་ནར། མི་ཕྱེད་དད་པའི་ལྕགས་ཀྱུས་རབ་དྲངས་པའི། ཁྱོད་ཞབས་ཉིད་དུ་དབང་པོ་ཁྲོན་པ། གྲུབ་གཉིས་གསེར་གྱི་རྐང་འཐུང་འཁོར་བའི་འདྲེན། ཁོ་བོ་རབ་པའི་ནགས་སུ་རྩེན་པ། རབ་དང་ཡིད་ཀྱི་པད་ཚོགས་རྒྱས་པའི། ཉིན་མཚན་དབྱངས་དུ་རྫོགས་པའི་རྔ་མོ། ཚངས་དབྱངས་མགྲིན་པའི་རྩ་རྔ་འདབ་བརྒྱད་ཀྱི། རྫོགས་ལྡན་དབྱར་གྱི་དགའ་སྟོན་འདྲེན་གྱུར་ཅིག། དཔལ་ལྡན་གསེར་གྱི་ཉི་མ་སྟོང་འབར་བའི། གཟི་བརྗིད་སྣང་བ་འབུམ་དུ་བརྡལ་བའི། བདེ་ཆེན་ཡེ་ཤེས་རྒྱས་པའི་འོད་ཕུང་། ཁམས་གསུམ་ཀུན་ཁྱབ་བླ་མ་ཁྱོད་ལ། བླ་མ་ཕྱི་རོལ་དང་གྲུབ་པ་དབང་དུ་འགུགས་བྱེད་འབར་བའི་འོད། ས་གསུམ་སྐྱེ་དགུའི་གདུང་བ་ཀུན་འདུས་པ། རྗེ་བཙུན་དཔྱིད་ཀྱི་དཔལ་མོ་ཁྱོད་ལ། མི་འགྱུར་བ་སྔོན་པོའི་ཞུ་ཁ་དེ། ཟུར་མིག་ཁ་ཏ་སྤངས་པའི་ཡུད་ཙམ། དྲེགས་ལྡན་གཉེན་གྱི་བསྟན་པ་རབ་འཕྲོག་ནས། སྣང་སྲིད་བྲན་དུ་བཀོལ་བ་ཁྱོད་ལ། དྲེགས་ལྡན་ཉོན་ཅན་གཞོན་ནུ་ལྟ་བུ་ཀྱང་། ཅུང་ཟད་སྦྱངས་པས་སྲིད་ཞིའི་ཕུན་ཚོགས། འབད་མེད་ལག་པའི་མཐིལ་དུ་ལེགས་འཚོ་བའི། ཡེ་ཤེས་དབང་གི་རྒྱལ་པོ་ཁྱོད་ལ། བསོད་ནམས་རྒྱ་མཚོ་དཔལ་གྱིས་ལེགས་བྲིས་པའི། མཛེས་སྡུག་ཀུན་གྱི་རྩེ་མོར་སོན་པ། མཐོང་བས་ནུས་ལྡན་ཀུན་ལ་ཆགས་དྲངས་ཏེ། ཆོས་ཀུན་དྲན་པའི་ཡིད་ཅན་ཁོ་ནར། མི་ཕྱེད་དད་པའི་ལྕགས་ཀྱུས་རབ་དྲངས་པའི། ཁྱོད་ཞབས་ཉིད་དུ་དབང་པོའི་སྤྲོས་པ། གྲུབ་གཉིས་གསེར་གྱི་རྐང་འཐུང་འདྲ་བའི། ཁོ་བོ་རབ་པའི་ནགས་སུ་རྩེན་པར། རབ་དང་ཡིད་ཀྱི་པད་ཚོགས་རྒྱས་པའི། ཉིན་མཚན་དབྱངས་དུ་རྫོགས་པའི་རྔ་མོ། ཚངས་དབྱངས་མགྲིན་པའི་རྩ་རྔ་འདབ་བརྒྱད། རྫོགས་ལྡན་དབྱར་གྱི་དགའ་སྟོན་འདྲེན་གྱུར་ཅིག། དཔལ་ལྡན་གསེར་གྱི་ཉི་མ་སྟོང་འབར། གཟི་བརྗིད་སྣང་བ་འབུམ་དུ་བརྡལ་བའི། བདེ་ཆེན་ཡེ་ཤེས་རྒྱས་པའི་འོད་ཕུང་ཅན། ཁམས་གསུམ་ཀུན་ཁྱབ་ལྷ་མོ་ཁྱོད་ལ། རབ་དམར་ཕྱི་རོལ་དང་གྲུབ་པ། དབང་དུ་འགུགས་བྱེད་འབར་བའི་འོད་ནི། ས་གསུམ་སྐྱེ་དགུའི་གདུང་བ་ཀུན་འདུས་པ། རྗེ་བཙུན་དཔྱིད་ཀྱི་དཔལ་མོ་ཁྱོད་ལ། མི་འགྱུར་བ་སྔོན་པོའི་ཞུ་ཁ་དེ། ཟུར་མིག་ཁ་ཏ་སྤངས་པའི་ཡུད་ཙམ། དྲེགས་ལྡན་གཉེན་གྱི་བསྟན་པ་རབ་འཕྲོག་ནས། སྣང་སྲིད་བྲན་དུ་བཀོལ་བ་ཁྱོད་ལ། ཁྲེལ་ལྡན་ཉེས་སྤྱོད་གཞོན་ནུ་ལྟ་བུས་ཀྱང་། ཅུང་ཟད་སྦྱངས་པས་སྲིད་ཞིའི་ཕུན་ཚོགས། འབད་མེད་ལག་པའི་མཐིལ་དུ་ལེགས་འཚོ་བའི། ཡེ་ཤེས་དབང་གི་རྒྱལ་པོ་ཁྱོད་ལ། བསོད་ནམས་རྒྱ་མཚོ་དཔལ་གྱིས་ལེགས་བྲིས་པའི། མཛེས་སྡུག་ཀུན་གྱི་རྩེ་མོར་སོན་པ། མཐོང་བས་ནུས་ལྡན་ཀུན་ལ་ཆགས་དྲངས། ཆོས་ཀུན་དྲན་པའི་ཏིང་འཛིན་ཁོ་ནར། མི་ཕྱེད་དད་པའི་ལྕགས་ཀྱུས་རབ་དྲངས་པའི། ཁྱོད་ཞབས་ཉིད་དུ་དབང་པོའི་སྤྲོས་པ། གྲུབ་གཉིས་གསེར་གྱི་རྐང་འཐུང་འཁོར་བའི་འགྲོས། ཁོ་བོ་རབ་པའི་ནགས་སུ་རྩེན་པར། རབ་དང་ཡིད་ཀྱི་པད་ཚོགས་རྒྱས་པའི། ཉིན་མཚན་དབྱངས་དུ་རྫོགས་པའི་རྔ་མོ། ཚངས་དབྱངས་མགྲིན་པའི་རྩ་རྔ་འདབ་བརྒྱད། རྫོགས་ལྡན་དབྱར་གྱི་དགའ་སྟོན་འདྲེན་གྱུར་ཅིག། རྗེ་བཙུན་བཅོམ་ལྡན་འདས་མ་ཐུགས་རྗེ་ཅན། བདག་དང་མཐའ་ཡས་སེམས་ཅན་ཐམས་ཅད་ཀྱི། སྒྲིབ་གཉིས་བྱང་ཞིང་ཚོགས་གཉིས་མྱུར་རྫོགས་ཏེ། རྫོགས་པའི་སངས་རྒྱས་ཐོབ་པར་མཛད་དུ་གསོལ། དེ་མ་ཐོབ་ཀྱི་ཚེ་རབས་ཀུན་ཏུ། ལྷ་དང་མི་ཡི་བདེ་བའི་མཆོག་ཐོབ་ནས། ཐམས་ཅད་མཁྱེན་པ་སྒྲུབ་པར་བྱེད་པ་ལ། བར་ཆད་གདོན་གྱི་རིམས་དང་ནད་ལ་སོགས། དུས་མིན་འཆི་བར་འགྱུར་བ་སྣ་ཚོགས་དང་། རྨི་ལམ་ངན་དང་མཚན་མ་ངན་པ། འཇིགས་པ་བརྒྱད་སོགས་ཉེ་བར་འཚེ་བ་རྣམས། མྱུར་དུ་ཞི་ཞིང་མེད་པར་མཛད་དུ་གསོལ། འཇིག་རྟེན་འཇིག་རྟེན་ལས་ནི་འདས་པ་ཡི། བཀྲ་ཤིས་བདེ་ལེགས་ཕུན་སུམ་ཚོགས་པ་དང་། འཕེལ་ཞིང་རྒྱས་པའི་དོན་རྣམས་མ་ལུས་པ། འབད་མེད་ལྷུན་གྱིས་གྲུབ་པར་མཛད་དུ་གསོལ། སྒྲུབ་ལ་བརྩོན་ཞིང་དམ་ཆོས་སྤེལ་བ་དང་། རྟག་ཏུ་ཁྱོད་སྒྲུབ་ཞལ་མཆོག་མཐོང་བ་དང་། སྟོང་ཉིད་དོན་རྟོགས་བྱང་སེམས་རིན་པོ་ཆེ། ཡར་ངོའི་ཟླ་ལྟར་འཕེལ་ཞིང་རྒྱས་པར་མཛོད། རྒྱལ་བའི་དཀྱིལ་འཁོར་བཟང་ཞིང་དགའ་བ་དེར། པདྨོ་དམ་པ་བཞིན་དུ་མཛེས་ལེགས། སྣང་བ་མཐའ་ཡས་རྒྱལ་བས་མངོན་སུམ་དུ། ལུང་བསྟན་པ་ཡང་བདག་གིས་འདིར་ཐོབ། བདག་གིས་ཚེ་རབས་ཀུན་ཏུ་སྒྲུབ་པའི་ལྷ། དུས་གསུམ་སངས་རྒྱས་ཀུན་གྱི་ཕྲིན་ལས། སྔོ་ལྗང་ཞལ་གཅིག་ཕྱག་གཉིས་མྱུར་ཞི་མ། ཡུམ་གྱུར་ཨུཏྤལ་བསྣམས་པའི་བཀྲ་ཤིས་ཤོག། རྒྱལ་ཡུམ་སྒྲོལ་མ་ཁྱེད་སྐུ་ཅི་འདྲ་དང་། འཁོར་དང་སྐུ་ཚེ་ཚད་དང་ཞིང་ཁམས། ཁྱོད་ཀྱི་མཚན་མཆོག་བཟང་པོ་ཅི་འདྲ་བ། འདི་འདྲ་ཁོ་ནར་བདག་སོགས་འགྱུར་བར། ཁྱོད་ལ་བསྟོད་ཅིང་གསོལ་བ་བཏབ་པས་ནི། བདག་སོགས་གང་དུ་གནས་པའི་ས་ཕྱོགས། ནད་དང་དབུལ་ཕོངས་འཐབ་རྩོད་ཞི་བ་དང་། ཆོས་དང་བཀྲ་ཤིས་འཕེལ་བར་མཛད་དུ་གསོལ། བསོད་ནམས་འདི་ཡིས་ཐམས་ཅད་གཟིགས་པ་ཉིད། ཐོབ་ནས་ཉེས་པའི་དགྲ་རྣམས་ཕམ་བྱས་ནས། སྐྱེ་རྒ་ན་འཆིའི་རྦ་རླབས་འཁྲུགས་པ། སྲིད་པའི་མཚོ་ལས་འགྲོ་བ་སྒྲོལ་བར་ཤོག། དད་ལྡན་ཆོས་ཞུ་བ་སེར་སྐྱ་མི་མང་ཡོངས་ལ་གསལ་བསྒྲགས་ཞུ་རྒྱུ་ལ། ཨ་ནི་ཉིན་རྒྱབ་ཆུ་ཚོད་དང་པོ་ཕྱེད་ཀའི་ཐོག་ལ་གསུང་ཆོས་ཡོད་རེད་ཞུ་ཡ་དང་། ཉིན་རྒྱབ་ཆུ་ཚོད་དང་པོ་ཕྱེད་ཀའི་ཐོག་ལ་དེ་རང་ཅག་རྣམས་ཀྱི་མེ་ཏོག་གང་ལ་བབས་པའི་བླ་སྐལ། དཔལ་རྒྱལ་བའི་དབང་པོ་སངས་རྒྱས་ཀརྨ་པ་སྐུ་ཡི་ཕྲེང་བ་འཛིན་པ་ཆོས་སྟོན་པ་ཆེན་པོ་མཆོག་གིས་དྲ་རྒྱ་བརྒྱུད་ནས་དེ་ནས་རྣམ་སྣང་མངོན་བྱང་གི་ངོ་སྤྲོད་གསུང་བཤད་བཀའ་དྲིན་སྩལ་གནང་ཡ་དེ་འདྲ་རེད་འདུག་ཟེར་ནས་ཞུ་ཡ་ཡིན། སླར་ཡང་ཐེངས་གཅིག་ཞུ་ཡི་ལ། ཉིན་རྒྱབ་ཆུ་ཚོད་དང་པོ་ཕྱེད་ཀའི་ཐོག་ལ་གསུང་ཆོས་ཡོད་རེད་ཞུ་རྒྱུ་དང་། ཨ་ནི་ཉིན་རྒྱབ་ཆུ་ཚོད་དང་པོ་ཕྱེད་ཀའི་ཐོག་ལ་རང་ཅག་རྣམས་ཀྱི་མེ་ཏོག་གང་ལ་བབས་པའི་བླ་སྐལ་དཔལ་རྒྱལ་བའི་དབང་པོ་སངས་རྒྱས་ཀརྨ་པ་སྐུ་ཡི་ཕྲེང་བ་འཛིན་པ་ཆོས་སྟོན་པ་ཆེན་པོ་མཆོག་གིས་དྲ་རྒྱའི་བརྒྱུད་ནས་དེ་རྣམ་སྣང་མངོན་བྱང་གི་ངོ་སྤྲོད་གསུང་ཆོས་བཀའ་དྲིན་སྩལ་གནང་ཡ་དེ་འདྲ་རེད་ཟེར་རྣམ་པ་ལྷན་རྒྱས་ཚོ་ལ་གསལ་བསྒྲགས་ཞུ་ཡ་ཡིན། ཐུགས་རྗེ་ཆེ། The next session is at 1:30. Karmapa will be giving an introduction to the Abhisambodhi of Vairocana. And we have some lost items in the lost and found, a hat, a shoulder pad, and a mala. 我們現在結束之後，下午開始是1點30分，噶瑪巴法王的開示。我們現在有找到兩個丟失的東西，一個是肩包，僧人的那個肩膀的肩包，還有是兩串的白色手鏈。 यहाँहरू माझमा सूचना। आज दिउँसो 1:30 बजेदेखि परमपावन सत्रवं गेरवाङ कर्मपा उर्गेन ठिने दुर्जेज्यूबाट वैरोचनाको अभिसम्बोधि